ལགས་སོ། ད་ང་ཚོ་དབུ་འཛུགས་ཞུ་ཡས་ཡིན། ད་ལྟ་ཐད་གཏོང་དང་ཛུམ་ཐོག་ལ་མཉམ་ཞུགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ས་ག་ཟླ་བའི་ཚེས་16་རེད་བ། ད་ང་ཚོ་རྩིས་རང་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཡང་རྩིས་འགྲོ་སྟངས་དེ་ཁོ་ཚེས་པ་16་ནས་ཡང་ཡར་ངོའི་ཟླ་བ་རྩི་ཡས་ཅིག་ཡོད་རེད། རེད་བ། བོད་ཟླ་11་པའི་ཚེས་པ་16་འདི་ང་ཚོ་ཚེས་པ་1་འདི་འདྲའི་རྩི་ཡས་ཀྱི་འདི་འདྲའི་ཅིག་འགྲོ་སྟངས་ཅིག་ཡོད་རེད། རེད་བ། དེ་ཡིན་ཙང་དེ་རིང་འདི་ཁོ་ཡར་ངོའི་ཟླ་བ་ནང་ལ་རྩིས་བཞག་ན། འཇིག་རྟེན་འགྲོ་སྟངས་ཤེས་པ་ཡིན་ན་ད་ཚེས་པ་1་ནས་15་བར་དུ་ཡར་ངོའི་ཟླ་བ་རྩི་གི་རེད་བ། ཚེས་པ་16་ནི་ཟླ་བ་མར་འགྲིབ་པའི་དུས་ཚོད་རེད་བ། ཡིན་ན་ཡང་ཟླ་བ་འགོ་བཙུགས་ཏེ་དུ་བ་གཞི་བཞག་བྱས་ནས་ཟླ་བ་འགོ་བཙུགས་ཏེ་བོད་ཟླ་11་པའི་ཚེས་པ་16་ནས་ཟླ་བ་དང་པོ་འགོ་བཙུགས་ཀྱི་རེད། རེད་བ། བོད་ཟླ་11་ཡོད་རེད་བ། བོད་ཟླ་11་གི་ཚེས་པ་16་ནས་12་པའི་ཚེས་པ་15་བར་དུ་ཟླ་བ་གཅིག་མགོ་ཟླ་བ་བརྩི་གི་རེད། ཨ་ནི་12་པའི་ཚེས་པ་16་ནས་དང་པོ་གི་འདི་ལ་15་བར་དུ་རྒྱལ་ཟླ་བ་རེད་བ། མགོ་རྒྱལ་རེད་བ། ཆུ་བོ་དགུན་གྱི་ཟླ་བ་བཞི། པ་རེད། བོད་ཟླ་11་བྱས། 11་བྱས། 12་དང་པོ་གཉིས་པ། མགོ་རྒྱལ་ཆུ་བོ་དགུན་གྱི་ཟླ་བ་བཞི། འོ་རེད། ད་ག་རེད། རེད་བ། 11་པའི་ནས་12་15་བར་དུ་གཅིག་བྱས། 12་ནས་དང་པོའི་15་བར་དུ་གཅིག་བྱས། དང་པོ་ནས་གཉིས་པའི་15་བར་དུ་གཅིག་བྱས། མགོ་རྒྱལ་ཆུ་བོ་དགུན་གྱི་ཟླ་བ་བཞི། ཨ་ནི་གཉིས་པའི་གི་ཚེས་པ་15་ནས། ད་གཉིས་པའི་གི་ཚེས་པ་16་ནས་གསུམ་པ་གི་15་བར་དུ་ནག་པ་ཟླ་བ་བརྩི་གི་རེད། རེད་བ། དེ་ནས་གསུམ་པའི་གི་ཚེས་པ་16་ནས་བཞི་པའི་གི་15་བར་དུ་ས་ག་ཟླ་བ་བརྩི་ཡས་འདི་འདྲས་བརྩི་གནང་གི་རེད། རེད་བ། དེ་ཡིན་ཙང་ང་ཚོ་གནས་བརྟན་སྡེ་པའི་གི་ཅིག་སྟོན་པའི་གི་དུས་ཆེན་སྲུང་བརྩི་བྱེད་སྟངས་དང་ང་ཚོ་དུས་ཚོད་སྲུང་བརྩི་བྱེད་སྟངས་ཉི་མ་15་གི་ཁྱད་པར་རེད་ད། རེད་བ། ཉི་མ་15། འོ་འདི་ཡིས་མཁྱེན་པ་ཡིན་ན་དེའི་དགོངས་པ་བཞེས་ལ་ཁྱད་པར་མེད་འགྲོ་རེད་བ། འོ་དེ་འདྲས་ཅིག་ད་གང་ལྟར་ཡང་ང་ཚོ་ཟླ་བ་གང་ཟག་འདི་ས་ག་ཟླ་བའི་ས་ག་ཟླ་བ་ཟེར་ནས་གསུངས་ཡོང་གི་རེད་བ། དེ་ཡིན་ཙང་ང་ཚོ་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་དེ་ཁོ་ས་ག་ཟླ་བ་ཡིན་མིན་ལ་མ་ལྟོས་པ་དུས་དང་རྣམ་པ་ཀུན་ཏུ་གནང་དགོས་ཡས་དེ་ཁོ་གལ་ཆེན་པོ་ཞིག་རེད་འདུག་བ། འོ་དེ་འདྲས་རེད། དེ་ཡིན་ཙང་ང་ཚོ་དང་པོ་ཀུན་སློང་ཅིག་བཅོས་ན། ཀུན་སློང་བཅོས་སྟངས་དེ་ལ་ད་ག་རེད། ངེས་འབྱུང་གི་བསམ་པ། བསམ་པས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ང་ཚོ་བགྲོ་གླེང་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། འཁོར་བ་ལ་ཨ་ནི་སྐྱོ་ཤས་སྐྱེས། འཁོར་བ་ལས་ཐར་ཡས་ཀྱི་བསམ་བློ། འཁོར་བ་ལས་ཐར་ཡས་ཀྱི་ཆེད་དུ་ང་ཚོ་བགྲོ་གླེང་ཞུ་གི་ཡོད་བསམ་པ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟ། སྡུག་བསྔལ་མེད་ན་ངེས་འབྱུང་བས། འཁོར་བ་པ་ལ་སྐྱོ་ཤས་སྐྱེས་ཟེར་ནས། བསམ་ག་རེ་ཟ། ད་ལྟ་བཟོད་པའི་ལེའུ་དྲུག་པ་ནང་ལ་ཡོད་པ། སྡུག་བསྔལ་མེད་ན་ངེས་འབྱུང་མེད་ཟེར་མཁན་རེད་བ། ལམ་གཙོ་རྣམ་གསུམ་ནང་ལ་ཡོད་པ། འོ་འདི་རེད། དེ་ནས་སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་གཞན་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་གཅིག་པ་རེད། རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ། རེད་བ། དེ་འདྲ་བས་ད་སྡུག་བསྔལ་ལས་ཐར་དང་མ་དང་བྱང་ཆུབ་ཀྱི་སེམས་སྐྱེ་དང་མ་སྐྱེ། སངས་རྒྱས་ཀྱི་གོ་འཕང་ཐོབ་དང་མ་ཐོབ་ཞུ་ཡས་དེ་གཙོ་བོ་རྒྱུ་ལ་རག་ལས་བསྡད་པ་ཡིན་ཙང་། ཨ་ནི་ང་ཚོ་རྒྱུ་བཟང་པོ་ཅིག་ཡོད་པ་ཡིན་ན་འབྲས་བུ་བཟང་པོ་ཡོང་ཡས། རྒྱུ་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་འབྲས་བུ་ཕུན་སུམ་ཚོགས་པ་ཡོང་བ་དེ་ཁོ་རྟེན་འབྱུང་གི་རྣམ་གཞག་ཡིན་ཙང་། རྟེན་འབྲེལ་གྱི་རྣམ་གཞག་ཡིན་ཙང་། ཨ་ནི་ང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་ཕྲ་མོ་དང་མ་རེད་དེ། ཨ་ནི་ལྟ་བ་རགས་པ་ནང་ལ་གོ་བ་རྒྱབ་ཐུབ་ཀྱི་ཡོད་རེད། ད་འདིའི་བསམ་བློ་འདི་ཡོད་པའི་ཐོག་ནས་ལས་རྒྱུ་འབྲས་འདི་ང་རང་ཚོ་ཡག་པོ་ཅིག་སྲུང་བརྩི་བྱེད་ཐུབ་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ད་མི་གིས་ག་རེ་ལབ་མིན་ལ་མ་ལྟོས་པ་རེད་བ། ཨ་ནི་ང་རང་ཚོ་དམྱལ་བ་ནང་ལ་འགྲོ་མ་དགོས། ངན་སོང་གསུམ་ནང་ལ་སྐྱེ་མ་དགོས་པ་དེ་ཐག་ཆོད་པ་རེད་ད། ངན་སོང་ད་ང་ཚོ་མི་དགེ་བ་བཅུ་འདི་ཡག་པོ་སྲུང་ཐུབ་པ་ཡིན་པ་ཡིན་ན། འོ་དེ་ཡིན་ཙང་ང་ཚོ་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་དང་། ཨ་ནི་ད་ང་ཚོ་རྟེན་འབྱུང་རགས་པ་དེ་ལ་ཡག་པོ་ཅིག་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཆ་ཤས་ལ་བརྟེན་པའི་རྟེན་འབྱུང་དེ་ལ་ཨ་ནི་དེའི་བསམ་བློ་བཏང་ཐུབ་པ་རེད། ཆ་ཤས་ལ་བརྟེན་པའི་རྟེན་འབྱུང་བསམ་བློ་བཏང་ཡ་ལ་ཨ་ནི་ང་རང་ཚོ་ང་ལབ་མཁན་དེ་རེད་བ། སྤྱིར་བཏང་ནས་ཕུང་པོ་ལྔ་གསུང་གི་ཡོད་རེད། རེད་བ། ཨ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལྔ་ཡོད་རེད་བ། ང་ཚོ་ང་ལབ་ཡས་དེ་ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་ཡིན་གསུང་གི་ཡོད་རེད། ཁྱེད་ཚོས་ང་ལབ་ཡས་དེ། དེ་ཡིན་ཙང་ང་ཚོ་ང་ན་གི་འདུག་ང་ཚ་གི་འདུག་ང་སྐྱིད་པོ་བྱུང་སོང་། ང་གྲོད་ཁོག་རྒྱགས་སོང་། ང་དེ་རིང་ཁ་ལག་མང་དྲགས་སོང་། དེ་རིང་ང་ལ་མི་སྡུག་ཅག་གིས་ལབ་སོང་། རེད་བ། ང་ལ་དེ་རིང་མི་ཡིས་དཔེ་ཡག་པོ་ལབ་སོང་། ང་ལབ་ཡས་དེ་ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་ལ། ཆ་ཤས་ལ་བཏགས་ཙམ་ཡིན་གསུངས་རེད། རེད་བ། ཆ་ཤས་ལ་བཏགས་ཙམ་ཡིན་ཙང་ཆ་ཤས་ལ་བཏགས་པའི་རྟེན་འབྲེལ་རེད། མཁྱེན་སོང་ངས། དཔེར་ན་མི་རིང་པོ་ལབ་ཡས་དེ་ག་རེ་ལ་བརྟེན་ནས་བཏགས་ཡོང་གི་འདུག་ཆུང་བ་ལ་བརྟེན་ནས་བཏགས། ཐུང་བ་ལ་བརྟེན་ནས་བཏགས་ཡོང་གི་འདུག་བ། ཕ་རི་གསུང་ཡས་དེ་ཚུ་རི་ལ་བརྟེན་ནས་བཏགས་ཡོང་གི་འདུག་བ། འདི་ཆ་ཤས་ལ་བཏགས་པ་རེད། ཆ་ཤས་ངོ་མ་ད་མ་རེད་དེ། ཁོ་ཆ་ཤས་ཀྱི་ད་ག་ལབ་རེད་ད། ང་ཚོ་ཁོ་རྟེན་འབྲེལ་ཡིན་ཙང་། ཨ་ནི་ཕར་རིས་ཚུར་རིས་གསུང་ཡས་འདི་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། རེད་བ། ཨ་ནི་རིང་བ་དང་ཐུང་བ་གསུང་ཡས་འདི་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། སྙིང་རྗེ་པོ་དང་མདོག་ཉེས་པོ་གསུང་ཡས་འདི་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། ཨ་ནི་བསྟོད་ར་དང་སྨད་ར་གསུང་ཡས་འདི་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། འོ་དེ་འདྲའི་བསམ་བློ་བཏང་ན་ཆ་ཤས་ལ་བཏགས་ཙམ་གསུང་ཡས་འདི། ད་དེ་ནས་ཡར་ཕྱིན་པ་ཡིན་ན་ད་བརྟེན་ནས་བཏགས་ཙམ། རྟེན་འབྲེལ་ཕྲ་མོ་གསུང་ཡས་དེ་ད་ང་ལབ་མཁན་དེ་ཆ་ཤས་ལ་བཏགས་ཙམ་ཡིན་པ་དེ་གོ་བ་ཏོག་ཙམ་རྙེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ལབ་མཁན་དེ་ཆ་ཤས་ལ་བཏགས་པའི་རྒྱུ་མཚན་ག་རེ་རེད་ཟེར་ན་གཞན་ལ་བརྟེན་བསྡད་པ། རེད་བ། ང་ལབ་མཁན་དེ་གཞན་ལ་བརྟེན་བསྡད་པ། གཞན་ལ་བརྟེན་གསུང་ཡས་དེ་རྒྱུ་དང་རྐྱེན་གཞན་ལ་བརྟེན་བསྡད་པ། ང་ལབ་མཁན་དེ་རྒྱུ་དང་རྐྱེན་གཞན་ལ་བརྟེན་བསྡད་པ་ཡིན་པ་ཡིན་ན་ང་ལབ་མཁན་དེ་རང་ངོས་ནས་གྲུབ་པ་མེད་པ། རེད་བ། དེ་ཡིན་ཙང་ཨོཾ་སྭ་བྷཱ་ཝ་ཤུདྡྷ་གསུང་ཡས་དེ་རེད་བ། ཨོཾ་སྭ་བྷཱ་ཝ་ཤུདྡྷ་གསུང་ཡས་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་ཙང་གཙང་མ་རེད་ཟེར་ནས་བདག་ཏུ་གྲུབ་པ་མེད་པ། རེད་བ། རང་ངོས་ནས་གྲུབ་པ་མེད་པ་དང་བདག་ཏུ་གྲུབ་པ་མེད་པ་གཅིག་པ་རེད། བདག་ཏུ་གྲུབ་པ་གསུང་ཡས་དེ་སུ་གཅིག་ལ་བརྟེན་མི་དགོས་པ་རང་རང་གཅིག་ལ་གསུང་དགོས་པ་རེད། རེད་བ། རང་རང་དེ་ཡོད་མ་རེད་བ། དེ་ཡིན་ཙང་ང་ཚོ་ཆོ་ག་འདི་འདྲ་བཏང་པའི་སྐབས་ལ་ཡིན་པ་ཡིན་ནའི་རེད། མཚམས་མཚམས་ལ་ང་ཚོ་སྨོན་ལམ་འདི་འདྲ་འདོན་པའི་སྐབས་ལ་ཡིན་པ་ཡིན་ནའི་རེད། བླ་མ་མཆོད་པ་འདོན་དུས་ཨོཾ་སྭ་བྷཱ་ཝ་ཤུདྡྷ་གསུང་ཡོད་རེད་བ། འདི་ཨོཾ་སྭ་བྷཱ་ཝ་གསུང་ཡས་འདི་བདག་ལ་བཞག་ཤུདྡྷ་གསུང་ཡས་དེ་བདག་ཏུ་གྲུབ་པ་མེད་པ་ལ་གསུང་བ་རེད། ཤུདྡྷ་གསུང་ཡས་འདི་ནེ་པ་ལི་སྐད་དུ་ཟེར་ན་སུདྡྷ་ལབ་ཀྱི་རེད་བ། གཙང་མ་ལབ་དགོས་རེད། ཧིན་དི་སྐད་དུ་ནི་ཤུདྡྷ་གསུང་ཡས་འདི་གཙང་མ་གསུང་དགོས་རེད། གཙང་མ་གསུང་ཡས་འདི་བདག་ཏུ་གྲུབ་པ་གཙང་མ་བཟོ་བ་ཡིན་ཙང་ཤུདྡྷ་གསུང་བ་རེད། བདག་ཏུ་གྲུབ་པ་གཙང་མ་བཟོས་ཏེ་བདག་ཏུ་གྲུབ་པ་མེད་པ་ཆགས་པ་རེད་བ། བདག་ཏུ་གྲུབ་པ་མེད་པ་ལབ་ཡས་དེ་བདག་མེད་པ་རེད། དེ་ཡིན་ཙང་གང་ཟག་གི་བདག་མེད་པ་གསུང་བ་རེད། དེ་ཡིན་ཙང་གང་ཟག་གི་བདག་མེད་གསུང་ཡས་དེ། སྤྱིར་བཏང་ནི་བདག་གི་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡས་བདག་མེད་གསུང་གི་ཡོད་མ་རེད། དེ་འདྲ་བའི་བདག་དེ། བདག་གི་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་གི་བདག་དེ། རང་གི་ངོས་ནས་གྲུབ་ཡོད་མ་རེད་ད་གསུང་གི་ཡོད་རེད། རང་གི་ངོས་ནས་གྲུབ་མེད་པ་ག་རེ་ཟེར་ན། རྒྱུ་དང་རྐྱེན་གཞན་ལ་བརྟེན་བསྡད་ཡོད་རེད་གསུངས། རྒྱུ་དང་རྐྱེན་གཞན་ལ་བརྟེན་ཡོད་པ་ཡིན་ན་དེ་འདྲ་བའི་བདག་འདི་ག་བ་དུ་རྩད་གཅོད་བྱེད་ཡོང་དུས་རྩད་གཅོད་བྱེད་ན་རག་གི་མེད་པ། ཡོད་མ་རེད་པས་ལབ་ན་ཡོད་པ། དེ་ཡིན་ཙང་ཡོད་པ་གང་ཞིག་ལ་རྩད་གཅོད་བྱེད་ནས་མ་རག་པ་དེ་ལ་ཁོ་བརྟེན་ནས་བཏགས་ཙམ་རྟོག་པས་བཏགས་ཙམ་གསུང་གི་ཡོད། དེ་ལ་གསུང་གི་ཡོད་ས་རེད། མཁྱེན་སོང་ཡ། དེ་ཡིན་ཙང་ང་ཚོ་རྒྱུ་འབྲས་ཀྱི་རྟེན་འབྱུང་། རྒྱུ་འབྲས་ཀྱི་རྟེན་འབྱུང་ཧ་གོ་ཡ་དེ་ཧ་ཅང་གི་གལ་ཆེན་པོ། འདི་ཧ་གོ་ན་ཆ་ཤས་ལ་བཏགས་པའི་རྟེན་འབྲེལ་ལབ་མཁན་དེ། ད་རྟེན་འབྱུང་དང་རྟེན་འབྲེལ་གཅིག་པ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་ཧ་གོ་ན། རྟེན་འབྲེལ་དང་གསུམ་དབྱེ་བ་ཕྱེ་གི་རེད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་དང་། འདི་རོབ་ཙམ་མཁྱེན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཕྱག་དཔེ་ད་100་དང་ཙག་ཙམ་ལྗགས་རྩོམ་གནང་ཡོད་རེད། འདི་ནང་ལ་རྟེན་འབྲེལ་གྱི་རྣམ་གཞག་ཟེར་ནས་ཊའི་པིང་བསྐྱོན་གནང་དང་། གོང་ས་མཆོག་གི་རྟེན་འབྲེལ་གྱི་རྣམ་གཞག་ཟེར་ནས་འདི་ཡོད་རེད། ད་ལྟ་ག་རེ་ཟ། ཕྱག་དཔེ་ག་རེ་ད་ལྟ། iBook, Tibetan iBook ནང་ལ་ཕེབས་ནས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་འབུམ་ནང་ལ་ཕེབས་ནས་དཔེར་ན། ལྟ་སྤྱོད་ཀུན་བཏུས་གསུང་ཡས་རེད། སེམས་ཀྱི་ཞི་བདེ་གསུང་ཡས་ཀྱི་ཕྱག་དཔེ་ནང་ལ་རྟེན་འབྲེལ་གྱི་རྣམ་གཞག་ཊའིཔ་ཅིག་བསྐྱོན། འདི་སྔོན་ན་འདི་ནང་ལ་ད་ཨ་ནི། ག་རེ་ཟ་རྒྱུ་འབྲས་ཀྱི་རྟེན་འབྲེལ་ལབ་ན་ག་འདྲ་རེད། ཨ་ནི། ཆ་ཤས་ལ་བཏགས་པའི་རྟེན་འབྲེལ་ལབ་ན་ག་རེ་རེད། རྟེན་འབྲེལ་ཕྲ་མོ་ལབ་ན་ག་འདྲ་རེད་ཧ་གོ་དགོས། རྟེན་འབྲེལ་ཕྲ་མོ་ལབ་ཡས་དེ་སྟོང་པ་ཉིད་ལ་གསུང་གི་ཡོད་རེད། འདི་ཧ་གོ་ཡ་ལ་ཆ་ཤས་ལ་བཏགས་པའི་རྟེན་འབྲེལ་ཧ་གོ་དགོས་རེད། འདི་ཧ་གོ་ཡ་ལ་རྒྱུ་འབྲས་ཀྱི་རྟེན་འབྱུང་ཧ་གོ་དགོས་རེད། རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཡག་པོ་ཧ་གོ་ཡ་ལ། ང་ཚོ་འབྲས་བུ་རྒྱུ་ལ་བརྟེན་པ། རེད་བ། རྒྱུ་མེད་ན་འབྲས་བུ་མི་འབྱུང་བ། རེད་བ། ཅིག་གྲུབ་འབྲས་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ལས་ཀ་ཡག་པོ་བྱེད་དགོས་པ། རེད་བ། ད་དུང་ཏོག་ཙམ་མར་གཏིང་ཟབ་ཕྱིན་པ་ཡིན་པ་ཡིན་ན་ཨ་ནི། ད་ལྟ་ང་ཚོ་ཅིག་སྲིད་པ་འཁོར་ལོ་ནང་ལོགས་ལ་རེད་བ། སྲིད་པ་འཁོར་ལོ་ནང་འཁོར་བ་འཁོར་སྟངས་ཤིག་གསུང་གི་འདུག་བ། སྔོན་མ་ང་ཚོ་བགྲོ་གླེང་ཞུ་ཡས་ཞུ་ཡས་རེད། སྲིད་པ་འཁོར་ལོ་ནང་ལ་དཀྱིལ་མ་ལ། ག་རེ་ཟ། ག་རེ་ཟ་བྱ་དེ། སྦྲུལ་ནི་ཕག་པ་གསུམ་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན། འདིའི་གཡས་གཡོན་དེ་ལ་ནག་པོ་དང་དཀར་པོ་གཉིས་ཡོད་རེད། རེད་བ། ཨ་ནི་དེ་ནང་ལ་འགྲོ་བ་རིགས་དྲུག་མཚོན་ཡོད་རེད། ནག་པོ་གིས་མར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཁྲིད་ཡོད་རེད། དཀར་པོ་གིས་ལྷ་མི་ལྷ་མ་ཡིན་གསུམ་ལ་ཡར་ཁྲིད་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ང་ཚོ་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མར་སྐྱེ་སྟངས་དེ་གསུང་གི་འདུག་བ། ཡན་ལག་དང་པོ་མ་རིག་པ་མེད་པ་ཡིན་ན། རེད་བ། ཨ་ནི་ང་ཚོ་གཉིས་པ་ལས་བསགས་ཐུབ་ཀྱི་མ་རེད། ཉོན་མོངས་མེད་པ་ཡིན་ན་ལས་སྡུག་ཅག་བསགས་ཐུབ་ཀྱི་མ་རེད་བ། ཉོན་མོངས་ཀྱི་ཤུགས་བརྒྱབ། ཨ་ནི་ང་ཚོ་ ད་ལུས་ཀྱི་ལས་སྡུག་ཅག་ཡིན་པ་ཡིན་ན་རེད། ངག་གི་ལས་སྡུག་ཅག་ཡིན་པ་ཡིན་ན་འདི་ལས་ཀ་འདི་ཆགས་ཡོང་ན་དེ་ལ་བརྟེན་ནས་ང་ཚོ་ལས་བསགས་ནས་ལས་དེ་གི་འབྲས་བུ་ཨ་ནི་ང་ཚོ་ག་རེ་ཟེར་སྐྱེ་བ་འཕེན་ཡོང་གི་འདུག་བ། ཡན་ལག་དང་པོ་མ་རིག་པ་གསུང་ཡས་དེ་ཉོན་མོངས་ལ་གསུང་གི་ཡོད་རེད། གཉིས་པ་འདུ་བྱེད་ཀྱི་ལས་གསུང་ཡས་དེ་འབུད་རྒྱག་བཏང་ནས་ལས་ཀ་བྱེད་མཁན་དེ་རེད་བ། དངོས་སུ་ལས་ཀ་བྱེད་མཁན་དེ། ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གསུང་ཡས་དེ་སྐྱེ་བ་ག་པར་ལེན་དགོས་ཀྱི་འདུག་རེད་བ། ཡག་ག་བྱས་པ་ཡིན་ན་ནི་ཨ་ནི་བདེ་འགྲོའི་ནང་ལ་སྐྱེ་བ་ལེན། སྡུག་ག་བྱས་པ་ཡིན་པ་ཡིན་ན་ནི་ངན་འགྲོའི་ནང་ལ་སྐྱེ་བ་ལེན། འོ་དེ་འདྲའི་བྱས་ནས་སྐོར་ར་ཅིག་ཡོད་རེད། ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། ཨ་ནི་དྲུག་པ་རེག་པ། ཨ་ནི་བདུན་པ་སྲེད་པ། བརྒྱད་པ་ལེན་པ། འདོད་ཆགས་ཞེ་སྡང་། དེ་ནས་མར་ཨ་ནི་ཐ་མ་ཐ་མ་ལ་སྐྱེ་བ་བྱས་ཨ་ནི་རྒ་ཤི། ཡང་སྐྱེ་བ་ལེན། འོ་འདི་འདྲའི་བྱས་ནས་འཁོར་བསྡད་ཀྱི་རེད་གསུངས་རེད། རེད་བ། དེ་ཡིན་ཙང་མ་རིག་པའི་རྐྱེན་བྱས་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་རེད་གསུང་ཡས་འདི། གཉིས་པ་འདུ་བྱེད་མ་རིག་པ་འདི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་རྒྱུ་ཡིན་པའི་སྐད་ཆ་རེད། གཉིས་པ་འདུ་བྱེད་ཀྱི་ལས་འདི་འཁོར་བ་འཕེན་བྱེད་འཁོར་བ་ནང་ལ་སྐྱེ་བཅུག་མཁན་གྱི་ལས་ཀ་གཙོ་བོ་བྱེད་མཁན་འདི་རེད། ད་འདི་སུ་ལ་བརྟེན་ནས་ཡོང་གི་རེད་ཟེར་ན་ཡན་ལག་དང་པོ་མ་རིག་པ་ལ་བརྟེན་ནས་སླེབས་ཀྱི་འདུག་གསུངས་རེད་བ། ཡན་ལག་དང་པོ་མ་རིག་པ་རྩ་མེད་བཟོ་ཐུབ་པ་ཡིན་པ་ཡིན་ན་འདི་གཞན་དག་11་འདི་ཡོང་ཡ་ཡོང་ས་ཁོ་ར་རག་གི་མ་རེད། ཁྱེད་ཚོ་ཡང་ཨ་མ་གཏེར་དཔོན་ཁོ་ར་མེད་པ་བཟོས་པ་ཡིན་པ་ཡིན་ན་ཡན་ལག་11་འདི་སླེབས་ཐུབ་ཀྱི་མ་རེད། དེ་ཡིན་ཙང་ང་ཚོ་ཡང་རྣམ་པ་ཚོ་འདི་དགོངས་པ་བཞེས་ཀྱི་ཡོད་མ་རེད། ཨ་ལས་ཨ་ནི་ང་ཚོ་ཡན་ལག་དང་པོ་མ་རིག་པ་མེད་པ་བཟོས་པ་ཡིན་ན་ནི་ང་ཚོ་སྐྱེ་བ་ལེན་གྱི་མི་འདུག་བ་ཟེར་ནས་དོགས་པ་སླེབས་སྲིད་པ་རེད། སྐྱེ་བ་ལེན་གྱི་རེད་དེ། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་དགོས་མ་རེད། སྐྱེ་བ་ལེན་སྟངས་དེ་ལ་གཉིས་ཡོད་རེད། སྐྱེ་བ་ལེན་སྟངས་དེ་ལ་གཉིས། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་སྟངས་གཅིག་དང་། ཨ་ནི་སྙིང་རྗེ་དང་སྨོན་ལམ་ཡོད་པའི་སྐྱེ་བ་ལེན་སྟངས་གཅིག་གཉིས་ཡོད་རེད་ད། འཛམ་བུ་གླིང་འདི་ལ་སྐྱེ་བ་ལེན་སྟངས། ང་དང་ང་སོ་རུ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་པ་རེད། རང་དབང་ཡོད་མ་རེད། བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོ་རང་དབང་ཡོད་པ་རེད། སྙིང་རྗེ་དང་སྨོན་ལམ་དབང་གིས་སྐྱེ་བ་ལེན་པ་རེད། དེ་ཡིན་ཙང་ང་ཚོ་བླ་མ་ལ་བརྟན་བཞུགས་ཕུལ་ཡས་དེ་ཁོང་རྣམ་པ་ཚོ་བསམ་བཞིན་དུ་སྲིད་པར་སྐྱེ་བ་བཞེས་པ་འདི་ང་རང་ཚོ་གི་དོན་དག་ལ་ཕེབས་དགོས་པ་རེད། ང་རང་ཚོའི་ངོས་ནས་ཡག་པོ་བྱས་ན་ཁོང་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་གྱི་རེད། བརྟན་བཞུགས་ཕུལ་དགོས་པའི་དོན་དག་གཅིག་འདི་རེད་ད། བརྟན་བཞུགས་ཕུལ། ལས་ཀ་འདི་སྤོར་བཅོས་བློ་ཉེས་བྱེད་ན་ཕན་གྱི་ཡོད་མ་འདྲ་ཆགས་ཆགས་ཆགས་འགྲོ་གི་རེད། བརྟན་བཞུགས་ཕུལ་དགོས་པ་འདི། ཁྱེད་རང་གིས་བཀའ་ག་རེ་གནང་པ་ཡིན་ན་ང་རང་ཚོ་སྒྲུབ་ཀྱི་ཡིན། འདི་གི་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ང་ཚོ་འབུལ་བ་འདི་རེ་ཕུལ་ཡས་དེ་འདི་རེད་མ་གཏོགས་བརྟན་བཞུགས་ཕུལ་བ་ཙམ་གྱིས་ནི་བླ་མ་སྐུ་ཚེ་ཞབས་པད་བརྟན་པའི་ངེས་པ་ཡོད་མ་རེད། ལས་ཀ་སྤོར་བཅོས་ལོག་ན་ཕན་གྱི་མ་རེད། ཁོང་རྣམ་པ་ཚོ་ང་རང་ཚོའི་དོན་དག་ལ་ཕེབས་ཀྱི་ཡོད་རེད་བ། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་བཞེས་ཡོད་མ་རེད། སྙིང་རྗེ་དང་སྨོན་ལམ་གྱིས་སྐྱེ་བ་བཞེས་པ་ཡིན་ཙང་སྙིང་རྗེ་དང་སྨོན་ལམ་གསུང་ཡས་འདི་འཁོར་བ་ལ་མནར་བཞིན་པའི་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཉིད་སྡུག་བསྔལ་ལས་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་བ་དང་བདག་གིས་བྱེད་ཀྱི་འོང་ལ་སེམས་བསྐྱེད། ཡོད་རེད་བ། ཨ་ནི་སྨོན་ལམ་བརྒྱབ། ཨ་ནི་འཁོར་བ་ལ་སྐྱེ་བ་ལེན་པ་རེད། ད་འཁོར་བ་རང་ལ་གསུང་གི་མ་རེད། འཁོར་བའི་གནས་ལ་སྐྱེ་བ་ལེན་པ་རེད་གསུང་གི་རེད། ད་དཔེ་ཆ་ནང་ལ་ཞིབ་ཆ་བྱས་ཏེ་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ན་ང་ཚོ་གཅིག་པ་ཆགས་པ་རེད། འགྲིག་གི་མི་འདུག་གསུངས་ན། འཁོར་བའི་གནས་ལ་སྐྱེ་བ་ལེན་པ་རེད། འཁོར་བ་ནང་ལ་སྐྱེ་བ་ལེན་ཡོད་མ་རེད། ང་ཚོ་འཁོར་བའི་གནས་ལ་སྐྱེ་བ་ལེན་པ་རེད། བླ་མ་སྐྱེས་ཆེན་དམ་པ་དེ་ཚོ་འཁོར་བའི་གནས་ལ་སྐྱེ་བ་ལེན་པ་རེད། མཁྱེན་སོང་ངས། འཁོར་བ་དང་འཁོར་བ་ནང་ལ་སྐྱེ་བ་ལེན་པ་དང་འཁོར་བའི་གནས་ལ་སྐྱེ་བ་ལེན་པ་གཉིས་ཁྱད་པར་ཡོད་རེད། དཔེར་ན་ང་ཚོ་ཆུ་རྐྱལ་མཁན་མི་ཅིག་ཡོད་རེད་བ། ཆུ་རྐྱལ་མཁན་མི་དེ་རྒྱ་མཚོ་ནང་ལ་ཆུ་རྐྱལ་ག་འགྲོ་གི་རེད། ཨ་ནི་འདི་འཁྲིས་དེ་ལའིཕ་གཱཌ་ཟེར་ན་སྲུང་སྐྱོབ་བྱེད་མཁན་གྱི་མི་ཅིག་འདུག་བ། ཁོ་ཚོ་འཁྲིས་ལ་བསྡད་ཡོད་རེད་མ་གཏོགས་མཉམ་དུ་ཆུ་ནང་ལ་འཛུལ་བསྡད་པ་ཡིན་ན་སྐྱོབ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ལའིཕ་གཱཌ་དེ་ཡར་ལྟ་བསྡད་ཀྱི་འདུག་བ། དེ་ཡིན་ཙང་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ང་ཚོ་ལ་སྡུག་བསྔལ་ལས་སྐྱོབ་པའི་གི་ལའིཕ་གཱཌ་རེད། ང་རང་ཚོ་རྒྱ་མཚོ་ནང་ལ་ལྡིང་བསྡད་མཁན་དེ་རེད། ཆུ་རྐྱལ་བསྡད་མཁན་དེ་རེད་ད། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་ད། ཨོ་མ་རིག་པ་ཡན་ལག་དང་པོ་མ་རིག་པ་མེད་པ་བཟོས་པ་ཡིན་ན་ཨོ་ད་སྐྱེ་བ་ལེན་གྱི་མི་འདུག་ཟེར་ནས་དོགས་པ་སླེབས་སྲིད་པ་རེད། དབྱིན་ཇི་དེ་ཚོས་དྲི་བ་བཏང་གི་འདུག་ཨ་ནི་ཡན་ལག་དང་པོ་མ་རིག་པ་མེད་པ་བཟོས་པ་ཡིན་ན་ང་ཚོ་སྐྱེ་བ་ལེན་དགོས་མི་འདུག་ཨ་ནི་ང་ཚོ་ག་པར་འགྲོ་གི་རེད་ལབ་ཡས་ཞིག་མེད། ཨ་ནི་ང་ཚོ་ཨིན་ཇོའི་བྱེད་རག་གི་མི་འདུག་བ་གསུང་གི་འདུག་བ། དེ་འདྲ་མ་རེད་ད་ལབ་ཀྱི། སྐྱེ་བ་ལེན་སྟངས་དེ་ལ། ལས་དང་ཉོན་མོངས་གཉིས་ཀྱི་སྐྱེ་བ་ལེན་པ་ཡིན་ན་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་རེད་ཟེར་ནས། འདིའི་ཚབ་དེ་ལ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་མི་དགོས་པ་བྱས། སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ལེན་དགོས་ཀྱི་ཡོད་པ་ཡིན་ན། ལས་དང་ཉོན་མོངས་ཀྱི་སྐྱེ་བ་ལེན་ཡ་ལ་ལེན་ཡ་གི་རྒྱུ་དེ་མེད་པ་བཟོ་དགོས་རེད། འདི་མེད་པ་བཟོ་ཡ་ལ་ཨ་ནི་ཡན་ལག་དང་པོ་མ་རིག་པ་གཏེར་དཔོན་དེ་མེད་པ་བཟོ་དགོས་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ཡི་མགོ་ཁོ་རང་ལ་ཡོད་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་གསུངས་ཡིན། གང་ཞིག་མཐོང་བས་ཡན་ལག་དང་པོ་མ་རིག་པ་དེ་ག་འདྲས་སེ་མེད་པ་བཟོ་གི་རེད་ཟེར་ན། རྟེན་འབྱུང་གི་ལྟ་བ་དེ་མཐོང་སོང་ན་ཡན་ལག་དང་པོ་མ་རིག་པ་མེད་པ་ཆགས་ཀྱི་རེད་གསུངས་རེད། གང་ཞིག་མཐོང་བས་དེ་ལྡོག་པ། རྒྱུ་མཚན་དེ་ཡི་ཕྱིར་ན། སངས་རྒྱས་བཅོམ་ལྡན་རྟེན་ཅིང་འབྲེལ་བར་འབྱུང་བར་གསུངས་གསུངས་པ་རེད་བ། མཁྱེན་སོང་། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། ཡ། རྣམ་པ་ཚོ་འདི་ངས་དྲི་བ་གཉིས་བཏང་གོ་ད་ལྟ། རྣམ་པ་ཚོ་ཁ་ཕྱེ་ན་འདི། ད་ལྟ་ཞུ་རྒྱུའི་དྲི་བ་གཉིས་འདི་ཁ་ཕྱེ་ན། ད་ལྟ་ངས་རྟེན་འབྲེལ་ལ་ག་ཚོད་འདུག་ཡ། རྣམ་པ་ཚོ་ཁ་ཕྱེ་ན། རྟེན་འབྲེལ་ལ་12། མ་རེད་མ་རེད། སྤྱིར་བཏང་ནས་རྟེན་འབྲེལ་ལ། རྟེན་འབྲེལ་དང་རྟེན་འབྲེལ་ཡན་ལག་12་ལ་ཏོག་ཙམ་ཁྱད་པར་བཞག་དགོས་རེད། རེད་བ། རྟེན་འབྲེལ་ལབ་དུས་ཆོས་ཐམས་ཅད་རྟེན་འབྲེལ་རེད་ལ། ཆོས་ཐམས་ཅད་རྟེན་འབྲེལ་ཡན་ལག་12་མ་རེད། དེ་ཡིན་ཙང་རྟེན་འབྲེལ་ལ་གསུམ་ཡོད་ཟེར་ནས་གསུངས་གནང་དང་། རྟེན་འབྲེལ་ལ་གསུམ་ཡོད། རྟེན་འབྲེལ་ལ་གསུམ་ཡོད་རེད། རྟེན་འབྲེལ་གསུམ་དེ་ག་རེ་ཟེར་ན་རྒྱུ་འབྲས་ཀྱི་རྟེན་འབྲེལ། རྒྱུ་འབྲས་ཀྱི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ། ཆ་ཤས་ལ་བཏགས་པའི་རྟེན་འབྲེལ། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། ཡ་གསུངས་དང་། རྒྱུ་འབྲས་ཀྱི་རྟེན་འབྲེལ། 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 ཆ་ཤས་ལ་བཏགས་པའི་རྟེན་འབྲེལ། ཆ་ཤས་ལ་བཏགས་པའི། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། ཐ་མ་ད་གསུམ་པ་དེ་ཕྲ་ཤོས་དེ་རེད། སྟོང་པ་ཉིད་གསུང་ཡས་དེ་རེད་ད། རྒྱུ་འབྲས་ཀྱི་རྟེན་འབྲེལ་ལབ་མཁན་དེ། ཨ་ནི། རྒྱུ་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོང་ཡས། ཞིང་ཁ་ནང་ལ་མ་ག་བཏབ་པ་ཡིན་ན་མ་ག་སྐྱེ་གི་ཡོད་པ། རེད་བ། སི་པན་བཏབ་ན་སི་པན་སྐྱེ་གི་ཡོད་པ། འབྲས་བུ་འདི་དེ་ལ་མ་ག་འདི་མ་ག་གི་རྒྱུ་ལ་རག་ལས་བསྡད་པ། འོ་འདི་རྒྱུ་འབྲས་ཀྱི་རྟེན་འབྲེལ་རེད། ནམ་རྒྱུན་ནས་ཧ་གོ་ཡ་རེད་ང་ཚོ་ད། དུ་བ་དེ་གི་མེ་ལ་བརྟེན་གྱི་རེད་བརྟེན་གྱི་མ་རེད། བརྟེན་གྱི་རེད། དུ་བ་ད་འདི་ད་ང་ཚོ་ཧ་གོ་བར་ང་ཚོ་མེ་མང་པོ་བཏང་ཚར་བ། ད་ལུང་པ་འདི་ལ་མི་གེ་སི་ཡོད་ས་ཞེ་དྲག་དུ་བ་ཐོན་གྱི་ཡོད་རེད་མ་གཏོགས་སྤོས་ཕུལ་དེ་ཧ་གོ་གི་འདུག་བ། སྤོས་མེ་འདྲ་མ་བཏང་ན་དུ་བ་ཐོན་གྱི་འདུག་ཨེ། མ་རེད། འོ་དེ་ཡང་མེ་སྔོན་ལ་བཏང་དགོས་ཀྱི་འདུག་དུ་བ་སྔོན་ལ་ཐོན་གྱི་འདུག་མེ་སྔོན་ལ་བཏང་དགོས་རེད། དེ་ཡིན་ཙང་མེ་སྔོན་ལ་བཏང་དགོས་ཀྱི་འདུག་ཨ་མ་ཁོ་སྔོན་ལ་སྐྱེ་གི་འདུག་སྤུ་གུ་སྔོན་ལ་སྐྱེ་གི་འདུག་ཨ་མ་ངས། འོ་འདི་རེད་བ། ཨ་མ་དང་སྤུ་གུ་གཉིས། སྤུ་གུ་དང་ཨ་མ་གཉིས་པོ་དེ་རྒྱུ་འབྲས་ཡིན་ལབ་ཀྱི་ཡོད་རེད་བ། ད་འདི་ལྟར་གང་རྣམ་པ་ཚོ་དོགས་པ་མེད་པ། རྣམ་པ་ཚོ་མང་ཆེ་སྤུ་གུ་སྐྱེ་མྱོང་རྐྱང་རྐྱང་རེད་བ་ནི། སྤུ་གུ་ཡོད་མཁན་རྐྱང་རྐྱང་རེད་བ་ནི། ང་ཚོ་ཚང་མ་ཨ་མ་ལས་སྐྱེས་པ་རེད་བ་ནི། ཨ་མ་སྔོན་ལ་སྐྱེ་གི་རེད། སྤུ་གུ་རྗེས་ལ་སྐྱེ་གི་རེད་བ་ནི། འོ་འདི་རྒྱུ་འབྲས་ཀྱི་རྟེན་འབྲེལ་རེད་བ་ད། རེད་བ། ཨ་མ་ལ་བརྟེན་ནས་སྤུ་གུ་བྱུང་རེད། འོ་འདི་རེད་བ་ད། དུ་བ་མེ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ང་ཚོ་མཐོང་ཡོང་གི་འདུག་དང་པོ་མེ་བཏང་དང་ལ་ཟེར། མེ་མ་བཏང་གོང་ལ་ཨ་མ་བོ་དུ་བ་དེ་ཚོ་མིག་ཞེ་པོ་ཚ་སོང་སུ་གཅིག་ལབ་གི་མི་འདུག་བ། འོ་འདི་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ལབ་ན་འདི་འདྲས་ལ་གསུང་གི་ཡོད་རེད། མཁྱེན་སོང་། ལས་སླ་པོ་བཤད་པ་ཡིན་པ་ཡིན་ན། ད་ཆ་ཤས་ལ་བཏགས་པའི་རྟེན་འབྲེལ་གསུང་ཡས་འདི། ང་ལབ་མཁན་འདི་ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་རེད། ད་ཕུང་པོ་ལྔ་པོ་གང་རུང་ལ་བཏགས་པ་རེད་ཟེར་ནས་གསུང་ཡས་འདི་ལ་ཆ་ཤས་ལ་བཏགས་པ། དཔེར་ན་ད་འདི་ད་ཏོག་ཙམ་མཁྲེགས་པོ་རེད། དཔེར་ན་འདི་རེད་བ། མོ་ཊ་ལབ་ཡས་ཅིག་འདུག་མོ་ཊ་སའི་ཀལ། སའི་ཀལ་བཏང་མཁན་མི་འདི་ལ་སའི་ཀལ་ག་པར་འདུག་ལབ་ན་ཕ་གིར་ཟེར་ནས་འཁྱེར་ཡོང་གི་རེད་མ་གཏོགས། སའི་ཀལ་ག་འདི་རེད་ལབ་པ་ཡིན་པ་ཡིན་ན་འཁོར་ལོ་འདི་སའི་ཀལ་རེད་པས། ལ། མ་རེད། སའི་ཀལ་གྱི་འཁོར་ལོ་དེ་སའི་ཀལ་རེད་པས། མ་རེད། སའི་ཀལ་གྱི་ལག་པ་ཟིན་མཁན་དེ་སའི་ཀལ་རེད་པས། མ་རེད། སའི་ཀལ་གྱི་རྐང་པ་མར་འགུལ་སྐྱོད་བཏང་ས་དེ་སའི་ཀལ་རེད་པས། མ་རེད། མ་རེད་བ། སའི་ཀལ་མ་ཡིན། སའི་ཀལ་མ་ཡིན་ན་སའི་ཀལ་གྱི་ཆ་ཤས་རེད་མ་རེད། ཆ་ཤས་རེད། འོ་ཆ་ཚང་བསྡོམས་ནས་སའི་ཀལ་ཆགས་པ་རེད་གསུངས་རེད། སའི་ཀལ་གྱི་འཁོར་ལོ་དང་ད་ཤིང་རྟ་ལབ་ན་ཤིང་རྟ་གི་འཁོར་ལོ་དང་ཤིང་རྟ་དང་དེ་ནས་ད་ཅིག་དུམ་བུ་དུམ་བུ་དུམ་བུ་བཟོས་པ་དེ་ཤིང་རྟ་མ་རེད་གསུངས་རེད། སའི་ཀལ་གྱི་ཆ་ཤས་འཁོར་ལོ་ཕར་བཞག་ཚང་མ་རེ་རེ་བཀྲམ་བཞག་ཡོད་དེ་སའི་ཀལ་མ་རེད་ལབ་རེད། སའི་ཀལ་གྱི་ཆ་ཤས་རེད་ལབ་རེད། སའི་ཀལ་ལབ་མཁན་དེ་ག་འདྲ་ཟེར་ན་ཡ། སྤུངས་ནས་ཡ་སའི་ཀལ་ཆགས་པ་དེ་ལ་མཐོང་ཙམ་དེ་ལ་ཨ་ནི་སའི་ཀལ་རེད་གསུངས་རེད། དེ་ནང་བཞིན་ང་ཚོ་ཅིག་མིག་དང་རྣ་བ་དང་སྣ་ཁུག་དང་དེ་འདྲ་གཟུགས་པོ་རེ་རེ་ང་མ་རེད་གསུངས་རེད། ང་ལ་ཡང་ཡོད་མ་རེད་ན་ག་རེ་ཟེར་ན་ཕུང་པོ་ལ་བཏགས་ཙམ་དེ་རེད། རྡོག་རྡོག་དེ་རེད་ལབ། དཔེར་ན་བཀྲ་ཤིས་ག་པར་འདུག་ལབ་པ་ཡིན་ན་ཕ་གིར་འདུག་བ་ལབ་ཀྱི་རེད་མ་གཏོགས། ཨ་ནི་མི་སྐད་ཆ་དྲིས་ན་ག་པར་ག་པར་ག་པར་འདུག་ལབ་པ་ཡིན་པ་ཡིན་ན་ལྐུགས་པ་རང་རེད་ལབ་ཀྱི་རེད་བ། དེ་ཡིན་ཙང་ང་ཚོ་ཆ་ཤས་ལ་བཏགས་ཙམ། ཤིང་རྟའི་འཁོར་ལོ་ཤིང་རྟ་མ་ཡིན་གསུངས་རེད། སའི་ཀལ་གྱི་འཁོར་ལོ་སའི་ཀལ་མ་རེད། གནམ་གྲུ་གི་འཁོར་ལོ་གནམ་གྲུ་མ་རེད། རེད་བ། གནམ་གྲུ་གི་གཤོག་པ་གནམ་གྲུ་མ་རེད། རེད་བ། ཨ་ནི་ཡི་གནམ་གྲུ་རྡོག་རྡོག་ག་པར་རེད། གནམ་གྲུ་ཕ་གིར་འདུག་བ་ལབ་ཀྱི་རེད་བ། དེ་ནང་བཞིན་གཅིག་པ་རེད། རེད་བ། ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་དེ་ཆ་ཤས་ལ་བཏགས་ཙམ་དེ་ཨ་ནི་ང་རེད་གསུངས་རེད། འདི་ལ་དང་ཆ་ཤས་ལ་བཏགས་པའི་རྟེན་འབྲེལ་གསུངས་རེད། མཁྱེན་སོང་ངས། དེ་ནས་ད་བརྟེན་ནས་བཏགས་པའི་རྟེན་འབྲེལ་ཕྲ་མོ་དེ་ག་རེ་ཟེར་ན། ད་རང་གི་ངོས་ནས་གྲུབ། ཆ་ཤས་ལ་བཏགས་པའི་རྒྱུ་མཚན་ག་རེ་རེད། ཆ་ཤས་ལ་བཏགས་ཡོད་པ་ཡིན་ན་ཆ་ཤས་ལ་བརྟེན་པ་རེད། ཆ་ཤས་ལ་བརྟེན་ཡོད་པ་ཡིན་པ་ཡིན་ན། དཔེར་ན་སའི་ཀལ་རྡོག་རྡོག་ཆགས་ཡ་ལ་ཆ་ཤས་རེ་རེ་ལ་བརྟེན་དགོས་རེད། བརྟེན་དགོས་མ་རེད། བརྟེན་དགོས་རེད། རེད་བ། ད་ ང་ཚོ་དཔེར་ན་ཅིག་མོག་མོག་ཞིམ་པོ་ཞིག་བཟོ་གི་ཡོད་པ་ཡིན་ན་ཡང་གྲོ་ཞིབ་དགོས་རེད། ཨ་ནི་ཤ་དགོས་རེད། དེ་ནང་ལ་སྨན་སྣ་བླུག་དགོས་རེད། རེད་བ། ཚྭ་བླུག་དགོས་རེད། སི་པན་བླུག་དགོས་རེད། ཨ་ནི་བསོད་ནམས་ཕུན་ཚོགས་ད་དྲི་མ་ཞིམ་པོ་བསོད་ནམས་ཕུན་ཚོགས་བླུག་དགོས་རེད། རེད་བ། ཨ་ནི་བཙོས་དགོས་རེད། ཆ་ཤས་མང་པོ་ཞིག་དགོས་འདུག་མི་འདུག་ཨ་ནི་རྗེས་ལ་ཆ་ཚང་ཆགས་ཚར་མོ་ས་ནང་བླུག་ཐ་ལི་ནང་བླུག་ཨ་ནི་ལྷང་ཁ་ཚུབ་ཚུབ། ཨ་ནི་དེ་ནས་སི་པན་ཡག་པོ་ཡིན་ན་མོག་མོག་ཟ་ལ་དེ་རྡོག་ས་རེ་ཟ་ཡ་རེད་མ་གཏོགས་ད་གི་གྲོ་ཞིབ་འདི་ག་བ་འདུག་ད་གི་ཤ་འདི་ག་བ་འདུག་རྩད་གཅོད་བྱེད་ཀྱི་མི་འདུག་ཨ། འདི་བློ་ལ་སླེབས་དགོས་རེད། དེ་ནི་ཆ་ཤས་ལ་བཏགས་ཙམ་རེད་གསུངས་རེད། ཆ་ཤས་ལ་བཏགས་ཙམ་ལ་གསུང་ཡས་འདི་ག་རེ་ཟེར། ཙམ་གསུང་ཡས་འདི་ཁོ་རང་གི་ངོས་ནས་གྲུབ་ཡོད་མ་རེད་ད་གསུངས་རེད། ཆ་ཤས་མང་པོ་ལ་བརྟེན་ནས་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་གྲུབ་བསྡད་པ་ཡིན་ཙང་ཆ་ཤས་ལ་བཏགས་ཙམ། དེ་འདྲ་བའི་ང་དེ་རང་གི་ངོས་ནས་གྲུབ་མེད་པ་གཞན་ལ་བརྟེན་བསྡད་པ་བསམ་བློ་དེ་ཏོག་ཙམ་འཁོར་ཐུབ་ན་དེ་ནས་ང་ཚོ་བརྟེན་ནས་བཏགས་པའི་རྟེན་འབྲེལ་ལབ་མཁན་དེ་ཧ་གོ་འགྲོ་གི་ས་རེད། ད་འགྲིག་སོང་ཨ། རྒྱུ་འབྲས་ཀྱི་རྟེན་འབྲེལ། ཆ་ཤས་ལ་བཏགས་པའི་རྟེན་འབྲེལ། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། འདི་གསུམ་ལ་རྟེན་འབྲེལ་གསུང་དགོས་རེད། ད་གིན་ཨ་མ་བསོད་ནམས་ཆོས་སྒྲོན་གྱིས་གསུང་ཡས་དེ་ང་ཚོ་རྟེན་འབྲེལ་ཡན་ལག་12་གསུང་ཡས་ནས་རྟེན་འབྲེལ་ཡན་ལག་ག་ཚོད་ཡོད་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་ཡན་ལག་12་ཡོད་ཟེར་ནི་རེད་བ། འོ་འདི་རེད། ད་འདི་ངེས་པ་ན་ད་སྐྱེ་བ་ལེན་སྟངས་འདི་ལ་ག་ཚོད་ཡོད་རེད། སྐྱེ་བ་ལེན་སྟངས་འདི་ལ་ག་ཚོད་ཡོད་རེད། སྐྱེ་བ་ལེན་སྟངས་ལ་གཉིས་ཡོད། གཉིས། གཉིས་ག་རེ་རེད། གཤག་བཅོས་བཏང་ནས་སྐྱེ་སྟངས་གཅིག་དང་ཁོ་རང་ཁོ་རང་སྐྱེ་སྟངས་གཉིས་ཡོད་ཟེར་ནས། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་ཡ་གཅིག་དང་ཨ་ནི་གཅིག་ག་རེ་ཟ། སྙིང་རྗེ་དང་སྨོན་ལམ། སྙིང་རྗེ་དང་བྱམས། སྙིང་རྗེ་དང་། འོ་དེ་སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ལེན་སྟངས། སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་པ། སྙིང་རྗེ་དང་འོ་དེ་རེད། སྐྱེ་བ་ལེན་སྟངས་གཉིས་ཡོད་རེད། ད་ང་རང་ཚོ་ཅིག་ཉམས་ལེན་ཡག་པོ་བྱེད་རེད་བ། བྱམས་སྙིང་རྗེ་ཡག་པོ་ཅིག་སྒོམ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་རྗེས་མ་དངོས་གནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་མ་འོངས་པ་འཛམ་བུ་གླིང་འདིར་སླར་ཡང་སྐྱེ་བ་ལེན་གྱི་རེད། ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་པ། དཔེར་ན་གོང་ས་མཆོག་ལྟ་བུ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ལྟ་བུ། རྒྱལ་བ་ཀརྨ་པ་ལྟ་བུ་འདི་ཁོ་རང་ཚོ་སྐྱེ་བ་རིམ་པས་བྱས་ནས་སྐྱེ་བ་ནས་སྐྱེ་བ་ནས་སྨོན་ལམ་བརྒྱབ་ནས་འདི་འདྲའི་ཕེབས་པ་ཡིན་ན་བསམ་བཞིན་དུ་སྐྱེ་བ་བཞེས་དགོས་རེད། ཁོ་རང་ཚོ་ང་ཚོ་དོན་དག་ལ་ཕེབས་པ་རེད། དེ་ཡིན་ཙང་སྐྱེ་བ་ལེན་ལ་ཨ་ལས་མ་རིག་པ་མེད་པ་བཟོས་ན་ནི་ལས་བསགས་ཀྱི་མི་འདུག་ལས་མེད་ན་ནི་ང་རང་ཚོ་འཛམ་བུ་གླིང་འདི་སྐྱེ་གི་མི་འདུག་འདི་དགོངས་པ་བཞེས་ཡ་ཡོད་མ་རེད། འདི་ལམ་ཁ་སྡུག་ག་འདི་རེད། ཚུར་ཕྱོགས་འདི་ལམ་ཁ་ཡག་ག་འདི་རེད་ད། དེ་ཡིན་ཙང་ལམ་ཁ་སྡུག་ག་འདི་མེད་པ་བཟོ་ཡ་ལ། རྗེ་རིན་པོ་ཆེ་གིས་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་དེའི་རྒྱུ་དེ་མ་རིག་པ་རེད་གསུང་ཡས་རེད། འདི་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གི་མདོ་ནང་ལ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོགས་གསུངས་པ་རེད་བ། མ་རིག་པའི་རྐྱེན་གྱིས་འདུ་བྱེད། མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་ཡས་དེ་མ་རིག་པའི་རྒྱུ་བྱས་ནས་འདུ་བྱེད་ཀྱི་ལས་བསགས་ཀྱི་རེད་གསུངས་རེད། ད་མ་རིག་པ་མེད་པ་བཟོས་ན་འདུ་བྱེད་ཀྱི་ལས་མེད་པ་བསགས་དགོས་རེད། ཨ་ནི་འདུ་བྱེད་ཀྱི་ལས་མེད་པ་བསགས་པ་ཡིན་པ་ཡིན་ན་འཁོར་བ་ནང་ལ་རྣམ་ཤེས་སྐྱེ་དགོས་མ་རེད་གསུངས་རེད་ད། རྣམ་ཤེས་གཉིས་པ་དེ་མེད་པ་བཟོས་པ་རེད། གསུམ་པ་དེ། མཁྱེན་སོང་། འོ་འདི་སྤྱིའི་དགོངས་པ་ཅིག་བཤད་ན་འདི་ང་ཚོ་འཕྲོས་བཤད་བཟོ་འདྲ་རེད། ད་འགྲིག་གི་མེད་འགྲོ། ད། རེད་བ། འོ་འདི་བྱས། ད་ང་ཚོ། ད་མ་ཞུ་ག་ནས་མང་པོ་ཞིག་བཤད་རེད། ག་རེ་བཤད་ད། ང་ཚོ་སངས་རྒྱས་ཆོས་ཚོགས་མ་དགོངས་དང་། སངས་རྒྱས་ཆོས་ཚོགས་མ་འདོན། ད་འདི་སངས་རྒྱས་ཆོས་ཚོགས་མ་གསུངས་པའི་སྐབས་ལ་འོ་འདི་ཅིག་རྟེན་འབྲེལ་དེ་ཚོ་ཨ་ནི་འདི་འདྲས་ཅིག་དགོངས་པ་ཅིག་བཞེས་ན་ཡག་པོ་རེད། ཨ་ནི་དཀོན་མཆོག་གསུམ་འདི་ཡག་པོ་ཅིག་དགོངས་པ་ཅིག་བཞེས་དང་། འདི་གསུང་མཁན་འདི་ད་སངས་རྒྱས་བཅོམ་ལྡན་འདས་རེད། དེའི་གསུངས་པའི་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདི་རྟེན་འབྱུང་གསུངས་པ་ཡིན་ཙང་། རེད་བ། ཨ་ནི་རྩ་ཆེན་པོ་རེད་གསུང་གི་ཡོད་རེད། རྟེན་འབྱུང་གསུངས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་མཁན། བྱང་ཆུབ་སེམས་དཔའི་གོ་འཕང་ཐོབ་མཁན་རེད་བ། འཁོར་བ་ལས་ཐར་མཁན། ཚེ་འདི་ལ་ཡིན་ན་སྐྱིད་པོ་བྱས་ནས་མི་ཚེ་སྐྱེལ་མཁན་དེ་འདྲ་ཡོད་པ་སངས་རྒྱས་བཅོམ་ལྡན་འདས་གསུང་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ཙང་། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྐྱབས་བསླུ་བ་མེད་པ་འདི་ཆགས་འདུག་གི་ཡོད་པ་ཡིན་ཙང་། ཨ་ནི་ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན་ད་ཟེར། སྐྱབས་བཅོལ་དགོས་རྒྱུ་མཚན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ད་དགོངས་པ་བཞེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཨ་ནི་དེ་རླུང་ལངས་དགོས་ཡ་མི་འདུག་བ་ཟེར་ན། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། ད་བཟོད་པའི་ལེའུ་གཅིག་པ་རེད་བ་ད། བཟོད་པ་སྒོམ་སྟངས་གསུང་གི་འདུག་བ། མ་འོངས་པ་ཁྱོན་ནས་ཡོང་གི་མེད་པ་བྱས། ཨ་ནི་མ་ར་ར་བྱེད་ཡ་ཁྱད་ཡོད་མ་རེད། ཡོང་ཡ་ཁོ་ར་མ་སི་ཊོག་མར་ཀེཊ་སི་ཊོག་ཆགས་ར་ད་བཟོ་གི་ཡོད་མ་རེད་བ་ད། རེད་བ། མ་བཟོས་ན་རླུང་ལངས་ནས་གང་བྱེད་དགོས་རེད་ད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགར་བྱས་ཅི་ཕན། འོ་དེ་མི་མཉེས་པ་ལ་བཟོད་པ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། རེད་བ། ཆོས་ཉམས་ལེན་བྱེད་པའི་སྐབས་ལ་ཕ་རོལ་པོ་ལ་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་ཡོད་རེད་དེ། དེ་དཀའ་ངལ་དེ་དཀའ་ངལ་ལ་མ་འཛེམ་པ་བྱས་སོ་སོའི་ཚོགས་བསགས་སྒྲིབ་སྦྱང་ལ་བསམ་བློ་བཏང་གསུངས་རེད། རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ། ཨ་ནི་མི་སྙན་པ་ལ་བཟོད་པ། མི་གཞན་དག་གིས་སོ་སོ་ལ་ཚིག་སྡུག་ཅག་མི་སྙན་པ་འདི་འདྲ་ལབ་པ་ཡིན་པ་ཡིན་ན་བཟོད་པ་སྒོམ་ཤོག་རེད་བ། འདི་ལ་མ་ཁ་གཏད་བཅག་བསྡད་པ་ཡིན་ན་ད་དུང་རང་མ་སྐྱིད་པ་གཞན་མི་སྐྱིད་པ་དེ་འདྲ་རྙོག་དྲ་ཚར་ཚར་ཚར་འགྲོ་གི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་མི་སྙན་པ་ལ་བཟོད་པ། སྨད་པ་ལ་བཟོད་པ། མི་གཞན་དག་གིས་སྨད་ར་བཏང་གི་འདུག་ཟེར་ནས་རྒྱག་རེས་བརྒྱབ་བསྡད་ན་ཡོང་གི་མ་རེད། རྒྱག་རེས་བརྒྱབ་བསྡད་ན་ཁོས་བསྟོད་ར་བཏང་གི་མ་རེད་བ། བཏང་གི་རེད་པས། སྨད་ར་བཏང་གི་འདུག་ཟེར་ནས་རྒྱག་རེས་བརྒྱབ་བསྡད་པ་ཡིན་ན་ཁོས་བསྟོད་ར་བཏང་གི་རེད་པས། བཏང་གི་མ་རེད་བ། ད་དུང་སྡུག་རུ་སྡུག་རུ་བཏང་ཡའི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། འདི་ལ་དུས་ནམ་ཡང་སྨད་ར་བཏང་གི་མ་རེད། བསྟོད་ར་བཏང་གི་མ་རེད་བ། དེ་ཡིན་ཙང་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ག་རེ། ཨ་ལས་ངས་དཔེ་ཆ་ང་ནི་སྐུ་མདུན་གྱི་གསུང་རེད། ང་དཔེ་ཆ་ཅིག་ཀློག་པ་ཡིན་ཁ་སང་ཁེ་ཉིན། འདི་ནང་ལ་བཟོད་པ་སྒོམ་སྟངས་བརྗོད་རོགས། དཔེར་ན་མི་གཞན་དག་གིས་སོ་སོ་ལ་སྨད་ར་ཞེ་པོ་བཏང་གི་འདུག་ན། མི་དེ་ཐུག་པའི་སྐབས་ལ་ད་དུང་གད་མོ་ར་བགད་གུས་ཞབས་ར་བྱེད་ཇ་འཐུང་ག་འགྲོ་བའི་ཁ་ལག་ཟ་ག་འགྲོ་བའི་ལབ་པ་ཡིན་པ་ཡིན་ན། མི་དེ་གིས་སྨད་ར་མ་བཏང་པ་ཞིག་བསྟོད་ར་བཏང་གི་རེད། བསྟོད་ར་དགོས་ཀྱི་ཡོད་ན་ལབ་རེད་ད། སོ་སོ་ལ་སྨད་ར་བཏང་གི་ཟེར་ན་ད་དུང་ཁོ་མཉམ་དུ་ཁ་གཏད་བཅག་པ་ཡིན་པ་ཡིན་ན་སྨད་ར་བཏང་གི་རེད་པས། བཏང་གི་མ་རེད་བ། འོ་འདི་མ་ཡོང་བའི་ཆེད་དུ་བ་དེ་ལ། རང་གི་དགྲ་བོ་ཞེ་སྡང་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་སྡོམ་འདི་རྒྱབ་ཡོང་གི་འདུག་བ། མ་རེད་པས། བསྟོད་ར་བཏང་གི་འདུག་ན། ཞེ་པོ་དགའ་སྣང་མ་བྱེད་ཟེར་ནས་མི་གཞན་དག་སྨད་ར་བཏང་གི་ཡོད་གསུངས་རེད། སྨད་ར་ཞེ་པོ་བཏང་གི་འདུག་ན་ཞེ་པོ་སྡུག་པོ་མ་བྱེད་བསྟོད་ར་བཏང་གི་ཡོད་བསམ་བློ་བཏང་གསུངས་རེད། སེམས་འདི་ཁོད་སྙོམས་པོ་བཟོས་གསུང་གི་འདུག་བ། བསྟོད་པས་དགའ་བར་མི་འགྱུར་ལ། བསྟོད་ནས་ཞེ་པོ་དགའ་པོ་མ་བྱེད་གསུངས་རེད། སྨད་པས་མི་དགར་ཅི་ཞིག་ཡོད་ནི། གལ་སྲིད་སྨད་ར་བཏང་པ་ཡིན་ན་ཁྱོད་གང་བྱེད་ག་ལབ་རེད། རེད་བ། དེ་ཡིན་ཙང་ང་ཚོ་འཇིག་རྟེན་ཆོས་བརྒྱད་གསུང་ཡས་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། རེད་བ། སངས་རྒྱས་བཅོམ་ལྡན་འདས་དང་རྗེ་བླ་མ་ཙོང་ཁ་པ་ཆེན་པོས་རེད་བ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦག་ཅིང་གསུང་ཡས་དེ། རེད་བ། ཆོས་བྱེད་པའི་སྐབས་ལ་འཇིག་རྟེན་གྱི་ཆོས་བརྒྱད་ཀྱི་ད་དྲི་མ་འདི་མ་གོས་པ་བྱེད་ཤོག་གསུང་ཡས་དེ་དཔེ་གནད་འགག་རེད་འདུག་བ། རེད་བ། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་འདི་གོས་ཚར་བའི་རྗེས་ལ། ཨ་ནི། བསྟོད་ར་ལ་དགའ་སྨད་ར་ལ་མི་དགའ། རྙེད་ན་དགའ། མི་རྙེད་ན་མི་དགའ། རྙེད་པ་ན་དགའ་མི་རྙེད་པ་ན་མི་དགའ། རེད་བ། འོ་དེ་འདྲའི་བྱུང་གི་འདུག་འོ་འདི་གསུང་གི་རེད། དེ་ཡིན་ཙང་དཀའ་ཚེགས་ལ་དེ་ནི་ག་རེ་ཟ། མི་སྙན་པ་ལ་བཟོད་པ། ག་རེ་ཟ། སྡུག་བསྔལ་དང་ལེན་གྱི་བཟོད་པ། མི་སྙན་པ་ལ་བཟོད་པ། ཨ་ནི་སྨད་པ་ལ་བཟོད་པ། ད་དེ་རིང་འདི་དཀའ་ཚེགས་ལ་བཟོད་པ་རེད་འདུག་བ། ཚིག་དེ་ཚོ་དངོས་གནས་བསམ་བློ་བཏང་ན་ཅིག་བཏང་ཐུབ་པའི་ཅིག་འདུག་བ་ང་ཚོ་ལ་རེད་བ། ལས་དང་པོ་བ་ལ། ད་འདི་ག་རེ་གསུང་གི་རེད་ཟེར་ན། འདི་སྐབས་དུ་རེད་བ་བསམ་བློ་ད་ལྟ་ཚིག་འདི་འགྲོ་གི་ཡོད་ན་འདི་ཅིག་དགོངས་པ་ཅིག་བཞེས་དང་། ད་ལྟ་གཅིག་པ་གཅིག་རྐྱང་རེད་ཤག་ད་ཡིན་ཡང་ད་ག་འདི་འདྲའི་བསམ་བློ་བཏང་རེད་བ། ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཡི་ཚིག་ཅིག་ཡོད་རེད། ཕལ་ཆེར་ཤོ་ལོ་ཀ་ཕལ་ཆེར་ལྔ་པ་དྲུག་པ་ཅིག་ཡིན་པ་ཡོད། ཕལ་ཆེར་ལྔ་པ་ཡིན་པ་ཡོད། གང་ལ་བདག་གིས་ཕན་བཏགས་པས། གང་ལ་བདག་གིས་ཕན་བཏགས་པས། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་གསུང་ཡས་ཀྱི་ཚིག་དེ་དང་། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་ནི། བསམ་བློ་བཏང་སྟངས་ཀྱི་ཁྱད་པར་མ་གཏོགས། ཨ་ནི་བཟོད་པ་སྒོམ་སྟངས་དང་འདི་ཚོ་གཅིག་པ་གཅིག་རྐྱང་རེད་འདུག་བ། གཅིག་ལ་ཨ་ནི་གཅིག་ག་རེ་ཞུ་བ་རེད་ད། བླ་མ་དགེ་བའི་བཤེས་གཉེན་གྱིས་སོ་སོའི་དགེ་རྒན་ཡིན་བསམ་པའི་བསམ་བློ་བཏང་གསུང་གི་འདུག་གཅིག་ལ་སོ་སོ་གི་སྤུ་གུ་ཡིན་བསམ་བློ་བཏང་གསུང་གི་འདུག་བ། བཟོད་པ་སྒོམ་ན་གཅིག་པ་རེད་ཤག་མཁྱེན་སོང་ཡ་རྣམ་པ་ཚོ། ཚིག་འདི། བློ་སྦྱོང་ཚིག་བརྒྱད་མའི་ཚིག་འདི་རག་སོང་ཡ། གང་ལ་བདག་གིས་ཕན་བཏགས་པས། གང་ལ་ཟེར་ན། མི་སུ་འདྲ་ཞིག་ལ་ཡིན་པ་ཡིན་ན་མི་སྐྱོ་བོ་ཅིག་ལ། མི་སྐྱོ་བོ་ཅིག་ལ་སོ་སོ་གི་ཆུང་ཆུང་ནས་ད་གསོ་སྐྱོང་བྱེད། དུག་ལོག་སྤྲད། ཁ་ལག་སྤྲད། སློབ་སྦྱོང་སྤྲད། ཡར་མར་བྱེད། ཡར་ཕྱིན་ནས་ཁང་པ་བརྒྱབ་ནས་སྤྲད། རྒྱུ་དཔལ་འབྱོར་སྤྲད། རྗེས་མ་སོ་སོ་ལ་ལྟ་གི་རེད་བསམ་ནས་རེ་བ་བརྒྱབ་བསྡད་སའི་སྐབས་ལ་ཨ་ནི་ཁོ་གིས་སོ་སོ་ལ་གནོད་པ་ཅིག་བསྐྱལ་བ་ཡིན་ན། གང་ལ་བདག་གིས་ཕན་བཏགས་པས་རེ་བ་ཆེ་བ། ད་དེ་འདྲ་བའི་རེ་བ་ཆེ་བ་རེ་བ་བརྒྱབ་བསྡད་པའི་མི་དེ་གིས། རེ་བ་ཆེ་བ་འགའ་ཞིག་གིས་ཤིན་ཏུ་མི་རིགས་གནོད་བྱས་ན། སོ་སོ་ལ་དངོས་གནས་རེ་བ་བརྒྱབ་པ་ནང་བཞིན་ཅིག་ལྟ་སྐྱོང་མ་བྱས་པ་བྱས་ད་དུང་གནོད་པའི་ལས་ཀ་བྱས་པ་ཡིན་པ་ཡིན་ན། འདི་ལ་ག་རེ་གསུངས་རེད་ཟེར་ན། ད་ཁོང་ཁྲོ་ཟ་གི་རེད་བ། དངོས་གནས་བྱས་ན་ད་ ཁོ་འཇིག་རྟེན་ལ་བསམ་བློ་བཏང་པ་ཡིན་ན་མ་རབས་ཀྱི་སྤྱོད་པ་རེད་པ། ད་དྲིན་ལན་ལོག་འཇལ་བྱས་པ་རེད་མ་རེད། དཔེ་སྡུག་ཅག་འདུག་ངས་གསོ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 ས་ཁ་ལག་ཞིམ་པོ་སྤྲད་པ། ང་རང་སྤུ་གུ་ལ་གང་སྤྲད་པ་རེད་ཁོ་ལ་སྤྲད་པ་ཡིན་ལབ་ཀྱི་རེད་པ། གང་གོན་རྒྱུ་སྤྲད་པ་དེ་ཁོ་རང་ལ་སྤྲད་པ་ཡིན། ག་པར་ཁྲིད་པ་ཡིན་ན་མཉམ་དུ། ཟ་ས་མཉམ་དུ། བསྡད་ས་མཉམ་དུ། ཨ་ནི་ཁང་པ་ཉོས་ནས་སྤྲད་པ་ཡིན། མོ་ཊ་ཉོས་ནས་སྤྲད་པ་ཡིན། ངོ་མ་བྱས་པ་ཡིན་པ་ཡིན་ན་ད། རེད་པ། དངོས་གནས་བྱས་ན་དྲིན་ལན་ལོག་འཇལ་བྱས་པ་རེད་པ། ཕར་དགྲ་ཤ་ལེན་དགོས་ཀྱི་ཡོད་རེད་པ། ད་དགྲ་ཤ་ལེན་ནས་ཕན་གྱི་རེད་ཕན་གྱི་མ་རེད། ག་ལེ་བསམ་བློ་ཞིག་བཏང་ན་རྣམ་པ་ཚོ། སོ་སོ་ལ་གསོ་སྐྱོང་བྱེད་བྱེད་བྱེད་སློབ་སྦྱོང་སྤྲད་སྤྲད་ཚང་མ་སྤྲད་རེད་ད། ད་མཐའ་མ་འདི་ལ་ཚུར་ལྟ་བའི་ཚབ་འདི་ལ་ད་དུང་གནོད་པ་སྐྱེལ་གྱི་འདུག་ན་འདི་ལ་དགྲ་ཤ་ལེན་ན་ག་རེ་ཕན་ས་རེད། དགོངས་པ་ཅིག་བཞེས་དང་། སོ་སོ་གི་དགྲ་ཤ་ལེན་པ་ཡིན་པ་ཡིན་ན། སྔོན་མ་རོགས་པ་བྱས་པ་དེ་ལྡོག་གྱོང་ཆགས་རེད། ལྡོག་གྱོང་། མ་རེད་མ་རེད། འདི་ཚབ་དེ་ལ་ད་ངས་སྔོན་མ་རོགས་པ་བྱས་པ་དེ་ད་འགྲིག་ཤག་ད་ལྟ་ཁོ་རང་གཉིས་ང་ལ་སྔོན་མ་རོགས་པ་བྱས་པ་དེ་ཕན་སེམས་ཀྱི་ཀུན་ནས་བསླངས་རེད་བ། ད་ལྟ་སོ་སོ་ལ་སྡུག་པོ་བཏང་ཡོང་དུས་བཟོད་པ་སྒོམ་མེད་ར། ཨ་ཙི་ངས་ཁོ་ལ་རོགས་པ་ཡང་བྱས་ལ་ད་དུང་ང་ལ་བཟོད་པ་སྒོམ་མེད་ཀྱི་དེ་འདྲ་ཞིག་གོ་སྐབས་སྤྲད་དུས་དཔེ་ཡག་པོ་རེད་ཟེར་ནས་བསམ་བློ་བཏང་དགོས་རེད་བ་ད། ཆོས་ཉམས་ལེན་བྱེད་མཁན་ཡིན་ན་རེད་ད། ཆོས་ཉམས་ལེན་མ་བྱས་པ་ཡིན་ན་ད་ད་ག་རེད་ནི་ཁ་མཆུ་རྒྱག་ཡ་རེད། ངས་གསོས་གསོས་གསོས་ད་ལྟ་ང་ལ་དྲིན་ལན་ལོག་འཇལ་བྱེད་ཀྱི་འདུག་ལབ་རྒྱུ་རེད་མ་གཏོགས་བྱེད་ཐབས་ཡོད་མ་རེད་བ། འོ་འདི་བློ་སྦྱོང་ཚིག་བརྒྱད་མ་ཡི་ཚིག་འདི་ན་འདི་གཉིས་ལམ་ཁ་འགྲོ་སྟངས་ཏོག་ཙམ་ཁྱད་པར་མ་གཏོགས་གཅིག་པ་རེད། གཅིག་འོག་ལ་ལྟ་ས་རེད། སོ་སོའི་སྤུ་གུ་རེད་ཟེར་ནས་བསམ་བློ་བཏང་། གཅིག་ཡར་ལྟ་ཡ་རེད་གསུང་གི་ཡོད་རེད་བ། དགེ་བའི་བཤེས་གཉེན་ལ་དེ་དགེ་རྒན་རེད་ཟེར་ནས་བསམ་བློ་མཐའ་གཅིག་ཏུ་བཏང་དགོས་ཡོད་ས་མ་རེད། བཤེས་གཉེན་གསུང་ཡས་ཞིག་འདུག་བ། སོ་སོ་ལ་ལམ་ཁ་ཡག་པོ་ལ་ཁྲིད་མཁན་གྱི་གཉེན་ཡིན་པ་བསམ་བློ་བཏང་ན་འགྲིག་གི་འདུག་བ། རེད་བ། དགེ་བའི་བཤེས་གཉེན་ལ་ཡིན་གཅིག་མིན་གཅིག་གུས་བཀུར་བྱེད་དགོས་ཡ་དང་ཕྱག་འཚལ་དགོས་ཡ་དང་ཨ་ནི་ལབ་མཁན་མི་དེ་བཞུགས་ཁྲི་སྒང་ལ་བསྡད་དགོས་ཡ་ངེས་པ་ཡོད་མ་རེད། འོ་འདི་འདི་དང་གཅིག་པ་གཅིག་རྐྱང་། བདག་གི་བུ་བཞིན་དེ་རེད་འདུག་བ། སོ་སོ་གི་སྤུ་གུ་རང་མ་ཡིན་ན་སོ་སོ་གི་སྤུ་གུ་ནང་བཞིན་དངོས་གནས་ད་ཅིག་རྩ་ཆེན་པོ་བྱས་ནས་ད་ཅིག་བསྐྱངས་བཞག་པ་རེད་བ། ཨ་ནི་གསོས་ཕྲུག་ད་རྩ་ཆེན་པོ་བྱས་ནས་ད་ག་ལ་གསོ་སྐྱོང་བྱེད་ཤེས་པའི་གི་མི་དེ་གིས་གསུངས་རེད་ད། མི་མ་གི་གུ་མི་ས་མི་འདུག་བ། མ་གི་གུ་མི་ས་མི་གསུང་ཡས་དེ་ཁོ་ད་མི་དེ་གིས་ཚུར་སྡུག་ཅག་བྱས་དང་གསུངས་རེད་ད། རྣམ་པ་ཚོ་འགྲིག་ས་རེད་དེ། བདག་གིས་སོ་སོ་རང་ཉིད་ཀྱིས་རྩ་ཆེན་པོ་བྱས་ནས་གསོ་སྐྱོང་བྱེད་ཤེས་པའི་གི་སོ་སོ་གི་ད་བུ་ནང་བཞིན་རྩ་ཆེན་པོ་བྱེད་བསྡད་པའི་གི་ད་མི་དེ་གིས་རེད་བ། བདག་ལ་སོ་སོ་རང་ཉིད་ལ་ད་དངོས་གནས་བྱས་ན་གཉེན་ནང་བཞིན་སྐྱོང་དགོས་པ་ལས་དགྲ་ནང་བཞིན་བྱས་པ་ཡིན་པ་ཡིན་ན་གསུངས་རེད། རེད་བ། སོ་སོ་གི་ཕར་རོགས་པ་བྱས་ཏེ་ག་རེ་བྱས་པ་རེད། ཆུང་དུས་ནས་ཨ་ནི་སྡུག་པོ་ཡིན་པའི་སྐབས་ལ་ཨ་ནི་ཅིག་ག་ལབ་རེད་ད། རྒྱབ་ལ་འཁྱེར་རེད་བ། དེ་ནས་དུག་ལོག་སྤྲད། ཁ་ལག་སྤྲད། རྒྱལ་ས་ལ་འཁྱམ་འཁྱམ་སྤྲད། ཁང་པ་ཉོས་ནས་སྤྲད་རེད་བ། བདག་པོ་ཡག་པོ་བརྒྱབ་རེད་བ། རེད་བ། འོ་དེ་འདྲས་བྱས་དེ་གི་མི་དེ་གིས་ཕྱིས་སུ་ཚུར་སོ་སོ་ལ་ཨ་ནི་ཅིག་ལན་ཡག་པོ་སློག་དགོས་པ་ལས་གསོ་སྐྱོང་ད་རྒན་གོག་ཆགས་ཚར་བའི་རྗེས་ལ་གསོ་སྐྱོང་བྱེད་དགོས་པ་ལས་དེ་མ་བྱེད་པ་བྱས་དགྲ་ནང་བཞིན་བྱས་པ་ཡིན་ན་གསུངས་རེད། དགྲ་བཞིན་ལྟ་བར་བྱས་ནའང་གསུངས་པ་རེད་ར། སོ་སོ་ལ་དགྲ་ནང་བཞིན་ལྟ་བ་ཡིན་པ་ཡིན་ན། ག་འདྲས་བསམ་བློ་བཏང་དགོས་རེད་ཞུ་བ་ཡིན་པ་ཡིན་ན། ག་རེ་ཟ། ག་རེ་བདག་གི་བུ་བཞིན་གཅེས་པར་བསྐྱངས་མི་མིན། བདག་ལ་དགྲ་བཞིན་ལྟ་བར་བྱས་ན་ཡང་། དེ་འདྲས་བྱས་པ་ཡིན་ན། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། སོ་སོའི་ཨ་མ་འདི་ལ་སྤུ་གུ་གཅིག་མེད་པ་ཡིན་པ་ཡིན་ན། སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། སྤུ་གུ་དེ་ན་སོང་ན་ནམ་རྒྱུན་ནས་བརྩེ་བ་ཡོད་པ་རེད་བ། ནམ་རྒྱུན་ནས་སྤུ་གུ་གཅིག་མ་གཏོགས་མེད་པ་ཡིན་ཙང་། སོ་སོའི་སྤུ་གུ་ཡིན་ཙང་བརྩེ་བ་ཡོད་པ་རེད། སྤུ་གུ་གཅིག་མ་གཏོགས་མེད་པ་ཡིན་ཙང་བརྩེ་བ་དེ་ལས་ཀྱང་མང་ང་ཡོད་རེད། འདི་སྒང་ལ་ན་སོང་ན་དེ་བས་ཀྱང་བརྩེ་བ་ཤུགས་ཆེན་པོ་འགྲོ་གི་རེད་བ། རེད་མ་རེད། སྤུ་གུ་མང་པོ་ཡོད་ན། ཞེ་དྲག་ཞེ་དྲག་བརྩེ་བ་འགྲོ་གི་མ་རེད། སོ་སོ་ལ་རོགས་པ་བྱེད་མཁན་ན། ངའི་སྙིང་སྡུག་ང་ལ་དཔེ་ཡག་པོ་བྱེད་ཀྱི་རེད། སྤུ་གུ་ནང་ནས་ནི་ཡག་ཤོས་འདི་རེད། དངོས་གནས་ང་ལ་མ་འོངས་པ་འདིས་ལྟ་གི་རེད་ཟེར་ནས་ལབ་བྱེད་ཀྱི་རེད་བ། གཞན་དག་སྤུ་གུ་ཁྲིད་བསྡད་པ་ཡིན། ཨ་ལས་ང་འདི་ཁྱེད་རང་སྤུ་གུ་མ་རེད་པས། ངས་ལྟ་གི་མ་རེད་པས། ལབ་བྱེད་ཀྱི་རེད་བ། ཡང་སྤུ་གུ་གཞན་དག་གིས། སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། གཞན་དག་སྐད་རྒྱབ་ཙང་སྙིང་སྡུག་ལབ་ན་ཡང་རེད། སྙིང་གི་ཚིལ་ལུ་ལབ་ན་ཡང་རེད། མ་འོངས་པ་ལྟ་ས་ཁྱོད་མ་གཏོགས་ཡོད་མ་རེད། ག་རེ་ལབ་ན་ཁོ་མ་གཏོགས་ཡོད་མ་རེད་བ། ད་སྤུ་གུ་ཡིན་པའི་ཆ་ནས་བརྩེ་བ་བརྗོད་ཡོད་རེད། སྤུ་གུ་གཅིག་མ་གཏོགས་མེད་པ་ཡིན་ཙང་སྤུ་གུ་ཚང་མ་ཡི་བརྩེ་བ། སྤུ་གུ་མང་པོ་ཡི་བརྩེ་བ་དང་གཅིག་གི་བརྩེ་བ་གཉིས་དེ་གཅིག་གི་བརྩེ་བ་དེ་ཤུགས་ཆེ་བ་རེད། ཡང་ལྷག་པར་བརྩེ་བ། ཡང་སྤུ་གུ་དེ་ན་སོང་ན་དེ་ལས་ཀྱང་བརྩེ་བ་ཤུགས་ཆེར་འགྲོ་གི་རེད་བ་གསུངས་རེད། རེད་བ། དེ་ཡིན་ཙང་སྤུ་གུ་འདི་ལ་ནད་ཀྱིས་བཏབ་སོང་ན། ནད་ན་ཚ་སླེབས་སོང་ན། ནད་ཀྱིས་བཏབ་པའི་བུ་ལ་སོ་སོ་གི་ཨ་མ་གི་བརྩེ་བ་ག་འདྲས་སུ་འགྲོ་བ་རེད་ཟེར། ལྷག་པར་བརྩེ་བ། བརྩེ་བ་ད་ག་བརྩེ་བ་རེད་མི་འདུག་ལྷག་པར་བརྩེ་བ་ལབ་ཀྱི་འདུག་བ། ད་རྣམ་པ་ཚོ། ཅིག་སྤུ་གུ་གཉིས་གསུམ་ཡོད་མཁན་དེ་ཚོ་ཧ་གོ་གི་རེད་ད། སྤུ་གུ་ཚང་མ་ལ་ལྷག་པར་བརྩེ་བ་འགྲོ་གི་འདུག་དཔེར་ན་སྤུ་གུ་གསུམ་ཡོད། སྤུ་གུ་གཉིས་ཡོད་པ་བྱས། རེད་བ། སྤུ་གུ་གཉིས་ཀ་ལ་བརྩེ་བ་གཅིག་པ་ཡོད་པ་བྱས། དེའི་ནང་ནས་སྤུ་གུ་གཅིག་ན་སོང་ན། ན་མཁན་དེ་ལ་བརྩེ་བ་ཤུགས་ཆེ་འགྲོ་གི་འགྲོ་གི་མ་རེད། ལ། འགྲོ་གི་འགྲོ་གི་མ་རེད། ཨ་ཡེ་མགོ་གཡུག་གི་མི་འདུག་ད་གཅིག་པ་རེད་དོན་དུ་བྱེད་ཀྱི་འདུག་འདི་འདྲ་མ་རེད། འདི་དྲང་པོ་བཤད་པ་ འགྲོ་གི་རེད་དགེ་བཤེས་ལགས། འོ་འདི་རེད་བ། སྤྱི་ཡོངས་ཀྱི་མ་ན་འདི་ད་བརྩེ་བ་གཅིག་པ་གཅིག་རྐྱང་རེད། གཉིས་ཀ་ལ་རེད་བ། བུ་ཡིན་ན་བུ་མོ་ཡིན་ན་བརྩེ་བ་གཅིག་པ་རེད་དེ། དེ་གཉིས་ཀྱི་ནང་ནས་གཅིག་ན་སོང་ན། བུ་ན་སོང་ན་བུ་མོ་ན་སོང་ན། སུ་ན་སོང་ན་དེ་ལ་བརྩེ་བ་ཤུགས་ཆེ་རུ། ཨ་ཙི་ཤི་མ་ཡོང་བའི་ང་ལ་བུ་དང་བུ་མོ་རེ་རེ་ཡོད་མ་རེད། ང་རང་གི་བུ་གཅིག་དང་བུ་མོ་གཅིག་དགོས་རེད་ལབ་རེད། འདི་བྱེད་ཀྱི་འདུག་ཨ་དེང་སང་རེད་བ། སྤུ་གུ་གཅིག་སྐྱེས་ན་བུ་སྐྱེས་པ་ཡིན་ན་ང་ལ་བུ་མོ་གཅིག་ཡང་དགོས་ཀྱི་འདུག་ལབ་ཀྱི་འདུག་བུ་མོ་གཅིག་སྐྱེས་པ་ཡིན་ན་ང་ལ་ཡང་བསྐྱར་བུ་གཅིག་དགོས་ལབ་ཀྱི་འདུག་ག་རེ་བྱས་ནས་ལབ་ཀྱི་མགོ་ཚོས་ཀྱི་མི་འདུག་རྣམ་པ་གཅིག་གསུངས་ལ་འདི་རྒྱུ་མཚན་བཤད་ཡོད་པས། ལ། འདི་ག་རེ་ཡིན་ན། རྣམ་པ་ཚོ་གསུང་གི་འདུག་རྣམ་པ་ཚོ་གསུང་མྱོང་ཨེ། བུ་གཅིག་སྐྱེས་ན་རེད་བ། སྤུ་གུ་དང་པོ་དེ་བུ་ཡིན་པ་ཡིན་ན། ཨ་ནི་ཡང་ཨ་ཙི་བུ་མོ་གཅིག་དགོས་ཀྱི་འདུག་ང་ལ་ལབ་ཀྱི་འདུག་ཨ། ག་རེ་བྱས་ནས་ལབ་དགོས་པ་རེད། ཨ་ནི་སྤུ་གུ་དང་པོ་དེ་བུ་མོ་ཡིན་པ་ཡིན་ན་ང་ལ་བུ་གཅིག་དགོས་ཀྱི་ཡོད་རེད། དེ་འདྲ་ལབ་ཀྱི་ཡོད་ས་རེད་བ། འདི་ག་རེ་བྱས་ནས་རེད། ག་རེ་ལབ་གསུངས་ན། མ་རེད་པ། རྣམ་པ་ཚོ་འདི་གསུང་གི་ཡོད་རེད་པ། ད་སྤུ་གུ་དང་པོ་དེ་བུ་བྱས། རེད་པ། ད་བུ་མོ་ཡི་སྐྱེ་ཡི་ཆེད་དུ་ཡང་སྤུ་གུ་གཉིས་པ་སྐྱེ། གཉིས་པ་ཡང་བུ་བྱས། གསུམ་པ་ཡང་བུ་རྐྱང་རྐྱང་སྐྱེས་དེ་ནི་བུ་མོ་ག་དུས་སྐྱེ་ག་ད། ཨ་ནི་སྤུ་གུ་ཁ་མེད་སྣ་མེད་ཆགས་རེད་ད་དེ་ནི། འདོད་པ་གང་ཡང་མེད་པ། བུ་དེ་ཡང་ནང་ཟིན་མཁན་ལ་ལབ་ཡོད་རེད་བ་ལ། དེང་སང་ནང་ཟིན་ས་མ་རེད། ཕྱི་ཟིན་པ་འགྲོ་གི་འདུག་ད། སྤུ་གུ་དེ་འགྲོ་གི་འདུག་ནང་གནའ་སྔ་མ་ཡིན་ན་འདི་འདྲ་རེད་འདུག་གང་ཡིན་ཟེར་ན། བུ་དེ་ནང་ཟིན་མཁན་རེད། རིགས་རྒྱུད་སྟོངས་འགྲོ་གི་རེད། འདི་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་རེད། ཨོ་དེ་འདྲ་ཞིག་མེད་འགྲོ། རེད། འདི་ལབ་པ་ཡིན་ན་བུ་མོ་དེ་ཚོ་ཡང་རླུང་ལངས་མ་རེད། ཡང་བུ་མོ་དེ་ཡང་ཡིན་གཅིག་མིན་གཅིག་ན་བུ་མོ་དགོས་ར་ཡང་། རེད་བ། ཨ་མ་བུ་མོ་འདི་ད་མི་ལ་ཆང་ས་རྒྱབ་འགྲོ་གི་ཡོད་ཙང་མི་གཞན་འདི་གི་ད་རིགས་འགྱུར་འགྲོ་གི་ཡོད་ས་རེད་བ། ད་རིགས་འགྱུར་ཟེར་ན་ད་ཅིག་ག་རེ་བ་རེད་ད། འདི་གང་འགྱུར་རེད་བ། རེད་བ། རེད། རིགས་འགྱུར་རེད་ད་མ་རེད་ཁོ། ཁྱོ་ག་གི་མིང་མཐའ་མ་དེ་དེ་བླུགས་བཞག་རེད་མ་གཏོགས་རིགས་ད་འགྱུར་ཡོད་མ་རེད་བ་ད། རེད་བ། དཔེར་ན་མགར་ཡིན་པ་ཡིན་ན། མགར་དེ་བྲམ་ཟེ་མཉམ་དུ་ཆང་ས་བརྒྱབ་པ་ཡིན་ན། མཐའ་མ་དེ་ལ་བྲམ་ཟེ་སླེབས་ཀྱི་རེད་མ་གཏོགས་མོ། མགར་དེ་བྲམ་ཟེ་ནང་ལ་འགྱུར་ཡས་དེ་མེད་པ་ད། འདི་ཚང་མ་བསམ་བློ་གི་ལྟ་སྟངས་ཀྱི་ཁྱད་པར་རེད་དོ། དེ་འདྲ་མེད་འགྲོ་རེད་བ། ཁྱེད་ཚོ་བུ་གཅིག་སྐྱེས་པ་ཡིན་ན། ད་བུ་མ་སྐྱེས་པ་ཡིན་ན་བུ་མོ་སྐྱེས་པ་བྱས་བུ་མ་སྐྱེས་པ་ཡིན་ན་ད་ཨ་ཙི་ནང་ཟིན་མཁན་དགོས་ཀྱི་འདུག་ཟེར་ནས་བུ་གཅིག་བསམ་བློ་བཏང་གི་རེད་བ། རེད་བ། རེད་བ། རེད། ཨ་ནི་བུ་མོ་མ་སྐྱེས་ན་ག་རེ་རེད་ད། ཐབས་ཤེས་ཡོད་མ། བུ་རྐྱང་རྐྱང་སྐྱེས་པ་ཡིན་ན་ང་ལ་བུ་མོ་ཅིག་དགོས་ཀྱི་འདུག་ལབ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ན། བུ་དང་བུ་མོ་གཉིས་ཀ་ འདི་གསུང་གི་འདུག་འདི་ང་མཚམས་མཚམས་ལ་བསམ་བློ་བཏང་གི་ཡོད་པ། ཡག་པོ་བྱས་པ་ཡིན་ན་ད་བུ་དང་བུ་མོ་ག་ཚོད་ཡོད་ན་ཡག་གི་རེད་བ། རེད་བ། རེད། ཁ་ཤས་ སྤྱིར་བཏང་བུ་དེ་ནང་ཟིན་མཁན་ཡིན་པའི་སྐད་ཆ་ར་ལ་ནི་ཡང་བུ་མོ་དེ་མ་འོངས་པ་ལ་ཅིག་རྒད་པོ་ལ་བུ་མོ་དེ་ཕན་ཐོགས་ཡ་ར་དེ་བྱས་གཉིས་ཆ་གལ་ཆེན་པོ་འགྲོ་ཚིག་མོ་ར། ད་ཡིན་ན་བུ་མོ་འགྲོ་ཡས་ད་ཕྱི་ལ་འགྲོ་གི་ཡོད་པའི་སྐད་ཆ་ར། སྔ་མོའི་སྐབས་ལ་དེང་སང་ད་ཁྱད་པར་ཟེར་མི་འདུག་བུ་དང་བུ་མོ། རེད། ཨ་ཅག་ཕྱི་སང་བུ་ཁྲིད་དེ་ཡོད་ས་ར་ཡང་བསྟོད་ར་བཏང་ག་བྱས་སོང་ཡང་། བུ་དང་བུ་མོ་ལ་ཁྱད་པར་མི་འདུག་ཁྲིད་དེ་ཡང་བུ་མོ་ཡོད་པ་ཡིན་ན་བུ་ལས་ད་བུ་མོ་ཡག་ག་ཚོད་གསུང་ད་ཧོ་རེད་ད་ཡང་། གཅིག་པ་རེད། སྤྱིར་བཏང་ནི་མི་བུ་དང་བུ་མོ་གཉིས་ཀ་ལ་ཕ་མ་ལ་བརྩེ་བ་ཡོད་པ་ད་གཅིག་པ་རེད། དེ་ཡང་སེམས་ཆེ་ཆུང་གི་ཁྱད་པར་ཏོག་ཙམ་འགྲོ་གི་ཡོད་ས་རེད། ཡང་བུ་མོ་དེ་བརྩེ་བ་ཆེ་ཡོད། བརྩེ་བ་ཤུགས་ཆེ་ཆུང་གི་ཁྱད་པར་ཡོང་གི་འདུག་རེད་བ། རེད། ང་རང་རང་གི་ཨ་ཅག་དེ་ཆ་བཞག་པ་ཡིན་ན་ཡང་ཨ་ཅག་ཆང་ས་བརྒྱབ་ནས་ཨ་ཅག་ཆེ་བ་དེ་ཆང་ས་བརྒྱབ་ནས་ད་བུ་མོ་ཁོ་ར་ལོ་27་28་སླེབས་ཚར་རེད་དེ། སྤུ་གུ་གཞན་དག་གཉིས་ཡོད་རེད། ད་ལྟ་ཨ་མ་ལ་ལྟ་བསྡད་ཡོད་རེད་ད། རེད། ཨ་མ་ག་འདྲས་ བུ་མོ་ལ་བྱས་ཙང་ད་ལྟ་ཞུས་ས་ལ་ཨ་མ་འདི་ལ་བུ་མོ་རང་ཚོ་ཕན་ཐོགས་པ་འདུག་ད་རྡོག་རྡོག་བྱས་ན། ད་ལྟ་བུ་ཡོད་ས་མ་རེད། འདི་ཁྲིད་དེ་བུ་མོ་ཡག་ག་འདུག་བུ་ཡོད་ས་མ་རེད། བུ་མོ་རང་ཕན་ཐོགས་པ་འདུག་ཡོད་རེད། བུའི་བརྩེ་བ་སྤྲད་ཀྱི་རེད། འདི་ག་ཚོ་བུ་མོ་ནང་བཞིན་སྤྲད་ཐུབ་ཀྱི་མི་འདུག་ཨ་ལ། ཨ་མ་ལ་བྱམས་སྐྱོང་བྱེད་སྟངས་དེ་བུ་དེ་ཏིས་བློ་ཁོག་ཆེ་བ་ཡིན་པ་ཡིན་ན་ག་འདྲ་ཡིན་ན་བརྩེ་བ་ཚ་ཡོང་གི་འདུག་ཨ་མ་ལ་ཕ་མ་ལ་ཅིག་གཡོ་སྒྱུ་ལ་ཏིས་འདི་འདུག་ཨ། ག་ལ་བར་ད་བློ་ཁོག་ཆེ་བ་ལབ་ན་ཡ་རེད། ག་འདྲ་ཅིག་ཅིག་འདུག་ད་ག་རེ་ཡིན་ན་མིན་ན། བུ་མོ་ཞེ་དྲག་ཐག་ཉེ་འདྲ་བོ་ཅིག་མཐོང་གི་འདུག་ང་འདུག་བསམ་བློ་བཏང་དུས། སེམས་ཆེ་ཆུང་གི་ཁྱད་པར་ཤོར་གི་ཡིན་ན་ག་འདྲ་ཡིན་ན་མིན་ན། ཨོ་འདི་རེད། དེ་ཡིན་ཙང་ང་ཚོ་ལྷག་པར་བརྩེ་བ་གསུང་ཡས་ཅིག་འདུག་བ། རེད་བ། སོ་སོ་གི་རྩ་ཆེན་པོ་བརྩིས་དེ་གི་རྩ་ཆེན་པོ་བྱས་ནས་བསྐྱངས་བུ་སོ་སོའི་སྤུ་གུ་ངོ་མ་མ་རེད་ད། སོ་སོ་གི་བུ་ནང་བཞིན་ཨ་ནི་གཅེས་སྐྱོང་བྱེད་བསྡད་པའི་མི་དེ་གིས་རྗེས་ལ་ཁོ་ཡག་པོ་ཆགས་ཚར་བའི་རྗེས་ལ་སོ་སོ་ལ་དགྲ་ནང་བཞིན་བལྟས་ནས་འདི་བྱས་པ་ཡིན་པ་ཡིན་ན། འདི་ལ་དགྲ་ཤ་མ་ལེན་ཨ་གསུངས་རེད། ཁོ་གི་མི་ཚེ་འགྲོ་སྟངས་བཟོས་ཚར་བ་རེད། འདི་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་ལ་སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན་བརྩེ་བ་ཅིག་ཡོད་རེད། ཨ་ནི་དེ་འདྲ་བའི་སྤུ་གུ་འདི་ལ་ཨ་ནི་ནད་ཀྱིས་བཏབ་སོང་ན་དང་དུ་བརྩེ་བ་ཤུགས་ཆེར་འགྲོ་གི་རེད། ཤི་མ་ཡོང་ག་འདྲས་མ་ཡོང་བརྩེ་བ་སླེབས་ཀྱི་ཡོད་པ་ནང་བཞིན། དེ་འདྲ་བའི་དྲིན་ལན་ལོག་འཇལ་བྱེད་མཁན་མི་དེ་ལ་ཡང་བརྩེ་བ་དེ་ནང་བཞིན་བྱེད་ཤོག་གསུང་གི་འདུག་ཨ། བརྩེ་བ་དེ་ནང་བཞིན་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དྲིན་ལན་ལོག་འཇལ་བྱས་པ་རེད། ཁོ་སྡིག་པ་ཞེ་པོ་བསགས་པ་རེད་བ་ད། རེད་མ་རེད། རེད། སོ་སོའི་གི་ད་ཚེ་འདི་གི་ཨ་མ་ད་མ་རེད་དེ། ད་ལས་ལ་བསྐོས་པའི་ཨ་མ་རེད་བ། ལས་ལ་བསྐོས་པའི་ཨ་མ། རེད་མ་རེད། ལས་ལ་བསྐོས་པའི་ཨ་མ་ཡིན་ཙང་ད་ང་ཚོ་ལས་རྒྱུ་འབྲས་ལ་སྲུང་བརྩི་བྱེད་དགོས་རེད། ད་ཁོ་ཡི་ལས་རྒྱུ་འབྲས་ལ་བརྩི་སྲུང་མ་བྱས་པ་བྱས་དྲིན་ལན་ལོག་འཇལ་བྱས་པ་ཡིན་ཙང་ཁོ་ད་ཅིག་ངན་སོང་གསུམ་གྱི་སྡུག་བསྔལ་གང་རུང་མྱོང་དགོས་རེད་བ། སྡུག་བསྔལ་མྱོང་དགོས་པ་ཡིན་ཙང་ཁོ་ལ་ད་སྙིང་རྗེ་བྱེད་ཤོག་གསུངས་རེད་ད། འགྲིག་ས་རེད་བ་ད། ངོ་མ་བྱས་པ་ཡིན་ན་འདི་འདྲས་བྱས་པ་ཡིན་ན་ང་ཚོ་བཟོད་ཐུབ་ཀྱི་མ་རེད་བ། དཀོན་མཆོག་གསུམ་དམྱལ་བ་ནང་ལ་སྐྱེ་བ་སྐྱེ་ན་སྐྱེ། ང་ད་ཁོ་ལ་བརྩེ་བ་ལབ་མཁན་དེ་དུས་ནམ་ཡང་སྐད་ཆ་ཁོ་ར་བཤད་ཀྱི་མེད། ལམ་ཁ་ལ་ཐུག་པ་ཡིན་ན་ང་མིག་ལོག་ལྟ་ཡིན་ལབ་ཀྱི་འདུག་བ། ད་འདི་གིས་ཕན་ས་རེད་པས་ཟེར་ནས་བསམ་བློ་བཏང་ན་ཕན་ག་གེ་མི་འདུག་བ། སོ་སོ་དཀའ་ལས་རེད་འདུག་བ། ད་ལྟ་ཁོ་ལམ་ཁ་ལ་ཐུག་པ་ཡིན་ན་ད་ལྟ་རྫིག་པོ་ཞིག་འདུག་ཨ་རེ་རེད་གང་ག་རེ་ཡོད་རེད་ལབ་བྱེད་ཀྱི་རེད་བ། རེད་བ། འདི་ཚབ་དེ་ལ་ད་ཁོ་མ་རྣམ་འགྱུར་ཡག་པོ་ར་སྟོན། སྐད་ཆ་བཤད་ན་མ་བཤད་ན་ཁྱད་པར་ཡོད་མ་རེད། རེད་བ། རྣམ་འགྱུར་ཡག་པོ་ཞིག་སྟོན། ལམ་ཁ་ལ་ཐུག་པ་ཡིན་པ་ཡིན་ན་མཚམས་མཚམས་ལ་དགའ་སྡུག་རྒྱག་གི་རེད་བ་ད། བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས་དེང་སང་ག་འདྲ་ཡོད་ལབ་པ་ཡིན་པ་ཡིན་ན། ཏན་ཏན་ཁོ་གཉིས་ལན་གཅིག་རྒྱག་ཡོང་གི་རེད། སེམས་ནང་ལ་ཏོག་ཙམ་མ་བདེ་བ་ཏན་ཏན་ཡོང་གི་རེད། ཡོང་མ་རེད་པས། ཡོང་ས་རེད་བ། ཨ་ནི་ང་ཚོ་ཡང་སོ་སོ་སོ་མགོ་སྐོར་བཏང་བ་ཟེར་ནས་ལམ་ཁ་ཕོན་ཅིག་གིས་ཕ་ཡུལ་སླེབས་པ་ཡིན་ན་ཕོན་མ་སླེབས་ནས་ཕོན་འདི་ནས་སྐད་བཤད་མཁན་འདི་འདྲ་ཁ་ཤས་ཡོང་གི་འདུག་ཨ། ཉི་མ་ང་ལ་མི་ཞིག་གིས་སི་ཞིག་སྐྱེས་རེད། རེད་བ། ཨོ་མི་འདི་ཡིས་ཁྱེད་རང་ལ་འདི་འདྲ་ལབ་གི་འདུག་ད་ས། ཨ་ནི་གལ་ཡོད་མ་རེད་ལབ་ཡིན། རེད་བ། གལ་ཡོད་མ་རེད། ཨ་ནི་ངའི་བྱེད་སྟངས་མ་འགྲིག་པ་ཡིན་གྱི་རེད། ཁོ་རང་ལ་ཡང་ཅིག་ཁོ་རང་གི་བློ་ལ་བབ་མ་བབ་ཡོང་གི་རེད་བ། ཨ་ནི་གལ་ལ་ཡོད་མ་རེད། ཏག་ཏག་ཁོ་རང་ཇག་སན་ནས་ལ། ང་དེ་ནས་མར་འགྲོ་དུས་ཁོ་རང་ཕ་གིར་ཡོང་གི་འདུག་ང་སྣང་མེད་བྱས་འགྲོ་ཡིན། ལམ་སང་ཁོ་རང་སྦ་ཁུག་ནང་ནས་ཕོན་ལེན། ཕར་ཁ་ལོ་ནས་བསྡད་བསྡད་སོང་། ཨ་ནི་བསམ་བློ་ནང་ལ། ཨ་ཙི་ད་དཔེ་ཆ་ང་ལ་སི་སྐྱེལ་མཁན་དེ་དགྲ་བོ་ལ་ཡིན་ཟེར་མཁན་ཅིག་ཁོ་ལབ་ཡས་ད་ལབ་ཡོད་ས་རེད། ངོ་མ་བྱས་པ་ཡིན་ན་ཁོ་གིས་ལབ་མེད་པ་ཡིན་ན་ཕར་ཁ་ལོ་ནས་ཕོན་ལམ་སང་སྦ་ཁུག་ནང་ནས་ཕོན་དེ་ཕར་སྐྱེལ་བཞིན་བསྡད་སོང་། རེད་བ། ཕར་ཁ་ལོ་ཨ་ནི་ངས་སྐད་ཆ་མ་བཤད་མི་བྱེད། ཁོ་རང་ཅིག་ཁ་ལོ་ད་མ་བདེ་བ་རུ་བྱུང་ཡོད་རྒྱུ་རེད་བ། འོ་འདི་བཟོ་ར་རེད། འདི་ངས་ལ་ཟ་ཁང་ལ་ཐུག་སོང་ཡ། བཀྲ་ཤིས་བདེ་ལེགས་ལབ་ཡིན། ཐུག་ལྟ་སོང་བཀྲ་ཤིས་བདེ་ལེགས་ལབ་ཡིན། བཀྲ་ཤིས་བདེ་ལེགས་ལབ་དགོས་ད་རེད་ད། གལ་མི་འདུག་བ། འདི་ག་རེ་མི་འདུག་རེད་བ། ངོ་མ་བྱས་པ་ཡིན་ན་ཁོ་རང་ཅིག་ངས་མ་འགྲིག་པ་ཡིན་པ་ཡིན་ན་ཁྱེད་རང་འདི་འདྲ་འདི་འདྲ་བྱས་སོང་ལབ་པ་ཡིན་པ་ཡིན་ན་ངས་བྱས་དང་མ་བྱས་ངས་ཧ་གོ་དགོས་རེད་བ་ད། ཨ་ནི་ཁོ་རང་མི་གཅིག་ལ་ལབ། ཨ་ནི་ཁོ་རང་ཁོ་རང་འཚེར་སྣང་བྱས་ནས་བྱས་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་བ་ཞུ་དགོས། འོ་དེ་ནང་བཞིན་འདི་འདྲ་ཡོད་པ་ཡིན་པ་ཡིན་ན་ཁོ་ནང་ཚ་བྱས་ནས་བཏང་བཞག་ན་ཡག་ག་འདུག་སེམས་ནང་ལ་སྐྱིད་པ་ཡོང་གི་འདུག་བ། མེད་ན་སྐད་ཆ་མ་བཤད་མཁན་མི་དེ་དེ་འཛོམས་འཛོམས་དེ་འདྲ་ལ་ཐུག་པའི་སྐབས་ལ་གཅིག་གིས་སྐད་ཆ་མ་བཤད་གཉིས་སྐད་ཆ་དབུགས་རིང་པོ་བཏང་། ཨ་ནི་མགོ་རྒྱུག་མོ་མེད་ན་དེ་ནས་དབུགས་དུམ་བརྒྱབ་ནས་བསྡད་དགོས་ཡ་དེ་ནི་ཁ་ལག་ཡ་ཞིམ་པོ་མི་འདུག་བ། རེད་མ་རེད། སློབ་གྲྭ་གཅིག་པ་ཡང་འཛོམས་དགོས་པ་རེད། ཨ་ནི་སོ་སོ་གི་ཅིག་གྲོང་སྡེ་གཅིག་པ་ཡང་འཛོམས་དགོས་པ་རེད། རེད་བ། སློབ་ཟུར་དེ་ཚོ་འཛོམས་དགོས་པ་རེད། རེད་བ། སོ་སོ་གི་ཕ་ཡུལ་གཅིག་པ་འཛོམས་དགོས་པ་རེད། གཅིག་གཅིག་གི་སྐད་ཆ་མ་བཤད་མཁན་འཛོམས་བསྡད་ན་གང་བྱེད་ཡ་ཕན་ཐོགས་གང་ཡང་མི་འདུག་ཨ། འཛོམས་ཡས་དེ་ག་རེ་ཟེར་ན་གཅིག་གཅིག་ལ་ཐག་ཉེ་པོ་ཆགས་ཡས། ངོ་ཤེས་ཆགས་ཡས། ཨ་ནི་སུ་གི་རིགས་སུ་རེད་འདུག་སྤུན་ཀྱག་ཡིན་ན་སྤུན་ཀྱག་དེ་ཚོ་ངོ་སྤྲོད་བྱས། ངས་ག་དུས་ནས་ཞུ་གི་ཡོད། འདི་ངས་ལ་ཝ་ལུང་ང་ཡ་འདི་ལ་ཡ་སྐད་ཆ་ཞིག་བཤད་ས་ལོ་གསར་ལ། གཞན་དག་ང་སྐད་ཆ་བཤད་ཡ་གང་ཡང་མེད་ལ་ཡ། ལོ་གསར་མང་པོ་བཏང་ཚར་རེད། པར་ཊི་མང་པོ་ཚོགས་ཚར་བ་རེད། འཛོམས་འཛོམས་མང་པོ་བྱས་ཚར་རེད། ཆང་ཨ་རག་འཐུང་ནས་གཞས་ཞབས་བྲོ་མང་པོ་འཁྲབ་ཚར་བ་རེད། འཛོམས་འཛོམས་བྱས་ནས་སྤུ་གུ་དེ་ཚོ་ཁྲིད། ཕ་མ་གིས་སྤུ་གུ་སྤུ་གུ་ལ་གཅིག་གཅིག་ལ་ངའི་འདི་སྤུན་ཀྱག་རེད། འདི་ང་ཚོ་ཕ་ཡུལ་གཅིག་པ་རེད། འདི་ཀ་ཛན་འགྲོ་གི་རེད་ཟེར་ནས་འགྲེལ་བཤད་རྒྱག་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ནས་ངས་ཞུ་གི་ཡོད། འདི་མེད་པ་ཡིན་ན། ཕ་མ་དེ་ཚོ་ཡང་ངོ་སྤྲོད་མ་བྱེད། ཨ་ནི་སྤུ་གུ་དེ་ཚོ་ཧ་གོ་གི་མ་རེད་བ། རེད་བ། ཧྲང་ཧྲང་ཧྲང་འགྲོ་གི་རེད། ཉི་མ་གཅིག་མགོ་ལོག་སྐྱེས་ན་ཚར་རེད་བ་དེ་ནི། རེད་མ་རེད། དེ་ང་ཚོ་ཚང་མ་ཡི་འདི་བྱེད་དགོས་འདུག་ངས་ནེ་པ་ལི་དེ་ཚོ་ལབ་རྒྱུ་ཡོད། གཞས་ཞབས་བྲོ་འཁྲབ་པ་ལ་ཧང་སང་སང་བྱེད་ཀྱི་ཡོད་མ་རེད། འཛོམས་འཛོམས་བྱས་ཚར་བའི་རྗེས་ལ་འཛོམས་འཛོམས་བྱེད་པ་དེ་ཁ་ལག་གཅིག་པོ་དང་ཆང་ཨ་རག་འཐུང་ཡས་དང་གཞས་གཅིག་པོ་ཡི་དོན་དག་མེད་པ་བྱས། སྐར་མ་གཅིག་གཉིས་དུས་ཚོད་བཏོན་ནས་སྤུ་གུ་ཚུར་སྐད་དང་ཁོང་ཡང་སྤུ་གུ་སྐད་དང་ཨ་ནི་ག་རེ་ཡིན་པ་ངོ་སྤྲོད་བྱེད། རེད་བ། ངོ་སྤྲོད་ཡིན་པ་བྱས་པ་ཡིན་པ་ཡིན་ན། ཨ་ཁུ་རེད་འདུག་ཨ་ནེ་རེད་འདུག་སྤུན་ཀྱག་འགྲོ་དགོས་འདུག་འདི་ངོ་སྤྲོད་བྱས་དེ་གལ་ཆེན་པོ་རེད་ཅེས་ང་ཚོ་བོད་པ་ནང་ལོགས་ཡ་བྱེད་དགོས་ཀྱི་འདུག་རེད་བ། མགོ་ལོག་སྐྱེས་ཚར་བའི་རྗེས་ལ་མགོ་ལོག་སྐྱེས་ཚར་བ་རེད། དེ་ནས་ཚར་ཚར་རེད་ད། ཨ་ནི་གང་བྱེད་དགོས་རེད། རང་ཤི་རྒྱག་ན་ནི་མ་འགྲིག་ཨོ་འདི་གཟབ་གཟབ་བྱེད་དགོས་ཀྱི་འདུག་དེང་སང་གི་སྤུ་གུ་དེ་ཚོ་ལ། མེད་ན་ཚང་མ་ད་ཧེ་པི་རྐྱང་རྐྱང་རེད་བ། རེད་བ། ཨ་ནི་རྐྱེན་ལབ་མཁན་འདི། ང་ཚོ་ཉོན་མོངས་དུག་གསུམ་ནི་སྤངས་ཡོད་མ་རེད། ཕྲ་རྒྱས་སྤངས་པ་མ་ཡིན་ཏེ། ཡུལ་ནི་ཉེ་བར་གནས་པ་ལས། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཉིད་གསུང་ཡས་འདི། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་གསུང་ཡས་འདི་ཏག་ཏག་ཆགས་འགྲོ་གི་རེད་བ། རྐྱེན་འཕྲད་ཡོང་དུས། ཨ་ནི་ང་ཚོ་ལ་རང་དབང་མེད་པ་ཡིན་ཙང་ཨ་ནི་ཉེན་ཁ་རེད་བ། ད་མགོ་ལོག་སྐྱེ་ཡོང་གི་རེད་བ། དེ་ཡིན་ཙང་ང་ཚོ་འཛོམས་འཛོམས་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་སྤུ་གུ་འདི་འདྲ་ཁྲིད་ཡོད་པ་ཡིན་ན། ཨ་ནི་སྤུ་གུ་གཉིས་ཀ་ངོ་སྤྲོད་བྱེད། དེ་འདི་ང་ཚོ་འདི་འདྲ་འདི་འདྲ་རེད་ད། སྤུ་གུ་གཅིག་གིས་སྤུ་གུ་སླེབས་པ་གཅིག་གིས་སྤུ་གུ་མ་སླེབས་པ་ཡིན་པ་ཡིན་ན། ཨ་ནི་སྤུ་གུ་སླེབས་མཁན་དེ་ལ་ཨོ་ངའི་ཕུ་བོ་བུ་མོ་འདི་གིས་ཁྱེད་རང་ངོ་ཤེས་ཀྱི་ཡོད་པས། ངའི་བུ་ངོ་ཤེས་མེད། ང་ཚོ་འདི་འདྲ་འདི་འདྲ་རེད། ཅིག་སྤུན་ཀྱག་འགྲོ་གི་རེད་ད་ཟེར་ནས་ངོ་སྤྲོད་བྱས་དེ་གལ་ཆེ་བ། རྗེས་མ་ཐུག་པའི་སྐབས་ལ། དེ་ཨོ་ང་ཚོ་ཀ་ཛན་རེད་འདུག་ཨ་ཟེར་ནས། ལམ་སང་རང་བཞིན་གྱིས་ལབ་ཡོང་གི་རེད། མ་རེད་པས། ཨོ་འདི་ཁྱད་པར་འདུག་དེ་ཡིན་ཙང་ང་ཚོ་ཅིག་ད་བཤད་དེ་འདི་བཤད་ག་རེ་ངས་ཆོས་ལ་མེད་ལ་མང་པོ་བཤད་བསྡད་རེད། ཡིན་ན་ཡང་ད་ཅིག་དོན་དག་ཡོད་མ་རེད་ལབ་ན་དོན་དག་ཅིག་མེད་པ་ཡང་མ་རེད། རེད་བ། མགོ་ལོག་སྐྱེ་གི་འདུག་བ། འདི་ཚོ་ཆང་ཨ་རག་འཐུང་། ཆང་ཨ་རག་འཐུང་ཚར་བའི་རྗེས་ལ་དེ་ནས་དྲན་མེད་ཆགས། དྲན་མེད་ཆགས་ཚར་བའི་རྗེས་ལ་ཨ་ནི་མགོ་ག་འདི་རེད་གཞུག་གུ་ག་འདི་རེད་ཧ་མ་གོ་བ་དེ་ནས་མགོ་ལོག་སྐྱེ་གི་རེད་བ་ད། ཨོ་འདི་རེད། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། འདི་ག་རེ་ཟེར་ན། སོ་སོ་གི་སྤུ་གུ་གཅིག་མ་གཏོགས་མེད་པའི་སྤུ་གུ་དེར་བརྩེ་བ་ཡོད་པ་གང་ཞིག་ལ། དེའི་སྤུ་གུ་དེ་ན་སོང་ན་ད་དུང་བརྩེ་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་རེད་དེ། ངའི་སྤུ་གུ་དེ་ཤི་མ་ཡོང་ད་གང་འདྲ་བྱེད་ག་སྨན་ཁང་ཁྲིད་དགོས་དེ་ཡག་མ་ཆེན་པོ་ཞེ་པོ་བྱེད་ཀྱི་རེད་བ། དེ་ནང་བཞིན། སོ་སོ་གི་རྩ་ཆེན་པོ་བསྐྱངས་བསྡད་པའི་མི་གིས་སོ་སོ་ལ་སྡུག་ཅག་བྱས་པ་ཡིན་ན། ཨ་ནི། སོ་སོའི་སྤུ་གུ་གཅིག་མ་གཏོགས་མེད་པའི་གི་བརྩེ་བ་ནང་བཞིན་དེ་ལ་བརྩེ་བ་ཤུགས་ཆེན་པོ་ཅིག་བསམ་བློ་བཏང་། སྙིང་རྗེ་བསམ་བློ་བཏང་གསུང་གི་ཡོད་རེད། འོ་འདི་ལ་སྙིང་རྗེ་བསམ་བློ་བཏང་མ་བསམ་བློ་བཏང་གི་འདུག་བ། ད་གིན་དེ་གང་ལ་བདག་གིས་ཕན་བཏགས་པའི། འགྲོ་སྟངས་གཅིག་པ་རེད། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས་གསུང་ཡས་དེ། གསུང་ཡས་ཀྱི་ཚིག་དེ་དང་གང་ལ་བདག་གིས་ཕན་བཏགས་པའི། རེད་བ། མི་ཡིས་ཚུར་ཡག་པོ་བྱེད་ཡས་ཚབ་དེ་ལ་ཨ་ནི་རེ་བ་ཆེ་བ་གང་ཞིག་གིས། རེད་བ། ཤིན་ཏུ་མི་རིགས་གནོད་བྱེད་ན་ཡང་གསུང་ཡས་འདི་བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། འདི་རེད། ཤིན་ཏུ་མི་རིགས་བཤེས་གཉེན་དམ་པར་ལྟ་བར་བྱེད་གསུང་ཡས་ཚབ་དེ་ལ་ཨ་ནི་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། འོ་འདིའི་ཐོག་ཚུར་སྦྱར་བ་ཡིན་པ་ཡིན་ན། བསམ་བློ་གཅིག་མ་འཁོར་ན་གཅིག་འཁོར་རེ་གཅིག་མ་འཁོར་ན་གཅིག་འཁོར་རེ་ཡོང་གི་འདུག་གཅིག་དེ་གིས་སྙིང་རྗེ་སྒོམ་ཡས་ལ་ཕན་གྱི་འདུག་བ། གཅིག་དེ་གིས་བཟོད་པ་སྒོམ་ཡས་ལ་ཕན་གྱི་འདུག་བ། དེ་གིས་ག་རེ་ཟ། བློ་སྦྱོང་ཚིག་གི་མ་ཡི་ཚིག་དེ་གིས་བཟོད་པ་སྒོམ་ཡས་ལ་ཕན། རེད་བ། ད་ལྟ་ཚིག་དེ་གིས་དངོས་སུ་ཨ་ནི་ཡང་སྙིང་རྗེ་སྒོམ་ཡས་ལ་ཕན་གྱི་འདུག་བ། བཟོད་པ་སྒོམ་ཡས་ལ་ཕན་པའི་ཤུགས་ལ་ཕན་མེད་པ་རེད། གང་དེ་གིས་བཟོད་པ་སྒོམ་ཡས་དངོས་སུ་བྱས་སྙིང་རྗེ་ཤུགས་ལ་སྒོམ་ཡས། འདི་དེ་གིས་ཨ་ནི་ག་རེ་ཟ། ཅིག་སྙིང་རྗེ་སྔོན་ལ་སྒོམ་བཟོད་པ་རྗེས་ལ་སྒོམ་ཡས་ཡོང་གི་འདུག་བ། གཉིས་ཀ་འབྲེལ་བ་བྱེད་ཀྱི་འདུག་མི་འདུག་མཁྱེན་གྱི་འདུག་རྣམ་པ་ཚོ། འོ་འདི་ཅིག་བྱས། ད་དེ་ནས་མ་ཡོང་རྒྱུ། ཤོ་ལོ་ཀ་ཅིག་ཕར་ཕྱིན་ཨ་ནི་ང་ཚོ་དྲི་བ་དྲིས་ལན་ཡིན་ད། མ་མཁྱེན་ན་ལམ་སང་གསུང་ཤོག་ཨ། ད་དཀའ་ཚེགས་ལ་བཟོད་པ་འདི་ཕྱིན་པ་རེད། ད་བཟོད་པའི་ཁུར་ཁྱེར་བ། ད་ང་ཚོ་ཤོ་ལོ་ཀ་17པ་འདི་བཟོད་པའི་ཁུར་ཁྱེར་གསུང་ཡས་འདི་རེད། རེད་བ། བཟོད་པ་སྒོམ་པ་ལ་ང་ཚོ་སེམས་ཁུར་བྱེད་དགོས་རེད་གསུང་ཡས་ཅིག་མེད། སེམས་ཁུར་བྱེད་དགོས་རེད། ཚིག་ག་རེ་ལ་བརྟེན་ནས་འོ་འདི་རེད་གསུང་གི་རེད། བཟོད་པའི་ཁུར་ཁྱེར་བ་གསུང་ཡས་འདི། ཁོ་ཁུར་བླང་གི་རེད་ལབ་ཡས་ཅིག་འདུག་ཨ། བཟོད་པ་སྒོམ་ཡས་ལ་ཁུར་བླང་གི་རེད། དང་དུ་བླང་གི་རེད་ལབ་ཡས་ཅིག་མེད། ཁུར་ལེན་གསུང་ཡས་འདི་ང་ཚོ་སེམས་ཁུར་བྱེད་ཀྱི་འདུག་གསུང་ཡས་ཚིག་འདི་རེད་ད། ཁུར་ཁུར་གསུང་ཡས་འདི། བཟོད་པའི་ཁུར་ཁྱེར་བ་གསུང་ཡས་འདི། ཁོ་གི་ག་རེ་ཟ་ལས་ཀ་ག་རེ་ཡིན་པ་ཡིན་ན་ཁོ་རང་གི་སེམས་ཁུར་བྱེད་ནས་ཨ་ནི་ལས་ཀ་བྱེད་ཀྱི་རེད་ལབ་ཡས་འདི་རེད། བཟོད་པའི་ཁུར་ཁྱེར་བ་གསུང་ཡས་འདི་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་ང་རང་ཚོ་ལས་ཀ་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད་གསུང་ཡས་འདི་རེད། བཟོད་པའི་ཁུར་ཁྱེར་བ། འགྲིག་སོང་བ། བཟོད་པའི་ཁུར་ཁྱེར་བའི་ཚིག་འདི་ག་རེ་ཚུལ་ཞུ་བ་ཡིན་པ་ཡིན་ན། རང་དང་གསུང་བ་རེད་ད། སོ་སོའི་རང་ཉིད་དང་། མཉམ་པ་གསུང་ཡས་དེ་གཅིག་པ་ལ་གསུང་རེད། མཉམ་པའམ། དམན་པའི་ལབ་ན་སོ་སོ་ལས་དམའ་ས། སོ་སོ་ལས་སྐྱོ་བོ། སོ་སོ་ལས་ལོ་ཆུང་བ་འདི་ལ་གསུང་བ་རེད། དམན་པ་དམན་པ་གསུང་ཡས་དེ། མཁྱེན་སོང་ཡ། ད་འོ་དམའ་ན་དམན་གསུང་ཡས་རེད། དམན་པ་ལ་ཡང་ཅིག་སོ་སོ་ལས་ཆུང་བ་འདི་ལ་དམན་པ་ལབ་ཀྱི་ར། ཁོ་ཆེན་པོ་རེད། ཐེག་པ་དམན་པ་ཐེག་པ་ཆེན་པོ་གསུང་གི་འདུག་བ། འོ་འདི་གསུང་བ། རང་དང་མཉམ་པའམ། གཅིག་བྱས། དམན་པའི་སྐྱེས་བུ་ཡིས་གསུང་གདམ་ག་གསུང་གི་རེད། གདམ་ག་འམ། ཀྱང་། ག་རེ་ཟ། གམ་གམ་གམ་དེ་གཅིག་ཡོད་པ་ང་ཚོ། དམ་ཚིག་འདི་རེད་བ། ད་ང་ཚོ་གདམ་ག་བྱ་ཡའི་ཚིག་དེ་ཡིན་ཙང་འམ་གསུང་གི་ཡོད་རེད་བ། རང་དང་མཉམ་པ་གཅིག་བྱས། ཡང་ན་དམན་པའི་སྐྱེས་བུ་ཡིས། དེ་འདྲ་བའི་མི་དེ་སོ་སོའི་རང་ཉིད་དང་ཨ་ནི་ཡོན་ཏན་མཉམ་པ། སོ་སོའི་རང་ཉིད་དང་ཡོན་ཏན་གཅིག་པ་ཡིན་པ་མཉམ་པ། དེ་ནས་རྒྱུ་ནོར་དཔལ་འབྱོར་ཡིན་པ་གཅིག་པ་ཡིན་པ། རེད་བ། དེ་ནས་གཟུགས་པོ་ཆེ་ཆུང་ཡིན་པ་གཅིག་པ། ཤུགས་ཆེ་ཆུང་ཡིན་པ་གཅིག་པ། རེད་བ། འོ་འདི་ལ་མཉམ་པ་གསུངས་རེད། རྣམ་པ་ཡག་པོ་ཡོད་པ་གཅིག་པ། རེད་བ། མོ་ཊ་BMW་ཡོད་ན་BMW་ཡོད་པ་གཅིག་པ། རེད་བ། ཁང་པ་ཐོག་ས་གསུམ་ཡོད་པ་ཡིན་ན་ཐོག་ས་གསུམ་ཡོད་པ་གཅིག་པ། ལས་ཀ་ལས་ཁུངས་ནང་ལ་ལས་ཀ་བྱེད་ལས་ཁུངས་ནང་ལས་ཀ་བྱེད་པ་གཅིག་པ། ག་རེ་སྦྱར་ན་འགྲིག་གི་འདུག་བ། རེད་བ། འོ་དེ་འདྲ་འམ། ཡང་ན་དམན་པའི་སྐྱེ་བོ་གསུང་ཡས་དེ་ཨ་ནི་ང་ཚོ་ཡོན་ཏན་ཆུང་བ་རེད་བ། སོ་སོ་ལས་ཡོན་ཏན་ཆུང་བ་དམན་པ། ཨ་ནི་རྒྱུ་ནོར་དཔལ་འབྱོར་སོ་སོ་ལས་སྐྱོ་བ། ཨ་ནི་གཟུགས་པོ་ཆེ་ཆུང་སོ་སོ་ལས་གཟུགས་པོ་ཆུང་བ་རེད་བ། ཨ་ནི་ཤུགས་བསྡུར་བ་ཡིན་ན་སོ་སོ་ལས་ཤུགས་ཆུང་བ། འོ་དེ་འདྲ་དེ་ལ་དམན་པ་བསམ་བློ་བཏང་། འགྲིག་སོང་ངས། རང་དང་མཉམ་པའམ། དམན་པའི་དེ་འདྲ་བའི་མི་དེ་གིས་གསུངས་རེད། རང་དང་མཉམ་པའམ། དཔེར་ན་ང་དང་མཉམ་དུ་ཡོན་ཏན་གཅིག་པ་ཡིན་པ། རྒྱུ་ཆེ་ཆུང་ཡིན་པ། ཤུགས་ཆེ་ཆུང་ཡིན་པ། གཅིག་པ་ཡིན་པ་ཡི་མི་དེ་གིས། རེད་བ། ཡང་ན་སོ་སོ་ལ་སོ་སོ་གི་སོ་སོའི་ལས་ད་སྐྱོ་བ་མི་དེ་གིས་སུ་ཡིས་བྱས་པ་ཡིན་ན་ཡང་གསུངས་རེད། རེད་བ། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། འགྲིག་གི་འདུག་ཡ། རྣམ་པ་ཚོ་ཚིག་འགྲེལ་དེ། དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་གསུངས་རེད། ང་རྒྱལ་གྱི་དབང་གིས། ང་རྒྱལ་གསུང་ཡས་འདི་ག་རེ་རེད། ང་རྒྱལ་བ་བྱེད་ཀྱི་ཡིན་ལབ་ཡས་འདི་རེད་བ། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱིས་ཕྱུག་མ་ཟ་ལབ་ཡས་འདི་ཅིག་དཔེ་ཞིག་སྦྱང་གི་འདུག་བ། དཔེ་ཞིག་སྦྱར་གི་འདུག་བ། འདི་རེད་བ་ད། ང་རྒྱལ་ཡོད་ཚར་བའི་རྗེས་ལ་ཡོན་ཏན་སྣ་གཅིག་འདི་ནང་ལ་བསྡད་ཀྱི་མ་རེད་གསུངས་རེད། གང་ཡིན་ཟེར་ན་ང་འོག་ལ་སུ་གཅིག་མེད་ལ་ངའི་སྒང་ལ་སུ་གཅིག་མེད་ལབ་ཀྱི་ཡོད་རེད་བ། ཚང་མ་ངའི་འོག་ལ་རེད་གསུང་གི་ཡོད་པ་ཡིན་ཙང་ང་རྒྱལ་གསུང་གི་རེད་བ། རེད་བ། ང་རྒྱལ་གྱི་དབང་གིས། ང་རྒྱལ་དེ་ཡང་མང་པོ་ཞེ་པོ་ཡོད་རེད། རེད་བ། ངའོ་སྙམ་པའི་ང་རྒྱལ། ཨ་ནི་ག་རེ་ཟ། ག་རེ། ཨ་ནི་ང་རྒྱལ་གྱི་ང་རྒྱལ། ངའོ་སྙམ་པའི་ང་རྒྱལ། མཉམ་པའི་ང་རྒྱལ། ང་རྒྱལ་དེ་ལ་དགུ་ཡིན་ན་གཅིག་ཆད་ཡོད་རེད། གང་ལྟར་ང་རྒྱལ་གསུང་ཡས་དེ་ང་ལས་མཐོ་བ་སུ་གཅིག་མེད་གསུང་ཡས་དེ་རེད། ང་ལས་རྒྱུ་ཆེ་བ་སུ་གཅིག་མེད་ཟེར་ནས། ང་ལས་རྣམ་པ་ཡག་ག་སུ་གཅིག་མེད་ཟེར་ནས། ང་ལས་ཁང་པ་རྫིག་ག་སུ་གཅིག་མེད་གསུང་ཡས། ང་ལས་ལས་ཀ་ཡག་ག་སུ་གཅིག་མེད་ཟེར་ནས། ཁ་ཤས་ཚོ་ཨ་རིའི་ནང་ལ་ད་རྫིག་པོ་བྱེད་མ་བྱེད་ཡོད་མ་རེད། ཁོ་རྫིག་པོ་བྱེད་ག་བྱེད་རེད་མ་གཏོགས་ང་ལས་ཡག་ག་ལས་ཀ་ཁྱོད་མེད་བ། ང་ལས་ཡག་ག་དངུལ་ཁྱོད་བཟོ་གི་མེད་བ་ཟེར་ནས་ལབ་ཀྱི་འདུག་བ། འདི་ང་རྒྱལ་གྱི་སྐད་ཆ་རེད་བ་ད། རེད་བ། ང་མ་གཏོགས་ཤེས་ཀྱི་མེད་ལབ་ཡ་འདི་རེད་བ། ལས་ཀ་ཅིག་བྱེད་པ་ཡིན་པ་ཡིན་ན་ཕ་རྒྱུག་ཕ་རྒྱུག་ཁྱོད་ཁྱེད་ཀྱིས་ཤེས་ཀྱི་མ་རེད་ལབ་པ་ཡིན་ན་ང་རྒྱལ་གྱི་སྐད་ཆ་རེད་བ་འདི། འདི་ཡི་དཀའ་ངལ་ཡོང་གི་འདུག་བ། རེད་བ། འོ་འདི་གསུང་གི་རེད། ང་རྒྱལ་གྱི་དབང་གིས་ད་དངོས་སུ་འདི་ང་རྒྱལ་གསུང་གི་རེད། ད་ང་རྒྱལ་ཕྲག་དོག་འགྲན་སེམས། རེད་བ། ཨ་ནི་ཁོང་ཁྲོ་གི་དབང་གིས་ཡོང་གི་རེད། མང་ཆེ་བ་འགྲན་སེམས་ཕར་ཚུར་ཀམ་པི་ཊི་ཤན་བྱས་ཏེ་ང་ཚོ་ང་རྒྱལ་བྱས་འདི་སྒང་ལ་ང་རྒྱལ་སླེབས་ཚར་བའི་རྗེས་ལ་ཕྲག་དོག་སླེབས་ཡ་ཡིན་པ་རེད། ཕྲག་དོག་སླེབས་ཚར་བའི་དེ་ལ་འགྲན་སེམས་སླེབས་ཡིན་དགོས་རེད། འགྲན་སེམས་སྒང་ལ་ག་རེ་སླེབས་ཀྱི་རེད། དེ་ནས་མ་གྲུབ་ན་ཁོང་ཁྲོ་སླེབས་ཀྱི་རེད་དེ་ནས། རེད་བ། འགྲན་བསྡུར་བྱེད་བྱེད་བྱེད་དེ་ནས། ད་ལྟ་བོག་སིང་འཛིང་མཁན་དེ་འདྲ་འདུག་བ། ང་UFC་ལ་ངས་དེ་ལྟ་གི་ཡོད་པ་མཚམས་མཚམས་ལ། དང་པོ་དེ་ད་ཁོང་ཚོས་ཨོ་སྐྱེ་ཨ་ནི་ལག་པ་ལ་ཐམ་ག་བྱས། དེ་ནས་བོག་སིང་རེ་རེ་ཞུ་སྐར་མ་ལྔ་དྲུག་ཙམ་རྩེ་ཚར་བའི་རྗེས་ལ་མ་གཅིག་དགུ་ཙམ་ཆགས། དེ་ནས་དཀོན་མཆོག་གསུམ་ཞུ་གི་འདུག་བ། ཁྱོད་གོ་ལ་ང་ག་རེ་བྱས་ཨ་ནི་རླུང་ལངས། དེ་ནས་ཨམ་ཅོག་སོ་བརྒྱབ་འདྲ་མི་འདྲ་བྱེད་ཀྱི་འདུག་བ། དང་པོ་ང་རྒྱལ་རེད། རེད་བ། དེ་ནས་ཕྲག་དོག་སླེབས། དེ་ནས་འགྲན་སེམས་སླེབས། འདི་རྗེས་ལ་ཁོང་ཁྲོ་བྱས། དེ་ནས་འཁོན་འཛིན་སླེབས། འཁོན་འཛིན་སླེབས་ཚར་བའི་རྗེས་ལ་ད་ལོ་ད་ང་ཤོར་སོང་ད་ལོ་མཇུག་མ་ཁྱོད་རང་ལ་ང་ཕ་སེ་ད་ཐུབ་ན་མ་གཏོགས་བསད་ཀྱི་ཡིན་ལབ་ཡ་འདུག་དེ་འདྲས་བྱས་དངུལ་འགྲན་བསྡུར་བྱས་ནས་འཛིང་མཁན་དེ་འདྲས་འདུག་བ། འདི་འཁོན་འཛིན་སླེབས་ཚར་རེད། དེ་ནི་ང་རྒྱལ་ལངས་ཡིན་རྙོག་དྲ་རེད་འདུག་བ། UFC་དེ་འདྲས་ལ་རྣམ་པ་ཚོ་ལྟ་ད་འཛིང་ཡས་ཐོག་ཚོ་ལྟ་ད་ང་འདི་མཚམས་མཚམས་ལ་ལྟ་གི་ཡོད། འདུག་བསམ་བློ་བཏང་ར། ཨ་ཙི་དངུལ་ལ་ངས་དེ་ལྟ་ད་དྲན་གྱི་ཡོད། ང་ནི་ཞོ་གཅིག་ནས་ནི་གཟུགས་པོ་རྩ་ཆེན་པོ་ཞེ་པོ་རེད་ཟེར་ནས་ང་རང་ཚོ་རེད་བ། ཞོ་གཅིག་ནས་ནི་དངུལ་ལ་ཐུག་ན་གཟུགས་པོ་ལ་ག་བ་ཞུ་ཤེས་སོ་རེ་རེད་འདུག་བ། དངུལ་ལ་ངས་དེ་ཁྱད་མཚར་བ་ད། ཞེ་ལ་རང་ག་ནི་དེ་རྫུན་མ་རེད་ལ་ཡི་དོ་བ། མ་རེད། ད་ལྟ་རེས་ལིང་དེ་རྫུན་མ་རེད། ཨ་ལས། གཞན་པ་ད་རེས་ལིང་དེ་རྫུན་མ་རེད། རེས་ལིང་ལ་ང་ལྟ་གི་མེད། ད་ལྟ་UFC་ལ་ངས་བརྗོད་རེད། ཨ་ལས། UFC་ཕའིཊ་ལ་ངས་དེ་མི་ལིན་མི་ལིན་བཞག་གོ་རེད་བ། ཨ་ལས། ལག་པ་རྐང་པ་ཁ་ཐུག་ཁ་ཐུག་བཅག་གི་རེད། གཟབ་གཟབ་མ་བྱས་ན། ང་རང་རང་གི་རྐང་པ་ཁོ་ར་དུམ་བུ་གཉིས་བྱས་པ་དེ་འདི་གར་ས་འདི་གར་ས་ པགས་པ་མ་གཏོགས་ཁ་ཐུག་ཨེ་འདྲས་བསྡད་དེ་ང་རང་མཐོང་མྱོང་། ལག་པ་དེ་ཚོ་བས་གཅུས་ནས་བརྒྱབ་ནས་བཅག་བཞག་གི་རེད། འདི་ལ་UFCགསུང་གི་རེད། འདི་དངུལ་ཁོ་རང་དོན་དག་ལ་རེད་འདུག་བ། དེ་དངུལ་རྩ་ཆེན་པོ་བསམ་བློ་བཏང་བ་རེད་བ། དངུལ་རྩ་ཆེན་དངུལ་ལ་བརྟེན་ནས་རང་སྲོག་རང་གིས་གཅོད་པ་དེ་འདྲ་ཡོང་གི་འདུག་བ། རེད་བ། འདི་བྱས། ད་དེ་ནས་ཡར་ཕྱིན་པ་ཡིན་ན། འདི་དངུལ་རྩ་ཆེན་པོ་སུས་བཟོས་པ་ཡིན་ན་དྲན་གྱི་ཡོད་རེད། ཨ་རི་གི་ཌོ་ལར་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད་བ་ད། ཨ་སྒོར་ལབ་དེ་ད། ལྗང་ཁུ་ལབ་ཀྱི་རེད་བ་ད། ད་དེ་རྩ་ཆེན་པོ་སུས་བཟོས་པ་རེད། མིས་བཟོ་རྒྱུ་རེད་བ་ད། མ་རེད་པས། རྫ་ཆེན་པོ་ཞེ་པོ་ཡོད་ལས་མིས་བཟོ་རྒྱུ་རེད། རྫ་ཉུང་ཉུང་ལས་མི་ཆེན་པོ་བཟོས་པ་རེད། མི་གཅིག་མི་ཡིས་བཟོས་པ་རེད། ཚང་མ་རྟོག་པས་བཏགས་ཙམ་རེད་དོ། ལྗང་ཁུ་ཡང་མི་གིས་བཟོ་རྒྱུ་རེད། འདི་སྒོར་མོ་100་རེད། འདི་50་རེད། འདི་གཅིག་གཅིག་10་རེད། འདི་20་རེད། འདི་གཅིག་ལོ་རེད། གཅིག་གཅིག་ལ་ཚང་མ་མིས་བཟོ་རྒྱུ་རེད་བ་ད། མིང་བཏགས་མ་བཏགས་རེད་དོ། རེད་བ། ད་རྗེས་མ་བཟོ་གི་ཡོད་ན་མེད་ན་གང་ཞིག་ཡང་100་དེ་ལ་ཨ་ནི་ག་རེ་ཟེར་གཅིག་དེ་མར་བཏོན་ལྔ་བཟོས་པ་ཡིན་ན་ཨ་སྒོར་500་ལབ་ཀྱི་རེད་བ་ད། རྒྱ་ལོ་ལབ་པ་ནང་བཞིན་500་ལབ་ཀྱི་རེད་བ། ད་ཁོ་500་ཆགས་པ་རེད། ཚུར་ཕྱོགས་དེ་ལ་ཨང་ཀི་བརྗེ་པོ་ལ་ནི་ལྔ་བཟོས་ན་500་ཆགས་པ་རེད་བ་ད། ཚང་མ་རྟོག་པས་བཏགས་པ་རེད་འདུག་བ་ད། དེ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་དངུལ་དེ་རྩ་ཆེན་པོ་བསམ་བློ་ན་དེ་ལ་བརྟེན་ནས་སྲོག་རྩ་ཆེན་པོ་དེ་འབེན་ལ་བཙུགས་ནས་ཨ་ནི་རྒྱག་རེས་རྒྱག་གི་འདུག་བ་ད། ག་ལེ་བསམ་བློ་བཏང་ན་ཅིག་ཁྱད་མཚར་ཅིག་བཟོ་འདྲ་འདུག་བ། འོ་དེ་ཡིན་ཙང་ང་ཚོ་ང་རྒྱལ་ལབ་མཁན་དེ་དཔེ་དཀའ་ངལ་འདུག་བ། ང་རྒྱལ་གྱི་དབང་གིས་ཕྲག་དོག་སླེབས། ཕྲག་དོག་གི་དབང་གིས་འགྲན་སེམས་སླེབས། འགྲན་སེམས་ཀྱི་དབང་གིས་ཁོང་ཁྲོ་སླེབས། ཁོང་ཁྲོ་གི་དབང་གིས་འཁོན་འཛིན་སླེབས། འཁོན་འཛིན་དེ་གི་དབང་གིས་ཨ་ནི་ཌི་པི་རེ་ཤན་འགྲོ། རེད་བ། མཚན་ལ་གཉིད་མ་ཁུག་རེད་བ། ཨ་ནི་གཉིད་ལམ་འདྲ་མི་འདྲ་འཁྲུག་ཨ་ནི་སྨན་ཁང་ནང་ལ་འགྲོ་དུས་ན་ཚ་མི་འདུག་ལབ། དེ་ནི་གོ་ལོག་རེད་ད། ཚང་མ་འདིའི་དབང་གིས་སླེབས་ཀྱི་འདུག་མི་འདུག་དེ་ཡིན་ཙང་ང་རྒྱལ་དབང་གིས། ང་རྒྱལ་གྱི་དབང་གིས་སོ་སོ་རང་ཉིད་ལ་བརྙས་ལབ་ན་བརྙས་བཅོས་བཏང་པ། ང་ཚོ་འདི་འདྲ་ཡོང་གི་འདུག་བ། དེ་རྒྱུ་དཔལ་འབྱོར་ཡོད་མཁན་རྒྱུ་དཔལ་འབྱོར་མེད་མཁན་ཚོ་ལ་བརྙས་བཅོས་བཏང་གི་འདུག་བ། ད་བོད་པ་ནང་ལ་ད་ཡོད་ན་མེད་ན་རྒྱ་གར་དེ་འདྲ་ལ་འདུག་བ། བལ་ཡུལ་ནང་ལ་འདུག་བ། རེད་བ། བརྙས་ལབ་མཁན་དེ་བརྙས་བཅོས་རེད། འཐབ་ལབ་མཁན་དེ་ང་ཚོ་འཐབ་བག་ས་འཐབ་ལབ་ཡས་དེ་གང་ཞིག་དེ་དངོས་གནས་བྱས་ན་འཐབ་རྩོད་ལབ་མཁན་དེ་རེད་བ། འདི་འཐབ་བག་ས་འཐབ་ལ་ཐབས་ཤེས་ཀྱི་འཐབ་དེ་ཡིན་པ་ཡོད། ཡིན་ན་ཡང་ད་མི་ཆོས་འཕེལ་ལགས་མཁྱེན་གྱི་རེད་དེ། འཐབ་པ་འཐབ་ལ་ང་ཚོ་འཐབ་རྩོད་ལབ་མཁན་དེ་འདུག་བ། རྩོད་པ་རྒྱག་ཕར་འཛིང་བསྡད་ཡས་ཅིག་འདུག་བ། ཁོ་འཐབ་བསྡད་ཤག་ཁོ་སྡུག་བསྔལ་རྩོད་པ་རྒྱབ་བསྡད་ཤག་ལབ་ཡས་ཅིག་འདུག་འཐབ་དེ་ལ་འཛིང་བསྡད་ཤག་ལབ། རྩོད་པ་རྒྱབ་དེ་ལ་ཁ་རྩོད་རྒྱབ་བསྡད་པ་དེ་རེད་བ། དེ་འཐབ་བག་ས་འཐབ་ལབ་ཡིན་དེ་ག་འདྲ་ཡིན་ན། ས་ཆེ་ཐོད་པ་ཆ་ཡིན་ན་ག་འདྲ་ཡིན་ན། གཉིས་ཀྱི་ལོ། ད་ལྟ་དཔེ་ཆ་མང་ཆེ་བ་ནང་ལ་ད་ག་རེ་བརྙས་ཐབས་གསུང་གི་རེད་བ། ད་གང་ཡིན་ཟེར་ན་ད་མདོར་ན་ཞུས་པ་ཡིན་མདོར་བསྡུས་ནས་ཞུས་པ་ཡིན་ན་བརྙས་བཅོས་བྱས་ནས་སོ་སོ་ལ་ད་ཐུབ་ཚོད་བཏང་ཡས་ཅིག་འདུག་བ། འདི་འདྲས་བྱས་པ་ཡིན་ན་གསུངས་རེད། ང་རྒྱལ་གྱི་དབང་གིས་སོ་སོ་གི་མཉམ་པ་གི་ཡིན་པ་ཡིན་ན་ཡང་རེད། སོ་སོ་གི་དམན་པ་གི་འོས་པ་ཡིན་པ་ཡིན་ན་ཡང་རེད། ང་རྒྱལ་ཡོང་གི་སོ་སོ་ལ་འདི་འདྲས་ཅིག་བྱས་པ་ཡིན་ན། མི་དེ་ལ་ག་རེ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས། སོ་སོ་གི་བླ་མ་ནང་བཞིན་གུས་ཞབས་བྱེད་ཤོག་གསུངས་རེད། ཨོ་ཁོ་དཔེ་ཡག་པོ་འདུག་ཟེར་ནས། ད་འདི་ང་ཚོ་ལ་བསམ་བློ་འཁོར་ཐུབ་ས་རེད་པས། འཁོར་ཐུབ་ཀྱི་མ་རེད། ཡིན་ན་ཡང་འདི་ལ་ཐབས་ཤེས་ག་རེ་འདུག་ཞུས་པ་ཡིན་པ་ཡིན་ན། ཡང་ངས་ད་ག་སེ་ཉམས་ལེན་བྱེད་ཀྱི་སྐད་ཆ་མ་རེད་ད། དཔེ་ཆ་འདི་འདྲ་ཀློག་ཡོང་དུས་བསམ་བློ་བཏང་ཡས་བྱུང་གི་འདུག་བ། ང་འདི་དཔེ་ཆ་འདི་འདྲ་ཀློག་གི་ཡོད་རེད། ངས་རྣམ་པ་ཚོ་ལ་ཞུ་ཡས་འདི་ངས་ཁ་བདེ་པོ་བཤད་ཀྱི་ཡོད་མ་རེད། དཔེ་ཆ་འདི་འདྲ་ཀློག་འདི་ལབ་ན་ག་འདྲས་འདུག་དཔེ་ཆ་ནང་ལ་འདི་གསུངས་ཤག་འདི་བ་འདི་ལ་ཕལ་སྐད་ཐོག་ནས་ལབ་ན་ག་འདྲ་འདི་བསམ་བློ་བཏང་གི་ཡོད་རེད་ད་ངས། རེད་བ། ད་འདི་ལ་བླ་མ་བཞིན་དུ་གུས་པས་བདག་ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་བླ་མ་བཞིན་དུ་གུས་པས་བདག་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན། ང་ཚོ་སྤྱི་བོ་ནང་ལ་ལེན་ཐུབ་ཡ་ཁོ་རང་ཡོད་མ་རེད་ང་རང་ཚོ་གིས། ལེན་མ་ཐུབ་པའི་འདི་ག་འདྲས་སེ་ཉམས་ལེན་བྱེད་ག་ལབ་པ་ཡིན་པ་ཡིན་ན། བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་པ་ཡིན། སོ་སོའི་ང་རྒྱལ་ཤུགས་ཆེན་པོ་ཡོད་པ་ཡིན་ན་གསུངས་རེད། སོ་སོའི་ང་རྒྱལ་ཤུགས་ཆེན་པོ་ཡོད་པ་བྱས། སོ་སོ་ལ་ཐུབ་ཚོད་བཏང་མཁན་མིའི་ང་རྒྱལ་ཡོད་པ་ཡིན་པ་ཡིན་ན། སོ་སོ་ཡི་ང་རྒྱལ་དེ་ཆུང་དུ་འགྲོ་གི་འདུག་བ། ནམ་རྒྱུན་ནས་ང་རྒྱལ་ང་མ་གཏོགས་མེད་ལབ་ཡའི་བསམ་བློ་འཁྱེར་བསྡད་པ་དེ་ཕར་ཕྱོགས་དེ་སོ་སོ་ལ་ཐུབ་ཚོད་བཏང་མཁན་མི་ཞིག་སླེབས་པ་ཡིན་པ་ཡིན་ན་སོ་སོ་ཁོམ་དགོས་ཀྱི་འདུག་བ། འདི་ཡིས་སོ་སོ་ང་རྒྱལ་མར་བཅག་ཡ་ལ་ཕན་གྱི་འདུག་བ་ལབ་དགོས་རེད། འོ་དཔེ་ཆ་འགྲེལ་པ་ཁ་ཤས་ནང་ལ་འདི་འདྲས་ཞིག་འགྲེལ་པ་བརྒྱབ་ཤག་འདི་འདུག་བསམ་བློ་དང་འདྲ་པོ་འདུག་བ། རེད་བ། དཔེར་ན་བོད་པ་ནང་ལོགས་ལ་ད་མི་ལི་ཡོན་4་ཡོད་མཁན་མི་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། ཨོ་ང་མི་ལི་ཡོན་4་ང་མ་གཏོགས་མེད་ཟེར་ནས་སྦོག་སྦོག་བྱེད་ཀྱི་དེ་མི་དེ་ང་རྒྱལ་ཞེ་པོ་རེད་བ་ད། ཁེངས་དྲེགས་སླེབས་ཀྱི་རེད་བ། དྲེགས་པ་ཅིག་སླེབས་ཀྱི་རེད་བ། ད་མི་གཞན་དག་གིས་ ཨོ་ཁོ་ད་མི་ལི་ཡན་ལྔ་གི་ལོ་ཊི་རི་ཐོབ་ཞེས་ལབ་པ་ཡིན་པ་ཡིན་ན་ག་རེ་དྲན་གྱི་རེད། མི་ལི་ཡན་4་གི་ང་རྒྱལ་འཁྱེར་དེ་ངས་དེ་ཁོ་ཉག་ཆ་རེད། ཨོ་ཁོ་ལ་མི་ལི་ཡན་5་ཐོབ་འདུག་ང་མི་ལི་ཡན་4་དེ་གལ་མ་རེད་ཟེར་ནས་ང་རྒྱལ་དེ་མར་ཆུང་དུ་འགྲོ་གི་འདུག་བ། རེད་བ། གཅིག་དེ་རེད། གཉིས་པ་དེ་ལ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་སུ་གཅིག་མེད་མཁན་ཤུགས་ཡོད་མཁན་མི་དེ་ང་མ་གཏོགས་མེད་ལབ་མཁན་གྱི་མི་དེ་ཡོད་པ་ཡིན་པ་ཡིན་ན། འདི་ལས་ཤུགས་ཆེ་བ་སླེབས་པ་ཡིན་ན་ཁོ་གཉིས་ང་རྒྱལ་དེ་ཆུང་དུ་ཕྱིན་པ་རེད་བ། རེད་བ། ང་ཚོ་ལ་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་ཡོད་པ་ཡིན་ན་ཡང་རེད། འདི་ནི་ད་ཚོགས་པ་སྐྱིད་སྡུག་ཁག་ལས་ཀ་བྱེད་མཁན་ཡིན་ན་ང་མ་གཏོགས་ང་མེད་ན་ལས་ཀ་བྱེད་ཐུབ་ཀྱི་མ་རེད་ལབ་མཁན་ང་རྒྱལ་འཁྱེར་དེ་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཁོ་ལས་ཡག་ག་ཅིག་སླེབས་པ་ཡིན་པ་ཡིན་ན། ཁོ་ང་མ་གཏོགས་མེད་ལབ་མཁན་ང་རྒྱལ་དེ་ཆུང་དུ་ཕྱིན་པ་རེད་བ། འདི་ཕན་གྱི་འདུག་ཨ། མ་རེད་པས། འདི་མེད་པ་ཡིན་ན། སོ་སོས་མ་གཏོགས་མེད། ང་མེད་པ་ཡིན་ན་གལ་བྱེད་ཐུབ་ཀྱི་མ་རེད་ལབ་མཁན་འདི་འདྲ་ཅིག་བསམ་བློ་འཁྱེར་དེ་མཁན་མི་གཞན་དག་གིས་གཅིག་བྱེད་ཡོང་དུས། ཨ་ནི་ཕ་རོལ་པོས་འདི་ང་མ་གཏོགས་ངས་མ་གཏོགས་བྱས་ཡོད་མ་རེད་ལ་བྱས་རྗེས་ང་མ་གཏོགས་བཞག་ཡོད་མ་རེད་ལབ་མཁན་མི་འདི་ཨ་ནི་ཁོང་ཁྲོ་ཟ་གི་འདུག་བ། ཨ་ནི་མིང་འདི་སྤྱི་པ་ཡིས་ཁྱེར། ག་རེ་ཟ། མིང་འདི་སྤྱི་པ་ཡིས་ཁྱེར་སྒེར་དེ་ལ་དམའ་འབེབས་བྱེད་ཡ་ཐབས་ཤེས་བྱེད་ཀྱི་འདུག་བ། འདི་ང་ཚོ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་ཡོད་རེད་བ། འདི་ག་རེ་བྱས་པ་རེད། གང་ཡིན་ཟེར་ན་ང་རྒྱལ་གྱི་དབང་གིས་རེད་བ་ཚང་མ། དེ་ཡིན་ཙང་ང་ཚོ་ལ་སོ་སོ་རང་ང་རྒྱལ་ཆེ་བ་ཡོད་པ་ཡིན་པ་ཡིན་ན། ཨོ། ང་རྒྱལ་ཆེ་བ་སོ་སོ་ལ་ལྷག་པ་ཡོད་པ་ཡིན་ན་སོ་སོ་གི་ང་རྒྱལ་དེ་ཆུང་དུ་འགྲོ་གི་ཡོད་པ་ཡིན་ཙང་། ཆུང་དུ་འགྲོ་ན་ང་རྒྱལ་ཆུང་དུ་འགྲོ་ན་སེམས་པ་སྐྱིད་པ་ཡོང་གི་ཡོད་རེད་བ་ད། ཨ་ནི་ང་རྒྱལ་ཆུང་དུ་སོང་ཡོད་དུ་སུས་བཟོས་པ་རེད་ཟེར་ན། ང་ལ་སོ་སོ་ལ་ང་རྒྱལ་དང་ཕྲག་དོག་བྱེད་མཁན་མི་དེ་གིས་བཟོས་པ་རེད་བ་ད། དེ་བླ་མ་ནང་བཞིན་བསམ་བློ་བཏང་ན་འགྲིག་གི་འདུག་བ་གསུངས་རེད། ཁོང་ཁྲོ་ལངས་མཁན་མི་དེ། རེད་བ། སོ་སོ་ལ་ག་དུས་ཡིན་ན་ཐུབ་ཚོད་བཏང་བསྡད་ཀྱི་ཡོད་ན་ཉི་མ་གཅིག་ཐུབ་ཚོད་བཏང་། ཉི་མ་གཉིས་ཐུབ་ཚོད་བཏང་བསྡད་པ་ཡིན་ན་ཁོང་ཁྲོ་ཟ་བསྡད་པ་ཡིན་ན་ག་ཚོད་བར་དུ་ཁོང་ཁྲོ་ཟ་དགོས་རེད་ད། མི་གཅིག་རྦད་དེ་གོ་མེད་འདུག་བ་ཉི་མ་གཅིག་ང་ཚོ་དགོན་པ་ལ་ཡོད་རེད་ཉི་མ། རླུང་ཚ་པོ་ཞེ་པོ་ཡོད་པ་ཞིག་བོད་ནས་ཡིན་ངེས། ཚང་མ་གིས་སྔས་བསྐོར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 ། འཛིན་གྲྭ་ཚོགས་ཚེ་ཆ་ཚང་ལ་སྔས་བསྐོར་ཏེ། རྗེས་ལ་ཁོ་འུ་ཐུག་ནས་ད། རྗེས་ལ་ག་ཚོད་སྔས་བསྐོར་ན་གད་མོ་རྒྱག་མཁན་ཤོར་ཏེ་ངེས་ཆགས་རེད། འདི་ཡོང་གི་འདུག་དངོས་ཡོད་གནས་ཚུལ་རེད་འདི། དེ་ཡིན་ཙང་ང་ཚོ་མི་འདི་རླུང་ཚ་པོ་འདུག་ཟེར་ནས་ད་ག་བཞག་གི་ཡོད་ས་མ་རེད། རེད་བ། མི་འདི་ལ་འགྲེལ་བཤད་བརྒྱབ་ནས། ཀུན་སློང་ཡག་པོ་འཁྱེར། རེད་བ། ཀུན་སློང་ཡག་པོ་འཁྱེར་ནས་འདི་འདྲས་བྱེད་རྒྱུ་མི་འདུག་ད། རེད་བ། གྲྭ་པ་ཡིན་ན་ཡང་རེད། མི་སྐྱ་ཡིན་པ་ཡིན་ན་ཡང་རེད། རེད་བ། གྲྭ་པ་ཡང་བྱས་ན་ད་དེ་བས་ཀྱང་འདི་རེད་ད། འོ་ཙི་ད་སྐུ་ཞབས་འདི་འདྲས་རླུང་བསྟན་ན་ཡག་པོ་མི་འདུག་ཨ་ཟེར་ནས། རེད་བ། འདི་བྱས་པ་ཡིན་ན་གྲྭ་པ་བྱས་པ་གོ་ཆོད་མ་སོང་ཨ་ལབ་ཡ་སོ་ར་ལབ་པ་ཡིན་པ་ཡིན་ན་ཏན་ཏན་འགྱུར་བ་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། ཨ་ནི་མི་གཅིག་ད་ཕྲག་དོག་ཚ་པོ་ཡོད་པ་ཡིན་ན། ཨ་ནི་མི་སྐྱ་ནང་ལོགས་ལ་རླུང་ཚ་པོ་ཡོད་པ་ཡིན་ན་རླུང་དེ་འདྲ་མ་ལ་ཡག་པོ་མི་འདུག་བ། དེ་རླུང་ལངས་བསྡད་ན་སོ་སོ་མ་སྐྱིད་པ་ཡག་པོ་མི་འདུག་ང་རང་ཚོ་སྤུན་ཀྱག་རེད་བ་ལབ་ཡ་སོ་ར་རེད་བ། གཅིག་པུ་འགྲོ་མཉམ་དུ་འགྲོ་ཡ་ལ་སྟབས་བདེ་པོ་མི་འདུག་འདི་འདྲས་ལབ་པ་ཡིན་པ་ཡིན་ན། ཁ་ཐུག་ད་ང་མཉམ་དུ་མ་འགྲོ་གཡུག་ཤོག་མ་ཡོང་ལབ་མདོག་ཁ་པོ་རེད་དེ་ནང་ལ་སླེབས་ཚར་བའི་རྗེས་ལ། ཁེར་རྐྱང་བསྡད་ཐུབ་ཀྱི་མ་རེད་བ། ཁེར་རྐྱང་ཆགས་པ་ཡིན་པ་ཡིན་ན་ཌི་པི་རེ་ཤན་སླེབས་ཡོང་གི་རེད། རོགས་པ་ཅིག་དགོས་ཀྱི་ཡོད་རེད་བ། རོགས་པ་དེ་ལ་ཨོ་ངས་ཁོ་ལ་རླུང་བཏོད་པ་ཡིན་ན་ཡང་འདི་རོགས་པ་དེ་བརླག་འགྲོ་གི་རེད་བསམ། རྗེས་མ་རོགས་པ་རག་གི་མ་རེད། བསམ་བློ་བཏང་ཤེས་ཡོད་པ་ཡིན་ན། དེ་ཡིན་ཙང་ང་ཚོ་ཅིག་ཁོ་ཐབས་ཤེས་མཁས་པོ་བྱས་པ་ཡིན་ན་ཁོ་ཕར་ཕྱོགས་དེ་བཟོ་བཅོས་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། ཁོ་མི་དེ་ལ་ག་རེ་ལབ་པ་རེད། སོ་སོ་དགེ་རྒན་ནང་བཞིན་ལྟ་ན་འགྲིག་གི་འདུག་གསུངས་པ་རེད། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས་ང་རྒྱལ་དབང་གིས་བརྙས་བཅོས་བྱས་པ་དང་འདི་འདྲས་བྱས་པ་ཡིན་ན་མི་དེ་ལ་བླ་མ་ནང་བཞིན་བསམ་བློ་བཏང་ཤོག་གསུང་གི་ཡོད་ས་རེད། ཨོ་འདི་རེད་ཤག་ད། ཡ། ད་རྣམ་པ་ཚོ། འདི་ལ། འདི་ག་རེ་ད། དཀའ་ཚེགས་ལ་བཟོད་པ་དང་ཨ་ནི་གཟུགས་པོའི་ཁུར་འཁྱེར་བ། ཚིག་བརྒྱད་ལ་ཅིག་དྲི་བ་འདི་འདྲ་གལ་འདུག་ཨེ། དེ་མིན་པའི་ང་ཚོ་རྣམ་པ་ཚོ་ཡང་དགོངས་ཚུལ་འདི་འདྲ་ཡོད་པ་ཡིན་ན་ད་གིན་ཁྱེད་རང་གིས་འདི་འདྲ་ལབ་སོང་འདི་བྱས་པ་ཡིན་ན་འདི་ཡོང་གི་འདུག་ཟེར་ན་མེད། དགའ་འདུག་ཡོང་གི་འདུག་ན་ཡང་གསུངས་ན་ཡང་འདི་ལ་ང་ཚོ་སོ་སོ་ལ་ཕན་གྱི་འདུག་ཨ། ཡ་རྣམ་པ་ཚོ་གསུངས་དང་ད། དགེ་བཤེས་ལགས། ད་ལྟ་ཚིགས་བཅད་མཐའ་མ་དེ་སྤྱི་བོར་ལབ་ཡ་འདི་ལ་སྐུ་མཁྱེན་འགྲེལ་བཤད་ཅིག་གསུངས་ཤིག་ཨ་ལས། འདི། སྤྱི་བོར་ལེན་གསུང་ཡ་ནི་ང་ཚོ་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨཱཿ་དམར་པོ་ཐུགས་ཀར་ཧཱུྃ་སྔོན་པོ་སོགས་སྤྱི་བོར་ལ་སོ་སོ་གི་མགོ་གི་སྤྱི་བོ་ནང་ལ་བསམ་བློ་བཏང་ཟེར་བ་རེད། ལགས་སོ། ང་ཚོ་བླ་མ་སོ་སོ་གི་སྤྱི་བོ་བསམ་བློ་བཏང་གི་རེད་བ། བླ་མ་ལས་རྩ་ཆེ་བ་སུ་གཅིག་མེད་ཟེར་ནས་བསམ་བློ་བཏང་གི་ཡོད་རེད་བ། དེ་ནང་བཞིན་ཨ་ནི་སོ་སོ་ལ་ང་རྒྱལ་གྱི་དབང་གིས་བརྙས་བཅོས་བྱེད་མཁན་མི་དེ་ལ་ཡང་ཨ་ནི་བླ་མ་ནང་བཞིན་སྤྱི་བོ་ལ་ལེན་ཤོག་གསུངས་རེད། ང་ཚོ་ལ་ད་མགོ་སྒང་ལ་བཞག་དུས་ག་ལ་གང་འཚམ་ཅིག་ཡོད་ལབ་པ་ར། ཨོ་ང་ད་ཁོ་ང་ཁོ་རང་ལ་དཔེ་གོ་ཐུབ་ཀྱི་ཡིན། ང་ཁོ་ལ་ཕྱག་འཚལ་གྱི་ཡིན་རེད་བ། རེད་བ། ཨོ་དེ་འདྲ་ལབ་ཀྱི་རེད་བ། དེ་ནང་བཞིན་སོ་སོ་ལ་ང་རྒྱལ་གྱི་དབང་གིས་འདི་འདྲ་བྱེད་མཁན་མི་དེ་ལ། ཨ་ནི་སོ་སོ་ཡི་ང་རྒྱལ་ཆུང་དུ་བཏང་པ་ཡིན་ཙང་ང་མ་གཏོགས་མེད་ལབ་མཁན་ང་རྒྱལ་འཁྱེར་བསྡད་མཁན་མི་དེ་གི་མི་དེ་ལ་མི་གཞན་དག་ང་རྒྱལ་ཤུགས་ཆེན་པོ་ཅིག་ཡོད་ཀྱི་ཡོད་པ་ཡིན་ན་ཐུབ་ཚོད་བཏང་པ་ཡིན་ན། ད་གིན་ང་རྒྱལ་ཡོད། ངས་འཇོན་གྱི་ཡོད། ང་མ་གཏོགས་མེད། ང་མ་གཏོགས་ཤུགས་ཆེན་པོ་རྒྱུ་ང་མ་གཏོགས་མེད་ལབ་ཡང་ང་རྒྱལ་སྐྱེས་དེ་ངེས་དེ་ཤུགས་དུ་ཕྱིན་པ་རེད་བ། ཤུགས་ཆུང་དུ་ཕྱིན་དེ་ཁོ་ལ་ཕྲག་དོག་སླེབས་ཀྱི་མ་རེད། འགྲན་སེམས་སླེབས་ཀྱི་མ་རེད། སོ་སོ་ལ་ཕན་གྱི་འདུག་བ་ལབ་རེད། དེ་ཡིན་ཙང་ཕན་པ་དེ་ད་གིན་ང་རྒྱལ་ཤུགས་ཆེན་པོ་ཡོད་མཁན་མི་དེ་གིས་སོ་སོ་ལ་ཐུབ་ཚོད་བཏང་པ་ལ་བརྟེན་ནས་སླེབས་པ་ཡིན་ཙང་མི་དེ་ལ་སོ་སོ་བླ་མ་ནང་བཞིན་ཨ་ནི་གུས་ཞབས་བྱེད་ཤོག་གསུངས་རེད། གུས་ཞབས་བྱེད་གསུང་ཡས་དེ་གསུང་ཡས་ད་འདི་ནང་ལ་མི་སྤྱི་བོ་ནང་ལ་ལེན་ཤོག་གསུང་གི་ཡོད་རེད། དེ་ཅ་ལག་མགོ་ལ་བཞག་པ་ནང་བཞིན་གསུང་གི་ཡོད་ས་མ་རེད། སེམས་ཀྱི་གཏིང་ནས། གཙོ་བོ་དེ་ང་ཚོ་ཕྲག་དོག་ང་རྒྱལ་འགྲན་སེམས་ཚང་མ་སེམས་ཀྱི་སྟེང་ནས་ཡོང་གི་ཡོད་པ་ཡིན་ཙང་། རེད་བ། སྡིག་པ་བྱེད་པ་ཡང་སེམས་ནས་བརྟེན་ནས་ཡོང་གི་ཡོད་རེད། ང་རྒྱལ་དེ་ཡང་སེམས་ཀྱི་སྟེང་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་སེམས་ཀྱི་སྟེང་ནས་སྤྱི་བོར་ལེན་གསུང་གི་ཡོད་རེད། རེད་བ། ལུས་སྤྱི་བོར་ལེན་ན་ཁོ་ང་རྒྱལ་སོ་སོ་ལ་ཐུབ་ཚོད་བཏང་མཁན་མི་དེ་ཡང་བཀྱག་ནས་ཡར་ལེན་ན་ད་དུང་ཉེས་རྡུང་མང་ང་བཏང་གི་རེད་བ་ད། ཁྱོད་ང་ལ་ཀྱག་ཀྱག་བྱེད་ཀྱི་ཡོད་ལབ་ཀྱི་རེད་བ། རེད་བ། སེམས་ཀྱི་སྟེང་ནས་སྤྱི་བོར་ལེན་གསུང་གི་ཡོད་རེད། སྤྱི་བོར་ལེན་དགོས་པའི་རྒྱུ་མཚན་དེ་ང་རྒྱལ་ཤུགས་ཆེན་པོ་ཞེ་པོ་ཡོད། ད་ངའི་ང་རྒྱལ་དེ་ཁོ་ང་ལས་ང་རྒྱལ་ཁོ་ཤུགས་ཆེན་པོ་འདུག་ཟེར་ནས་ཡང་སོ་སོ་གི་ང་རྒྱལ་དེ་ཆུང་དུ་འགྲོ་གི་རེད་བ། ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་མི་དེ། རེད་བ། ང་མ་གཏོགས་འཇོན་ད་ཁོང་ཁྲོ་བཞག་ང་མ་གཏོགས་འཇོན་གྱི་མེད་ལབ་མཁན་མི་དེ་གི་ལ་ཁོ་ལས་འཇོན་པ་གཞན་དག་ཅིག་སླེབས་པ་ཡིན་ན་འཇོན་གྱི་ཡོད་ལབ་མཁན་ང་རྒྱལ་དེ་མར་ཤུགས་ཆུང་རུ་འགྲོ་གི་འདུག་བ། འགྲོ་གི་མི་འདུག་ཨེ། འོ་འདི་ཕན་གྱི་འདུག་བ། འོ་འདི་གསུང་གི་ཡོད་རེད། ཡ་ད་གཞན་དག་འདུག་ཨེ། ཨ་ཅག་ཆུ་བཟང་ལགས། ཨ་ཅག་མཁའ་འགྲོ་ལགས། ཨ་ཅག་ཅེ་ཅེ་ག་བ། ཨ་ཅག་ཅེ་ཅེ་ཨ་ལས་ཅི་བསྡད་འདུག་བ། ཡ་ཨ་ཅག་ཅེ་ཅེ་དང་ཨ་ཅག་མཁའ་འགྲོ་ལགས་རྣམ་པ་ཚོ། དྲི་བ་འདུག་ཨེ། གང་འདི་གི་ཚིག་ད་ལྟ་དཀའ་ཚེགས་ལ་བཟོད་པ་དང་བཟོད་པའི་ཁུར་ཁྱེར་བ་དང་རྣམ་པ་དང་འདི་འདྲའི་ཀློག་པ་ཡིན་ན་འོ་འདི་འདྲའི་ཅིག་རེད་ཤག་ཟེར་ནས་བསམ་བློ་འཁོར་ཐུབ་ཀྱི་འདུག་ཨེ། བསམ་བློ་འཁོར་གྱི་མི་འདུག་ཨ་ཅག་ཆུ་བཟང་མཁྱེན་གྱི་རེད། ཨ་ཅག་བདེ་ཆེན་མོ་ཡང་མཁྱེན་གྱི་རེད། ཨ་མ་ནོར་བུ་ཧ་གོ་གི་འདུག་ཨེ། བདག་དང་རྩམ་པ་ཟ་ཤེས་གང་ཤེས་ལབ་ནས། རྒྱ་མོ་ལ་ཕལ་ཆེར་མཁྱེན་གྱི་རེད། ཨ་མ་སྐལ་བཟང་སྒྲོལ་མ་འགྲིག་གི་འདུག་ཨེ། ཆོས་འཕེལ་ལ་ད་ཤེས་ཀྱི་རེད་སྣང་དག་ཡོད་མ་རེད། ཨ་མ་སྐལ་བཟང་སྒྲོལ་མ་མཁྱེན་གྱི་འདུག་ཨེ། འདི་དོན་དག་འདི་མཁྱེན་སོང་དོན་དག་དོན་དག་འདི་ཧ་གོ་ན་ཨ་ནི་བསམ་བློ་བཏང་ཡ་རེད། བསམ་བློ་བཏང་ཨ་ནི་འདི་ཨོ་བདེན་པ་རེད་ཤག་ཟེར་ནས་བློ་ལ་ཏིས་འཆར་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདི་ཉམས་ལེན་བྱེད་ཡ་རེད། ད་ག་རེད། ད་ཐོས་པ་བྱས་ཨ་ནི་བསམ་པ་སྒོམ་པ་རེད་བ་ད། སྒོམ་སྒོམ་ལབ་ཡས་འདི་ང་ཚོ་འདི་ཉིན་རེ་ཉིན་རེ་ལ་བེད་སྤྱོད་བཏང་ཡ་རེད་བ། བེད་སྤྱོད་བཏང་ན་སྒོམ་པ་རེད་དེ། ཡ། ཨ་ཅག་ཅེ་ཅེ་དང་ཨ་ཅག་མཁའ་འགྲོ་གཉིས། འདི་ལ་དྲི་བ་འདི་འདྲ་ག་འདུག་ཨེ། ཆོས་འཕེལ་ལགས། འདི་མེད་ན་ད་ད་ག་བཞག་ཤོག་རེད་བ། ཚ་བ་ཡང་འདུག་རྣམ་པ་ཚོ་དྲི་བ་མེད་ན། རྣམ་པ་ཚོ་ཀློག་ན་ཨ་ནི་ཡང་མ་མཁྱེན་པ་ཡིན་པ་ཡིན་ན་དེ་རིང་མ་མཁྱེན་པ་ཡོད་པ་ཡིན་ན་ཨ་ནི་ཡང་སང་ཉིན་འདི་འདྲའི་དོགས་པ་འདི་འདྲ་སླེབས་པ་ཡིན་ན་དྲི་བ་ག་རེ་ཟ་རྟགས་ཅིག་བཀོད་གནང་དང་། ཨ་ནི་ང་ཚོ་སང་ཉིན་ཡང་ཆུ་ཚོད་8་དང་། ད་8་དང་8་པ་ལ་ད་ཏིས་སྔ་དྲགས་ཀྱི་འདུག་གང་ཡིན་ཟེར་ན་ས་ཁོ་རང་རུག་མི་འདུག་ཨ། རེད་བ། ཆུ་ཚོད་8་དང་སྐར་མ་15་20་ཙམ་ལ་བྱས་ན་ཏག་ཏག་བྱེད་ས་རེད། ད་འགྲིག་སོང་ཡ་རྣམ་པ་ཚོ། ད་ང་ཚོ་བཟོད་པ་སྒོམ་སྟངས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའ་དེ་ཚོ་ཡི་ཕྱག་ལས་ག་རེ་རེད་ལབ་པ་ཡིན་པ་ཡིན་ན། སེམས་ཅན་གྱི་འགྲོ་དོན་བྱེད་ཡ་དེ་རེད་ཟེར་ནས་ཕར་ཕྱིན་དྲུག་ལ་བསླབ་པའི་དེ་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། རྒྱལ་སྲས་ཀྱི་སྤྱོད་པ་དེ་འདི་རེད་བ། ད་སྤྱོད་པ་ལ་བསླབ་པའི་ལ་སོ་སོ་རང་ཉིད་དང་པོ་བཟོད་པ་སྒོམ་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ནས། སེམས་ཅན་གྱི་དོན་དག་བྱེད་ཡ་ལ། སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་ཡོད་པ་ཡིན་ན་ཡང་སྐྱིད་སྡུག་ཁ་གི་ལོག་པ་ཟེར་ན་ཡིན་གཅིག་མིན་གཅིག་བཟོད་སེམས་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་རླུང་ཚ་པོ་ཡོད་ན་ཚར་རེ་ཡོང་ཡ་ཁོ་རང་ཡོད་མ་རེད་ད། འཆམ་གི་ཁོ་རང་མ་རེད། རྒྱུན་ལས་ནང་ལ་མ་འཆམ། རྒྱུན་ལས་ནང་ལ་མ་འཆམ་ན་ཚར་རེ་གོ་ལོ་རེད་ཨ་ནི། དེ་ཡིན་ཙང་བཟོད་བསྲན་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། ག་རེ་ལ་ལས་ཀ་བྱེད་པ་ཡིན་ནའི་རེད། ནང་མི་ནང་ལ་ཡིན་པ་ཡིན་ན་བཟའ་ཚང་ནང་ལ་ཡིན་པ་ཡིན་ནའི་རེད། མགྲོན་ཁང་ནང་ལ་ལས་ཀ་བྱེད་མཁན་ཚང་མ་བཟོད་སེམས་དེ་མེད་པ་ཡིན་ན། ཨ་ནི་གོ་ལོ་ཆེན་པོ་རེད་འདུག་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཕར་བསྲུངས་ཚར་བའི་རྗེས་ལ་ཨ་ནི་བཟོད་པ་སྒོམ་སྟངས་དེ་ནམ་རྒྱུན་ནས་ང་ཚོ་ལ་ཡོང་བསྡད་ཀྱི་བཟོད་པ་སྒོམ་སྟངས་དེ་ཡོང་གི་འདུག་བ། མི་སྙན་པ་ལ་བཟོད་པ་རེད་བ། ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། མི་སྙན་པ་ལ་བཟོད་པ། ཨ་ནི་སྨད་པ་ལ་བཟོད་པ་རེད་བ། དེ་ནས་དཀའ་ཚེགས་ལ་བཟོད་པ། ཨ་ནི་བཟོད་པའི་ཁུར་འཁྱེར་བ། འོ་འདི་ཚོ་རེ་རེ་ནམ་རྒྱུན་ཡོངས་གྲགས་ཡོང་བསྡད་དེ་རེད། འདིའི་རྗེས་ལ་ཨ་ནི་གཞི་ནས་ད་ང་ཚོ་བྱམས་པ་དང་སྙིང་རྗེ་ལ་བསམ་བློ་བཏང་དགོས་རེད་གསུང་ཡས། སྡོམ་རྒྱག་དུས་བྱམས་སྙིང་རྗེ་ལ་བསླབ་པ། བྱམས་སྙིང་རྗེ་ལ་བསླབ་པའི་དེ་ཚིགས་བཅད་འདི་རེད། རང་གི་དགྲ་བོ་ཞེ་སྡང་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི། ད་ང་ཚོ་ལ་མ་སྐྱིད་པ་བཟོ་མཁན་དེ་སུས་བཟོ་གི་འདུག་ད་ལྟ་སྐབས་སུ་བབ་པ་དེ་ཁོང་ཁྲོ་དེས་བཟོ་གི་འདུག་བ། རེད་བ། ཁོང་ཁྲོ་དེའི་དབང་གིས་ཨ་ནི་ག་རེ་བྱེད་ཀྱི་འདུག་མ་སྐྱིད་པ་བཟོ་ཡོང་གི་འདུག་བ། ང་རྒྱལ་བསམ་བློ་བཏང་པ་ཡིན་ན་ང་རྒྱལ་དེ་གི་དབང་གིས་འགྲན་སེམས་སླེབས། འགྲན་སེམས་ཡོད་ཕྲག་དོག་སླེབས་ཡོང་གི་འདུག་བ། སོ་སོ་གིས་མ་འཇོན་དེ་ཕྲག་དོག་སླེབས་ཀྱི་རེད་ད། འཇོན་ན་འགྲན་སེམས་བྱེད་ཀྱི་རེད། རྣམ་པ་ཚོ་ག་ལེ་བང་རིམ་བསམ་བློ་བཏང་ད། གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་ག་རེ་བྱེད་ཀྱི་རེད། འགྲན་སེམས་བྱེད་ཀྱི་རེད། འགྲན་སེམས། མ་ཐུབ་ན་ག་རེ་བྱེད་ཀྱི་རེད། ཕྲག་དོག་བྱེད་ཀྱི་རེད་ད། ཕྲག་དོག་བྱས་ཏེ་སོ་སོ་མ་འཇོན་པ་ཡིན་ན་ཕྲག་དོག་བྱེད་པ་རེད་བ་ད། ཕྲག་དོག་བྱེད་ཡོང་དུས་ག་རེ་ཁོང་ཁྲོ་ཟ་གི་རེད། མི་ཡར་ཡར་འགྲོ་ན་ནི་རླུང་ཚར་ཚར་ཚར་འགྲོ་གི་རེད། རླུང་ཚར་འགྲོ་དུས་ཨ་ནི་འཁོན་འཛིན་སླེབས་ཀྱི་རེད། ཞེ་སྡང་སླེབས་ཀྱི་འདུག་བ། ཞེ་སྡང་འདི་གིས་ཉིན་རེ་ནས་ཉིན་རེ་གི་སོ་སོ་གི་ཕན་ཐོགས་ཡ་ལས་ཀ་ག་རེ་བྱས་ན་ཚང་མ་མེད་པ་བཟོ་གི་ཡོད་རེད་ད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་འདི་བ་དེ་ལ་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། འདི་ཐག་ཆོད་ས་རེད་ད། རེད་བ། དྲིན་ཆེན་དེ་ལ་ག་རེ་ཟ། ག་རེ་ཟ། རྙེད་པ་བཀུར་སྟི་དང་དྲིན་ཆེན་དེ་ལ་བརྟེན་གྱུར་པ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། རེད་བ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། རྙོག་དྲ་ཆེན་པོ་ཞེ་པོ་རེད་འདུག་བ་དེ། བཟོད་པའི་ལེའུ་དང་པོ་ག་རེ། བཟོད་པའི་ལེའུ་ནང་ལ་ཡོད་པ། ཤོ་ལོ་ཀ་དང་པོ་ཁོ་རང་ནང་ལ། ག་རེ་ཟ། ཤོག་གུ་དང་པོ་ནང་ལ་ཡོད་པ། དེ་ཡིན་ཙང་ང་ཚོ་ད་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། ང་ནང་བཞིན་ཁོང་ཁྲོ་ཚ་པོ་ཡོད་པ་ཡིན་ན། ཁོང་ཁྲོ་ཉུང་ཉུང་བཏང་ཡ་དགོངས་པ་བཞེས་ཡ་རེད། ཁོང་ཁྲོ་ཉུང་ཉུང་ཡོད་པ་ཡིན་ན་དེ་ལས་མར་མེད་པ་བཟོ་ཡ། རེད་བ། ང་རྒྱལ་ཤུགས་ཆེན་པོ་ཡོད་པ་ཡིན་ན། འོ་ང་རྒྱལ་འདི་ང་མ་སྐྱིད་པ་བཟོ་གི་འདུག་མདོར་བསྡུས་ནས་ཞུ་བ་ཡིན་ན་སོ་སོ་མ་སྐྱིད་པ་བཟོ་གི་རེད། གཞན་དག་ག་གེ་མ་རེད་ད། གཞན་དག་བསམ་བློ་བཏང་ཐུབ་ན་སེམས་ཅན་ཐམས་ཅད་ག་རེ་བསམ་བློ་བཀའ་མོལ་གནང་ན་མ་གནང་ན་འདི་གིས་སོ་སོའི་མ་སྐྱིད་པ་བཟོ་གི་འདུག་བསམ་བློ་བཏང་ཡ་རེད་ད། ང་རྒྱལ་སྐྱེས་པ་ཡིན་ན་རེད། ཕྲག་དོག་སྐྱེས་པ་ཡིན་ན། འགྲན་སེམས་སྐྱེས་པ་ཡིན་ན་རེད། ཞེ་སྡང་སྐྱེས་པ་ཡིན་ན། ཁོང་ཁྲོ་སྐྱེས་པ་ཡིན་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་མ་སྐྱིད་པ་དེ་སོ་སོ་བཟོ་ཡོང་གི་འདུག་བ་ཟེར་ནས་འདི་ནང་ཀླད་པ་ནང་ལ་དགོས་ཀྱི་འདུག་མ་སྐྱིད་པ་བཟོ་གི་འདུག་ལབ་ཡ་བསམ་བློ་འདི་སླེབས་ཐུབ་ན་བས་ན་ང་ཚོ་སྐྱིད་པ་དགོས་ཀྱི་རེད། མ་སྐྱིད་པ་དགོས་ཀྱི་རེད། སྐྱིད་པ། སྐྱིད་པ་དགོས་ཀྱི་རེད། འདི་ལྟར་རེད། སྐྱིད་པ་ད་དགོས་ཀྱི་རེད། ཨ་མ་ནོར་བུ་ལགས་གསུང་གི་རེད། ཡིན་ན་ཡང་མ་སྐྱིད་པ་བཟོ་མཁན་འདི་ལ་དེ་ལ་ཕྲག་དོག་སླེབས་ས་རེད། དེ་ནས་ཁོང་ཁྲོ་ཟ་གི་རེད་བ་ད། ང་ཚོ་ཚང་མ་སྐྱིད་པ་དགོས་ཀྱི་རེད་བ། སྐྱིད་པ་དགོས་ཀྱི་དགོས་ཀྱི་མ་སྐྱིད་པ་གི་བསམ་བློ་ག་རེ་བྱས་ནས་བཏང་དགོས་རེད་ལབ་ཀྱི་རེད་དེ། ལ། སྐྱིད་པ་དགོས་ཀྱི་རེད་དེ། མ་སྐྱིད་པ་གི་བསམ་བློ་སླེབས་ཡོང་དུས་ད་དུང་འདི་ང་ལ་རོགས་པ་བྱེད་ག་འགྲོ་གི་འདུག་བ། ང་ཚོ་ཁ་ནང་ནས་སྐྱིད་པ་དགོས་ཀྱི་རེད་ལབ་ད་ཐག་ཆོད་སོང་། རྣམ་པ་ཚང་མ་མོས་མཐུན་ཡོད་པས། སྐྱིད་པ་དགོས་མོས་མཐུན་ཡོད་པས། ཡོད། ཨ་ཅག་སྐལ་བཟང་གིས་ཡོད་ག་རེ་ལབ་ཡ་ལབ་ད་ཟེར་ནས། རེད་བ། སྐྱིད་པ་དགོས་ཀྱི་རེད་ཚང་མ་ད་ག་རེད་བ་ད། ད་ནང་ང་ཚོ་དེ་བགྲོ་གླེང་བྱེད་མཁན་མི་ད་དངོས་སུ་ང་ཚོ་དེ་མཉམ་ཞུགས་གནང་མཁན་མི་15་16་ཙམ་འདུག་དེ་ནང་ལ་30་སོ་གྲངས་ཙམ་ཚང་མ་གཅིག་གཅིག་བྱས་ན་ཁོ་གིས་ག་རེ་བཤད་ཀྱི་འདུག་ཁོ་ཁ་བདེ་འདུག་ཁོ་བོ་འདི་འདྲས་གསུང་མཁན་འདི་འདྲས་དགོངས་པ་བཞེས་ནས་ཕེབས་མཁན་འདི་འདྲས་ཡོད་ཀྱི་རེད། ཁ་ཤས་ཨོ་ད་ས་ག་ཟླ་བ་ཞིག་རེད། མར་ཉལ་དུས་ག་རེ་ཡིན་ན་མིན་ན་ཆོས་ཡོད་ལ་མེད་ལ་ཉན་བསྡད་པ་ལས་འདི་ཟིག་ངས་ཁོ་རང་ག་རེ་བཤད་ན་ཨམ་ཅོག་ནང་ལ་འདི་འདྲས་གཉིད་ཁུག་མཁན་འདི་འདྲས་ཡོད་སྲིད་པ་རེད། དེ་འགྲིག་གི་རེད་བ་ད། དེ་ནི་ང་ཚོ་ཚང་མ་སྐྱིད་པོ་ཡོང་ཡས་ཀྱི་དོན་དག་ལ་རེད་བ། སྐྱིད་པོ་དགོས་ཀྱི་ཡོད་པ་བསམ་བློ་བཏང་གི་བཏང་གི། ཁོང་ཁྲོ་ཅིག་བསགས་ཡོང་དུས། ཁོང་ཁྲོ་དེ་སླེབས་ཡོང་དུས་ཨོ་ང་ལ་མི་མ་སྐྱིད་པ་བཟོ་མཁན་དེ་སླེབས་སོང་ལབ་མཁན་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་བ། འདི་ག་རེ་བྱས་པ་རེད། དེ་ང་རྒྱལ་གྱི་ཆེད་རེད། སོ་སོ་སོ་མ་བཅག་ཐུབ་ཡོད་མ་རེད་བ། མ་རེད་མ་རེད་མ་རེད། ཁོང་ཁྲོ་སླེབས་ཡོང་དུས་ང་རྒྱལ་གྱི་སྐད་ཆ་མ་རེད། མ་རེད། མ་སྐྱིད་པ་བཟོ་མཁན་གྱི་སེམས་ཁོ་ལ། གོམས་གཤིས་མེད། གཏི་མུག་འདི་གིས་ཧ་གོ་གི་མ་རེད་བ། སུས་གསུང་གི་ཡོད། མགོ་ཚོས་གི་མ། ཚང་མ་མགོ་གཡུག་གི་འདུག་རེད་བ། ཧ་གོ་རོགས། དགེ་བཤེས་ལགས་དེ་ཧ་མ་གོ་དེ་གཏི་མུག་མེད་འགྲོ། གསུང་མཁན་སུ་རེད། མ་རེད་པ་རེད། ཨ་ལེ་ཨ་མ་སྐལ་བཟང་རེད་པས། ལའོ་དེ་གཏི་མུག་མ་རེད་པས་ལ། གཏི་མུག་ཧ་མ་གོ་རེད། རེད། རྩ་བ་ཡོང་ས་དེ་གཏི་མུག་རེད་བ། གཏི་མུག་རེད་བ་ལའོ། གཏི་མུག་གི་དབང་གིས་སླེབས་ཀྱི་ཡོད་རེད་དེ། གཏི་མུག་གི་དབང་གིས་འདོད་ཆགས་དང་ཞེ་སྡང་འདྲེན། དེ་གི་དབང་གིས་ད་མང་པོ་ཞིག་བསགས་ཀྱི་ཡོད་རེད་བ། ཡིན་ན་ཡང་ཁོང་ཁྲོ་དེ་སླེབས་དུས་མ་སྐྱིད་པ་ཡིན་པ་ང་ཚོ་ཧ་གོ་གི་ཡོད་རེད་བ། ཧ་གོ་གི་རེད་ནོ། ད་ཧ་གོ་གི་གོ་གི་ཡང་འདི་ལ་ཡང་སེ་ཡང་སེ་བསྐྱར་ལྡབ་བྱེད་མཁན་འདི་ནས་འུ་ཐུག་ཨ། ཁོ་ང་རྒྱལ་ཡིན་གྱི་རེད། མ་རེད། ང་རྒྱལ་གྱི་མ་རེད་དེ། གོམས་གཤིས། དེ་ང་རྒྱལ་མ་རེད། གོམས་པ་མེད། ང་ཚོ་ད་འདི་ཐུག་ས་འདི་ངར་འཛིན་ལབ་མཁན་དེ་སླེབས་དགོས་རེད། ངར་འཛིན། ངར་འཛིན་ནོ། ང་མ་གཏོགས་མེད་ལབ་ཡ་བསམ་བློ་བཏང་བཞིན་འདུག་ཨ། ཨོ་འདི་ལ། འོ་འདི་ཡོང་གི་ཡོད་རེད། དཔེར་ན་བཟའ་ཚང་ནས་བཟའ་ཚང་གཉིས་ནང་ལོགས་ལ་ལྟ་དང་། རེད་བ། རྣམ་པ་ཚོ་བཟའ་ཚང་གཉིས་ཁ་རྩོད་དུ་ཤོར་བ་ཡོད་པ་ཡིན་ན། ད་ཕ་ཆོས་དེ་ཁྱོ་ག་དེ་གི་ ད་ཤུགས་ཆེན་པོ་ལབ་པ་སོ་སོ་ཁ་བཙུམ་ནས་བསྡད་ན་སྣང་མེད་བྱས་ནས་བསྡད་ན་འགྲིག་གི་ཡོད་རེད་བ། ཁྱོད་ནི་ཁྱི་གི་མི་འདུག་ཨ། ག་རེ་ཤེས་ཀྱི་ཡོད་ཁྱོད། ད་བསྡད་མ་གཏོགས་དཀོན་མཆོག་གསུམ་ལབ་ཀྱི་རེད། ག་རེ་བྱེད་ཡོད་ཁྱོད། སྐྱེ་དམན་ལབ་བྱེད་ཀྱི་རེད། སྐྱེ་དམན་ལ་ཐུབ་ཚོད་མ་བཏང་ཨ་ལབ་ཀྱི་རེད། ཕར་ཅིག་བཤད་ཚུར་ཅིག་བཤད་ཤུགས་ཆེར་ཆེར་བཏང་གི་འདུག་བ་ད། ད་ཧ་གོ་གི་མེད་ན་ཡང་ད་ག་རེད་བ། དེ་ཡིན་ཙང་ཧ་གོ་མཁན་གྱིས་ད་ལྟ་འདི་ཚིག་ཏོག་ཙམ་བསམ་བློ་བཏང་ཡ་རེད། ཨོ་སྙིང་རྗེ་ཁོ་ཧ་གོ་གི་མ་རེད། སྙིང་རྗེ་ཁོ་འདི་བྱེད་ཀྱི་འདུག་དེ་ངས་གསལ་བཤད་བྱས་ན་ཡང་ཁོ་ཧ་གོ་གི་མི་འདུག་ད་ལྟ་གསལ་བཤད་བྱས་ཡི་དུས་ཚོད་རེད་མི་འདུག་བ་ཟེར་ནས་གནས་སྐབས་བཞག་ཡ་རེད་ཁོ་ལ། འདི་འདྲའི་སྐབས་ལ་གསལ་བཤད་བྱས་བསྡད་ན་དེ་ནས་མོར་ཚོ་རག་གི་རེད་ཡོང་གི་མ་རེད། ད་བཟོད་པ་སྒོམ་ཡས་རེད། ཕ་རོལ་པོའི་མེ་འབར་བསྡད་ཡོད་རེད། ཨ་ནི་ཁོ་ལ་མེ་འབར་ཟེར་ལ་ཨ་ནི་ཁྱེད་རང་ཉན་དང་ཚུར་ཤོག་དང་ཁྱོད་ཧ་གོ་མི་འདུག་ལབ་བསྡད་ན་སུ་ཡིན་ཉན་གི་རེད། འདི་སྐབས་ལ་སོ་སོ་ཤོར་ཡིན་མདོག་མདོག་བྱས་ནས་ཕར་འགྲོ་ཡ་རེད། ཨ་རེད། ཡང་སོ་སོའི་སྔོན་ལ་ཉན། ཨ་ནི་ཁྱོ་ག་དེ་ཚུར་སླེབས་ནས་སྒོ་གདང་ཟེར་རེ་རྡུང་བ་བྱས་ན། སྒོ་དེ་ག་ལེར་ཕྱེ་མེད་པས་ཟེར་ནས་འདི་འདྲས་མེད་པ་བྱས། ག་རེ་བྱས་ནས་བྱས་བཅུག་རེད་བ། འདི་སྐབས་ལ་ཁོ་སྙིང་རྗེ་རང་དབང་ཡོད་མ་རེད། ཁོ་གི་ད་འདི་གས་ཚང་མ་ཁོང་ཁྲོ་གིས་འཕྲོག་ཚར་བ་རེད། ད་ལྟ་ཁོ་དབུགས་རང་མ་གཏོགས་ད་ཁོ་གི་སྙིང་རྩ་རང་མ་གཏོགས་ད་ཞེ་པོ་འཕར་བསྡད་ཡོད་རེད་ད། རེད་བ། མོ་ཊ་མགྱོགས་པོ་ཞེ་པོ་འགྲོ་བསྡད་པའི་སྒང་ལ་ག་པར་བཀག་ག་འགྲོ་རེད། བཀག་ཐུབ་ཀྱི་མ་རེད། མོ་བ་འགྲོ་བཅུག་ཡོད་རེད་ཁོ། བི་རེག་ག་ལེ་ག་ལེ་བཀག་རྒྱུ་རེད་མ་གཏོགས། འདི་སྐབས་ལ་དེ་འདྲ་བཞག་དགོས་རེད་ད། བཞག་མཁན་དེ་སུས་བཞག་དགོས་རེད་ཟེར་ན། ང་རང་ཚོ་ནམ་རྒྱུན་ཆོས་ཉམས་ལེན་བྱེད་མཁན། ཨོ་ཁོང་ཁྲོ་ལངས་མཁན་དེ་མ་སྐྱིད་པ་བཟོ་གི་རེད་ད། ང་རྒྱལ་ལངས་མཁན་དེ་མ་སྐྱིད་པ་བཟོ་གི་རེད་ད་ལབ་མཁན་མི་དེ་གིས་བསམ་བློ་བཏང་དགོས་རེད་ད། ཨ་ནི་གཞི་ནས་ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་ཨ་ཙི། སྐྱེ་དམན་ཡིན་ན་ཁྱོ་ག་ཡིན་ན་ཨ་ཙི་ཡིན། ཁོ་ཅིག་ཆོས་ཏོག་ཙམ་མ་སྦྱང་རྒྱུ་དེ་དངོས་གནས་བེད་སྤྱོད་བཏང་གི་འདུག་ཨ་བསམ་ནས། ཆོས་ལབ་མཁན་དེ་དངོས་གནས་དེ་ནས་ཕན་གྱི་ཡོད་ས་ར་བསམ་ནས་ཁོ་ཡིན་ན་ཡིད་སྨོན་བྱེད་ཀྱི་རེད། འདི་ང་ཚོ་གནང་དགོས་རེད་ད། ཡིན་གཅིག་མིན་གཅིག་ངས་བཟའ་ཚང་དེ་ནས་མཚམས་མཚམས་ལ་རྒྱག་རེས་རྒྱག་ཡ་ངས་མཐོང་ས་རེད། ཕར་ལབ་ར་བ། ད་སྡོད་སྡོད་སྡོད་ད་ག་རེ་བཤད་དེ་རེད་སྐྱེ་དམན་དེ་ལབ་གི་འདུག་ཨ། ཨ་ནི་ཁ་ཤས་ཀྱིས་ཨེ་ཁྱོད་བུ་ནང་བཞིན་མ་བྱེད་ཨ། སྐྱེ་དམན་ཁྱོད་འོག་ལ་འགྲོ་གི་མ་རེད་ད་ལབ་བྱེད་ཀྱི་འདུག་ཨ། འདི་ཨ་རི་རེད་ད་ལབ་བྱེད། ཨ་རི་ཡིན་ན་ག་ལེ་ཧ་ལས་རེད་ཁྱོད། ཁྱོད་ལ་ང་ཞེད་ཀྱི་མི་འདུག་ཨ་ལབ། ཨ་ནི་དོན་མེད་ཀྱི་ཟང་ངེ་ཟིང་ངེ་མང་པོ་ཅིག་བཟོ་ཡོང་གི་འདུག་བ། ཨོ་འདི་ཚོ་ང་ཚོ་ཤེས་མཁན་གྱི་ངོས་ནས་ཏོག་བཟོད་པ་ཅིག་སྒོམ་ཐུབ་ན་ཡག་པོ་ཡོད་རེད། རེད་བ། ཨོ་འདི་རེད། ད་ནམ་རྒྱུན་ལབ་བསྡད་སྐད་ཆ་དེ་རེད་ད་བ་རེད། ཨོ་དེ་ཡིན་ཙང་ང་ཚོ་ཅིག་སྐྱིད་པ་དགོས་ཀྱི་ཡོད་པ། སྐྱིད་པ་འདོད་ཀྱི་འདོད་ཀྱི། ནི་ང་ཚོ་མ་སྐྱིད་པའི་བསམ་བློ་དེ་སླེབས་ཡོང་དུས། ནི་ང་རང་ཚོ་ལ་ཅིག་ཧ་གོ་གི་ཡོད་རེད་དེ། ཁོང་ཁྲོ་ཟ་ན་མ་སྐྱིད་པ་སླེབས་ཀྱི་འདུག་ཟེར་ནས་སྐྱིད་པོ་མེད་པ། སྐྱིད་པོ་ཅིག་མ་སྐྱིད་པ་སྐྱིད་པོ་མེད་པ་ཡོང་གི་ཡོད་པ་ཧ་གོ་གི་གོ་གི། ཨ་ནི་ང་ཚོ་འདི་ལ་ཡང་མུ་མཐུད་ནས་པ་ཅིག་ག་ལ་བར་དུ་ཚོར་པོ་བསྔོ་བ་ནང་བཞིན་བསྔོ་དགོས་འདུག་འདི་ང་ཚོ་ཏོག་ཙམ་ཉུང་དུ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ལག་ལེན་37་མ་བགྲོ་གླེང་བྱས་པ་དེ་བྱེད་གོ་ཆོད་པ་རེད། མ་རེད་པས། འདི་དགོངས་པ་བཞེས་ན་རྣམ་པ་ཚོ་ཚང་མས་ཀྱིས། གཅིག་དགོངས་པ་བཞེས། གཉིས་དགོངས་པ་བཞེས། དེ་འཛིན་དགོས་རེད། ལགས། ང་ཡང་འདི་རྒྱག་རེས་རྒྱག་མཁན་དེ་ཡོད་མ་རེད། མཚམས་མཚམས་ལ་འདི་བྱས་པའི་སྐབས་ལ་རླུང་འདི་འདྲ་ལངས་པ་ཡིན་པ་ཡིན་ན་བསམ་བློ་ག་རེ་བཏོན་འདུག་ཨོ་ད་འདི་ང་འདི་སྒང་ལ་བློ་ཁོག་ཡོད་མ་རེད། ང་བློ་ཁོག་ཁྱོན་ནས་ཡོད་མ་རེད་ད། དེ་ཡིན་ཙང་ཡང་ཨ་མ་ཡིས་ལབ་ཀྱི་རེད། བླ་མ་ཁྱེད་རང་ད་བུ་ཡི་སྐྱེ་བ་ལེན་པ་རེད་མ་གཏོགས་སྙིང་འདི་བུ་མོ་ཡི་རེད་ལབ་ཀྱི་རེད། རེད་བ། ང་བློ་ཁོག་ཁྱོན་ནས་ཡོད་མ་རེད། ངའི་ཨ་ཅག་འབྲིང་ང་འདི་བུ་མོ་ཡི་སྐྱེ་བ་རེད། བློ་ཁོག་ཆེན་པོ་ཞེ་པོ་ཡོད་རེད་ད། སྐད་ཆ་བཤད་ལ་སུ་གཅིག་མཉམ་དུ་བཤད་ཀྱི་མ་རེད། ང་མི་མཉམ་དུ་སྐད་ཆ་བཤད་ལ་ང་འདར་སིག་རྒྱག་གི་རེད། ང་བློ་ཁོག་ཆུང་ཆུང་ཞེ་པོ་རེད། ཨོ་འདི་འདྲས་ཞིག་ཡིན་གྱི་རེད་བ། བློ་ཁོག་ཆུང་བ་དེ་ཡང་ཁ་ཤས་ཕན་ཐོགས་ཡོང་གི་འདུག་བ། མི་དེ་ཚོ་ཡིན་ན་རྩེད་རྒྱབ་སྟེ་འདྲ་འདྲ་བཤད་ཐུབ་ཀྱི་འདུག་ང་རྩེད་རྒྱབ་ན་འདྲ་འདྲ་ཁྱོན་ནས་བཤད་ཐུབ་ཀྱི་མ་རེད་ད། གཅིག་བྱས་ན་འདི་གི་ད་ཁེ་བཟང་ཡང་རེད་བ་ད། རྩེད་འདྲ་འདྲ་བཤད་མ་ཐུབ་ན་ཕལ་ཆེར་དེ་ནི་ཉི་མ་གཅིག་ག་ལ་གང་འཚམ་ནི་ཁ་ན་བསྡད་ཀྱི་ར་ནི་ཞེ་དྲག་བཤད་ཀྱི་མ་རེད་བ་ད། ཨོ་དེ་ཡིན་ཙང་རྣམ་པ་ཚོ་བཟའ་ཚང་ནང་ནས་ཡིན་པ་ཡིན་ན་རེད། གྲོགས་པོ་གྲོགས་མོ་ནང་ལོགས་ཡིན་པ་ཡིན་ན། སྤུན་སྤུན་མཆེད་ནང་ལ་ཕ་མ་འདི་ཡིན་གཅིག་མིན་གཅིག་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ད་རེད་བ། འདི་ཚིག་དེ་ཚོ་མར་ཀློག་ད་མདོར་བསྡུས་ནས་ཞུས་པ་ཡིན་ན། ང་རྒྱལ་དང་ཁོང་ཁྲོ་ཕྲག་དོག་འགྲན་སེམས་འདི་ཡིས་སོ་སོ་གི་ཕྲན་བུ་ཅིག་ཡོད་སྐྱིད་པ་འདི་མེད་པ་བཟོ་གི་འདུག་བསམ་བློ་བཏང་ཡ་རེད། འདི་རེད་ད། ཨིན་ཇི་ལ་ལབ་དུས་དཔེ་ཞེ་པོ་ཡིད་སྨོན་བྱེད་ཀྱི་འདུག་བདེན་པ་བདེན་རྐྱང་རེད་ལབ་ཀྱི་འདུག་ཨོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཨ། ཨ་ནི་བཞག་དགོས་རེད་བ། སང་ཉིན་ང་ཚོ་ཆུ་ཚོད་8་དང་སྐར་མ། མ་གཞི་བ་ཆུ་ཚོད་8་དང་ཕྱེད་ཀ་ལ་བྱས་ན་འགྲིག་ས་རེད། 8་དང་ཕྱེད་ཀ་ནས་9་དང་ཕྱེད་ཀ་བར་དུ་རེད་བ། ཏག་ཏག་བཟོ་རེད། སང་ཉིན་8་དང་ཕྱེད་ཀ་ནས་ཡིན་ད། མ་རེད། དྲི་བ་མེད་པ་རྣམ་པ་ཚོ། ཨ་ཅག་ཅེ་ཅེ་དྲི་བ་ཡོད་པས། མེད། ཨ་ཅག་མཁའ་འགྲོ། འོ་དེ་འདྲ་འགྲིག་དེ། རྣམ་པ་ཚོ་མཁྱེན་ན་འགྲིག་དེ། རྒྱ་མོ་ལགས། འདི་ད་ལྟ་ཚིག་བརྒྱད་འདི་ཀློག་པ་ཡིན་ན་ཨ་ལས་འདི་དོན་དག་འདི་ཡིན་པ་འདི་ཧ་མཁྱེན་གྱི་མཁྱེན་ན་འགྲིག་གི་བ་རེད་ད། ཁྱད་མཚར་བ་འདི་ཚིག་བརྒྱད་འདི་ཀློག་ན། ཨ་ལས་འདི་འདྲས་ཞིག་ལབ་ཀྱི་འདུག་བ་བསམ་ནས་བློ་ལ་ཤར་ཐུབ་པ་ཡིན་པ་ཡིན་ན། ཐོས་པ་བྱེད་པ་དེ་འགྲིག་བསྡད་ཡོད་རེད། ད་བསམ་བློ་ཏིས་བཏང་ཡ་རག་པ་རེད་བ། ད་དེ་ལག་ལེན་ག་ཚོད་དུ་འགྲོ་གི་ཡོད་མེད་དེ། སྐབས་དང་དུས་ལ་བརྟེན་ནས་ལག་ལེན་ག་ཚོད་བསྟར་ཐུབ་དགོས་འདུག་འདི་ལ་འབད་རྩོལ་བྱེད་ཡ་རེད། འགྲིག་སོང་ཡ་རྣམ་པ་ཚོ། འོ་འདི་དགོངས་པ་བཞེས་ན། སང་ཉིན་ཆུ་ཚོད་8་དང་ཕྱེད་ཀ་ལ་མཇལ་ཡོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་ཐོབ། སྨོན་པའི་དོན་ཀུན་དེ་དག་མྱུར་འགྲུབ་ཤོག།